ཡག་པོ་གསན་ཤོག་དེ་རིང་ཚེས་པ་18་རེད་བ། འདི་ནས་ཕར་བཟུང་སྟེ་ད་ཚེས་པ་27་བར་དུ་ཉི་མ་10འི་རིང་ག་ཟླ་ཉིན་ང་ཚོ་ཁྲིད་བཞིན་ཡོད་ཀྱི་སྤྱོད་འཇུག་གི་འདིའི་གཞུག་གུ་ད་ལྟ་ལེའུ་གསུམ་པ་ནས་མར་འགོ་བཙུགས་བྱས་ད་རེས་ང་ཚོ་ཚོགས་ཡག་རེད། ད་དེ་རིང་ནས་ཕར་བཟུང་བྱས་ཉི་མ་10་ཏག་ཏག་དེ་སོང་ད་འདི་ཕྱོགས་གཅིག་ནས་གོ་སྐབས་དེ་འདྲས་ད་དཀོན་པོ་ཞེ་པོ་ཅིག་རེད། ཨ་ནི་གཉིས་ནས་ད་ལྟའི་གནས་སྐབས་ཀྱི་ད་ཅིག་ཆོས་བྱེད་མཁན་དང་བསླབ་པ་སློབ་གཉེར་དང་དེ་འདྲས་ཀྱི་རྩིས་གཞི་དེ་སྐྱ་སེར་ངོ་ཐུག་ཞེ་པོ་ཅིག་ཁ་ཐུག་ལ་ཡང་ཐུག་བསྡད་པའི་ཁ་ཐུག་ལ་སླེབས་སྡོད་དུས་ད་ང་རང་ཚོ་ད་ལྟ་འདི་འདྲས་ཀྱི་གོ་སྐབས་བཟང་པོ་ཧ་ལམ་ལོ་རེ་ནང་ལ་ཐེངས་མ་གཅིག་དེ་གཉིས་དེ་དེ་འདྲས་ཀྱི་བཟོ་ཞིག་ཆགས་བསྡད་ཀྱི་ཡོད་ཙང་ད་ང་རང་ཚོའི་ངོས་ནས་ད་རེས་འདི་ཉི་མ་10་ལས་ཡོད་མ་རེད། དེ་གང་ནས་ཧུར་ཐག་འབད་ཐག་བྱས་ནས་ཡག་པོ་ཅིག་གསན་རོགས་བྱེད། གཙོ་ཆེ་གཙོ་ཆེ་ནས་ད་ད་ནི་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་ད་ཅིག་ད་ལྟའི་གནས་སྐབས་ལ་ཡང་བསྟན་པ་ཉག་ཕྲ་པོ་སྐྱོ་པོ་དུས་ཚོད་ཉམས་ཆག་འུ་ཐུག་དེ་འདྲས་ཞེ་པོ་ཅིག་ནང་ལ་ཐུག་ཡོང་དུས་ད་སྤྱིར་བཏང་ནས་བྱས་ན་ང་ཚོའི་སོ་གཅིག་ཡི་གེ་བཞུགས་ཁྲི་སྒང་ཡི་གེ་འཛེགས་བྱས་ཁ་མར་ཀློག་བྱས་འདིའི་དགེ་འདུན་པ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་འདི་མང་ཚོགས་དཀྱིལ་ལ་ཡང་འདུག་བཤད་བྱས་སྡོད་ཡག་འདི་ཕྱོགས་གཅིག་ནས་འོས་པོ་མི་འདུག་ལ་གཉིས་ནས་ངོ་ཡང་ཚ་པོ་ཞེ་པོ་འདུག་ད་ཡིན་ནའི་ལས་དུས་ཚོད་སྐྱོ་པོ་ཞེ་པོ་ཅིག་ནང་སླེབས་ཡོང་དུས་གཅིག་གིས་ཁ་བཙུམ་གཉིས་ཀས་ཁ་བཙུམ་ག་གེ་མེད་པ་བྱས་བསྡད་བཞག་པ་ཡིན་ན་ཨ་ནི་ང་ཚོ་ལུང་པ་ནག་ཁུང་ནག་རྐྱང་བྱས་ནས་མུན་ནག་འཐིབས་པ་རང་བྱས་འགྲོ་རྒྱུ་རེད་ཤག་མ་གཏོགས་ཅིག་གི་ཐབས་ཤེས་ཡོད་ནི་མེད་པའི་བཟོ་ཞིག་རེད་འདུག་ག་ད་ཡིན་ནའི་འགྲིག་གི་ཡོད་ཀྱང་རུང་ནོར་འགྲོ་གི་ཡོད་ཀྱང་རུང་ག་རེ་བྱེད་ཀྱི་ཡོད་ཀྱང་ད་འདི་ག་འདི་མཐོང་བྱས་དེ་རིང་གོ་སྐབས་འདི་ཟིན་བྱས་མར་བཤད་རྒྱུ་རེད་ཤག་མ་གཏོགས་ཅིག་གི་འདི་ཐབས་ཤེས་མི་འདུག་ད་ངས་ཤེས་ཀྱི་མེད་བྱས་ནས་ཡང་དཔེ་ཡར་རུ་རུ་བྱས་བསྡད་བཞག་པ་ཡིན་ན་ཡང་ང་ཚོ་མང་པོ་ཅིག་ཆོས་བྱེད་འདོད་ཀྱི་བསམ་བློ་ནི་དཔེ་མི་སྲིད་ཀྱི་ཤུགས་ཆེན་པོ། ཆོས་ལ་དགའ་པོ་ཅིག་དང་ཆོས་བྱེད་འདོད་ཀྱི་འདུན་པ་དེ་ནི་ད་དངོས་གནས་སུ་གཅིག་གིས་བཀག་མ་ཐུབ་པ་ཐུབ་པའི་འདུན་པ་ཤུགས་ཆེན་པོ་ཞིག་རེད། འདི་འདྲ་ཅིག་ཁ་ཐུག་ལ་ཡང་ང་ཚོས་ཚིག་གཅིག་གཉིས་འདྲ་ཁྲ་ལ་ཕྲན་བུ་འདྲ་ཐུབ་པའི་སེམས་པ་འདྲ་བྱུང་ནས་ཞེ་པོ་ཤེས་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་བསྡད་པའི་བཟོ་ཞིག་ཆགས་བསྡད་ཀྱི་འདུག་ག་དེ་སོང་ད་གཙོ་ཆེ་གཙོ་ཤོས་དེ་ངས་འདི་ནས་མར་གསལ་བཤད་ཞུ་ཡག་དེ་ཁྱེད་རྣམ་པས་ཡག་པོ་གསན་ཤོག་ཨ། ད་ང་ཚོ་དུས་ཚོད་ཞིག་ད་ཡོད་མ་རེད་ད། རྦད་དེ་ཉི་མ་གནམ་ལས་གང་ཤར་ཡི་གེ་རྒན་ལགས་སྐུ་མདུན་ལ་བཅར་རྗེས་སྤྱོད་འཇུག་རེད། ད་ག་ནང་བཞིན་གྱི་ལམ་རིམ་ཆེན་མོ་ལ་སོགས་པ་ཁྲིད་གཞན་དག་དེ་འདྲ་ཞུས་རྗེས་འདོད་པ་གང་ཡོད་བཤད་ནས་མཚན་ཉིན་མེད་ལ་བླ་མ་ཡིན་ནའི་ལས་ག་དུས་ཡིན་ནའི་ལས་ལྕོགས་སྡོད་ཡག་ཅིག་དང་སོ་སོའི་ངོས་ནས་འཚོ་བ་རེད་དེ་འདྲའི་མང་པོ་ཅིག་གི་དོན་དག་ལ་ཡང་དཀའ་ངལ་ཞིག་ནས་རྒྱུག་དགོས་ཡག་ཅིག་མེད་པ། ད་དེ་རིང་གི་ཐོག་ནས་དཔེ་བཙུགས་ཏེ་ལྕོགས་སྡོད་ཡག་ཅིག་ཡིན་ན་ད་སྐུ་གཅིག་རེད་དེ། ད་ང་ཚོ་ཕྱོགས་གཅིག་ནས་ཁྱེད་རྣམ་པའི་དངོས་གནས་སོ་སོའི་འཚོ་བ་རེད་དེ་འདྲའི་གི་དོན་དག་ལ་ཡང་ཕེབས་དགོས་དུས་ཕྱོགས་གཅིག་ནས་ང་ཚོ་ནས་དུས་ཚོད་འཛོམས་ལ་མ་འཛོམས་པ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། དཔེར་ན་དེ་རིང་གི་སོགས་ཅིག་ཆ་མཚོན་པ་ཡིན་ན་སྤྱིར་བཏང་ལས་ཀ་བྱས་ནས་འཚོ་བ་བྱས་རྗེས་ཅིག་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་དངོས་གནས་གལ་ཆེན་པོ་རེད་རེད། ད་འདི་གའི་རང་ང་ཚོས་ཕར་བཞག་རྗེས་དེ་རིང་འདིར་འཛོམས་པ་རེད། ཨ་ནི་ང་ཚོ་འདིར་འཛོམས་བསྡད་འཇོག་དེ་ད་འཕྲོ་བརླག་མ་འགྲོ་ཅིག་གང་ནས་ཡག་པོ་ཞིག་དུས་ཚོད་དེ་ཕ་གིར་ཅིག་ད་ལས་ཆུ་ཚོད་1་ཚོགས་ཀྱི་ཡིན་ན་2་ཚོགས་ཀྱི་ཡིན་ན་1་ཚོགས་ཀྱི་དེ་ཚོའི་བར་དུ་དེ་གང་ནས་ཡག་པོ་ཅིག་གསན་ཤོག་ཨ། འོ་འདུག་སེ་ད། འོ་འདུག་སེ། ད་ང་ཚོ་འདི་ད་ལྟའི་འདི་ད་སྟོན་པ་འདི་ལ་སྟོན་པ་གཉིས་པ་དང་གྲགས་པ་སློབ་དཔོན་ཀླུ་སྒྲུབ་ཟེར་གྱི་འདུག་བ། འོ་ཁོང་གི་ཞལ་ནས། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་འཛོལ་བུ་ལྟར་བརྟན་དང་། ཕྱོགས་མཐར་གཏུགས་པའི་སྙིང་རྗེ་དང་། གཉིས་སུ་མེད་པའི་ཡེ་ཤེས་ལ་གསུངས་པ་རེད། ད་སྤྱིར་བཏང་ང་ཚོ་འགྲོ་བ་མི་ག་འདྲ་ཅིག་མ་ཆགས་བཞག་ན་ཡང་ཆོས་ཁས་ལེན་གྱི་ཡིན་ན་ཡང་འདྲ། ཆོས་ཁས་ལེན་གྱི་མེད་ན་ཡང་འདྲ། ཆོས་ཁས་ལེན་པའི་ནང་ལ་ཡང་ནང་པ་ཡིན་ན་ཡང་འདྲ། ནང་པ་མིན་ན་ཡང་འདྲ། གང་ལྟར་མི་ག་འདྲས་ཅིག་ཡིན་པ་ན་ཡང་སོ་སོ་ལ་ཡང་རེ་བ་རེ་རེ་དང་མཐར་ཐུག་གི་དམིགས་ཡུལ་རེ་རེ་ཡོད་རེད། ད་ཁོ་ཆེ་ཆུང་བཤད་ཆོག་གི་རེད་བ། མི་ཁག་ཅིག་ལ་ཡང་དམིགས་ཡུལ་བཟང་པོ་ཡོད་རེད། དམིགས་ཡུལ་ཆེན་པོ་ཡོད་རེད། རྒྱ་ཆེན་པོ་ཡོད་རེད། དུས་ཚོད་རིང་པོ་ཡོད་རེད། མི་ཁག་ཅིག་ལ་ཡང་དམིགས་ཡུལ་ངན་པ་ཡོད་རེད། ཨ་ནི་རྒྱ་ཡང་ཆུང་ཆུང་རེད། དུས་ཚོད་ཡང་ཐུང་ཐུང་རེད། ད་ང་རང་ཚོ་ད་ལྟ་ཅིག་འདི་སྤང་ལ་འདི་དཔེ་ཆ་ཞིག་ཉར་ཁ་བླ་མ་ངོ་ལ་ཡར་ཀློག་བྱས་ང་ཆོས་བྱེད་མཁན་ཡིན་ད་ཨང་ཞེས་འདུག་བྱས་ནས་ཆུང་ཆུང་སྒང་ནས་ཅིག་མ་ཎི་མི་ཚེ་མ་རེད་དེ་འདྲས་བྱས་ནས་དེ་ཞོ་ཡ་འདི་ང་ཚོ་ནང་པ་སངས་རྒྱས་པ་འདི་དང་ལྷག་པར་དུ་ང་ཚོ་བོད་ཆོས་ལྡན་ཞིང་ཁམས་ལ་སྐྱེས་སྡོད་མཁན་གྱི་བུད་མེད་ཡིན་ཟེར་དེ་འདྲས་ཅིག་གི་དམིགས་ཡུལ་ཅིག་ག་འདྲ་ཅིག་ལ་བཅངས་དགོས་ཀྱི་ཡོད་རེད་ཟེར་ན། ད་མཐར་ཐུག་སྤྱན་རས་གཟིགས་གོ་འཕང་ཐོབ་པ་བྱེད་ཡ་གཅིག་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་བྱེད་ཡ་ད་དེ་ཆགས་བསྡད་ཀྱི་རེད། ང་ཚོ་མཐར་ཐུག་གི་དམིགས་ཡུལ་དེ་སངས་རྒྱས་གོ་འཕང་ཐོབ་ཡ་དེ་རེད་བ། སངས་རྒྱས་གོ་འཕང་ཐོབ་ཡ་དེ་ལ་ཡང་རྒྱུ་རྐྱེན་དེ་མ་སོང་ནས་ཕར་རྩད་གཅོད་བཏང་འགྲོ་དུས་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་གོ། དཔེར་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཐོབ་ལུགས་ལ་ཡང་ང་ཚོས་ཆ་ཤས་ཅིག་དང་བྱེད་སྟངས་ཅིག་ལ་ཕར་རྩད་གཅོད་བཏང་འགྲོ་དུས་ཁག་ཅིག་གོང་དུ་སོན་ནས་གྲྭ་ཆས་ཁོངས་ནས་ཉི་མ་གནམ་ལ་གང་ཤར་དཔེ་ཆ་བལྟས་རྗེས་དམིགས་ཡུལ་དེ་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཡིན། མ་འོངས་པ་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་ཆེད་དུ་ཡིན་བྱས་ནས་འདུག་བྱས་རྗེས་ཡང་བྱེད་སྟངས་རིགས་གཅིག་འདུག་གོ། ད་ཡང་ཁྱིམ་ཚང་ནང་ལ་བསྡད་པ་གང་ཞིག་ལ་ཡང་ང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་ཡིན་བྱས་རྗེས་ཆུ་ཚོད་24་ཆ་ཚང་པ་ཅིག་ད་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་ལ་ཡང་བཏང་ཐུབ་ཀྱི་ཡོད་མ་རེད་དེ། སོ་སོའི་དུས་ཚོད་སྟོང་པ་ནམ་བྱུང་ཅིག་དང་དུས་ཚོད་ཤར་ཚད་ལོ་གང་ག་ལ་ཡང་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་ལ་ཕར་བཏང་ནས་ག་ནང་ང་ཚོས་མགོ་སྐྲ་བཞར་ལུས་ལ་གྲྭ་ཆས་དེ་གོན་དོན་ཡོད་མ་རེད་དེ། སེམས་ནང་ནས་ཆོས་ལ་དད་པ་ཡོད་རེད། གཉིས་ནས་མ་ཎི་མི་ཚེ་མ་ཙམ་བསགས་ཀྱི་ཡོད་རེད། གསུམ་ནས་འདུལ་བ་བླ་མའི་སྐུ་མདུན་དུ་བ་ཅང་བཀའ་ཆོས་འདྲ་ཞུས་དེ་འདྲས་བྱས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག། ད་རེད་དེ། དེ་གའི་གང་གའི་རྒྱུ་རྐྱེན་ཚིག་གི་ཚུལ་བསྡུས་ཡོང་དུས་ད་ལྟ་རེད་སློབ་དཔོན་ཀླུ་སྒྲུབ་རིན་ཆེན་ཕྲེང་བ་ཟེར་བའི་དཔེ་ཆ་ཡོད་རེད་བ། དེ་ནང་ལ་ག་རེ་གསུངས་སོང་ཟེར་ལབ་ཡོང་དུས་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་དེ་ལ་ཡང་གསུམ་ཡོད་རེད། གཅིག་དེ་ག་རེ་ཟེར་དུས་བྱང་ཆུབ་ཀྱི་སེམས་དེ་རེད། དེ་ནས་གཅིག་དེ་ག་རེ་ཟེར་ན་སྙིང་རྗེ་ཆེན་པོ་དེ་རེད། དེ་ནས་གཅིག་དེ་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་གསུངས་པ་རེད། ད་མདོར་བསྡུས་ནས་བཤད་སོང་ན་སྙིང་རྗེ་ཆེན་པོ་གཅིག་བྱས། ཐོག་མའི་རྩ་བའམ་རྒྱུ་འདྲ་བ། ང་ཚོ་སྤུ་གུ་གཅིག་ལ་ཆ་མཚོན་པ་ཡིན་ན་དང་པོ་མར་འབྱུང་ཡག་གི་རྒྱུ་རྐྱེན་གྱི་གཙོ་བོ་འདྲ་བ་དེ་ཨ་མ་ནང་བཞིན་བྱས་ནས་མར་ཡོད་དེ་འདྲ་དེ། ཨ་ནི་ཉེར་ལེན་སྙིང་རྗེའི་རྩ་བ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ས། འོ་ད་འདི་ཞིག་ད་དེའི་རྩ་བ་འདི་སྙིང་རྗེ་ཆེན་པོ་ཆགས་ཀྱི་རེད། དེ་གཅིག་རེད། དེ་ནས་སྙིང་རྗེ་ཆེན་པོ་དེ་ཡང་ཡང་བསྒོམས་པ་ལ་བརྟེན་ནས་སྐྱེས་སྡོད་ཡག་གི་བྱང་ཆུབ་ཀྱི་སེམས་ཞེས་འདི་འདྲ་གཅིག་ཡོང་གི་རེད། དེ་ནས་སྙིང་རྗེ་ཆེན་པོ་དེ་དང་བྱང་ཆུབ་ཀྱི་སེམས་དེ་སྐྱེས་པ་ཙམ་གྱིས་མ་ཆོག་པ། མཐར་ཕྱིན་པ་ཅིག་ཆགས་འགྲོ་ཡག་གི་ཆེད་དུ་ཨ་ནི་ང་ཚོ་ག་རེ་ཉམས་ལེན་བཏང་དགོས་རེད་ཟེར་ལབ་ཡོང་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཉམས་ལེན་བཏང་དགོས་རེད་ཞེས་རེད། རྒྱུ་སྒྲུབ་ཡག་དེ་མ་གཞི་ང་ཚོ་གླིང་སྐོར་ལ་འགྲོ་ཡག་འདུག་བསང་བཏང་ཡག་འདུག་སྐོར་ར་འགྲོ་ཡག་འདུག་ཁ་འདོན་བྱེད་ཡག་འདུག་ཕྱག་འཚལ་ཡག་འདུག་མཎྜལ་ཕུལ་ཡག་འདུག་ཆོས་བྱེད་སྟངས་བྱེད་ལུགས་ལ་ཡང་བལྟས་སྡོད་ད་གནད་འགག་མང་པོ་ཞེ་པོ་ཞིག་འདུག་ག་རེད། དེ་ག་ཚུར་བསྡུས་ཡོང་དུས་ཨ་ནི་སྙིང་རྗེ་ཆེན་པོ་བྱས། བྱང་ཆུབ་ཀྱི་སེམས་བྱས། སྟོང་ཉིད་རྟོགས་པའི་ལྟ་བ་བྱས། དེ་གའི་ནང་ལ་འདུ་གི་རེད་ཟེར་ནས་ད་ང་ཚོ་འོ་དེ་ཡིན་པ། ད་ང་ཚོ་ཁ་སང་ཁ་ཉིན་ད་དེ་ཡིན་ཞིག་ང་ཚོ་འདི་ནས་མར་སྤྱོད་འཇུག་མར་འགོ་བཙུགས་ནས་མར་ཁྲིད་ཡོང་པའི་ཁ་ཐུག་ལ་ཡང་དེ་གའི་གསུང་གི་ནང་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་རང་ཚོ་དགོས་ཡག་གི་གཅིག་བསྒྲུབ་བྱའི་དམིགས་ཡུལ་དེ་ག་རེ་ཆགས་སོང་ཟེར་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ས་འདི་ཡིན་པ། ད་ང་ཚོ་བྱང་ཆུབ་ཀྱི་སེམས་ཤིག་རྒྱུད་ལ་སྐྱེ་ཐུབ་པ་བྱུང་ན་ཨ་ནི་ང་ཚོ་ད་ལྟ་སེམས་བསམ་བློ་ནང་ལ་ཡོད་དེ་ཡོད་པའི་སེམས་ཁྲལ་དང་ལུས་པོ་རེད། ཁྱིམ་ཚང་རེད། དེ་འདྲའི་གི་ནང་ལ་འཕྲད་སྡོད་ཡག་གི་ན་ཚ་ལ་མཚོན་པའི་དཀའ་ངལ་མང་པོ་ཞེ་པོ་ཞིག་ཡོང་བསྡད་ཡོད་རེད་པ། དེ་གའི་སྒང་ག་ང་རང་ཚོ་རྒྱུད་ལ་ཡང་ག་རེ་མ་སྐྱེས་པའི་ལན་པ་རེད་ཟེར་ན་ཡིན་ན་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་ལན་པ་རེད་ཟེར་ནས་འོ་ད་འདི་ཟེར་གྱི་ཡོད་རེད། དེ་སོང་ད་ང་ཚོའི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པའི་སྐྱེས་པའི་ད་ངས་དཀའ་ལས་རྒྱག་ཡིན་ཟེར་ནས་ང་ཚོ་ད་ལྟ་དེ་དཔེ་ཆ་ཁོ་རེ་ཁྲིད་ཡག་གི་དཔེ་ཆ་ཁོ་རེ་མིང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་སྤྱོད་འཇུག་ཟེར་འདི་ལབ་ཡོད་པ། བྱང་ཆུབ་སེམས་དཔའི་སྒོམ་པ་ག་འདྲ་ཤེས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་ཕྱག་ལས་ག་འདྲ་གནང་གི་ཡོད་རེད། བྱང་ཆུབ་སེམས་དཔའི་བཀའ་མོལ་ག་འདྲ་གསུང་གི་ཡོད་རེད། འོ་ད་འདི་འདྲ་ནང་བཞིན་ཞིག་ངས་དེ་ལ་ཡང་འཇུག་གི་ཡིན་ཟེར་ནས་འཇུག་གི་ཡིན་ཟེར་དུས་ག་ཚོད་རེད་ཟེར་ན་ངས་ད་ག་ནང་བཞིན་བྱས་ནས་བྱེད་ཀྱི་ཡིན་ཟེར་ནས་ང་ཚོ་སྔོན་མ་ད་མང་པོ་ཞུས་ཚར་ཡིན་པ། སྤྱིར་བཏང་དེ་ཚོ་སྐད་ཆ་དེ་ཚོ་གང་ང་ཚོ་རྙིང་པ་རེད། ཆོས་ཀྱི་བྱེད་སྟངས་དམ་པའི་ལད་མོ་ཡིན། ལད་མོའི་ནང་ནས་སུ་གས་མཁས་པ་ཡིན་ཟེར་ཏེ། ཆོས་བྱས་ཆོས་བྱས་ཟེར་ཡ་དེ་ང་ཚོ་སྦྱོར་བ་སྦྱངས་ན་ཁྱེད་ནི་ཆོས་བྱས་ཡ་ཡོད་མ་རེད། ད་ནང་བཞིན་ཟ་འཕྲོ་རེ་དཔེ་ཞེ་པོ་ཅིག་བྱས་བྱས་ཆོས་བྱས་ཡ་ཡོད་མ་རེད། ཡང་ང་ཚོ་སྐད་སྐད་འདྲ་རེ་ཅིག་བསྒྲིགས། རྐང་པ་མི་དགེ་རྡོག་འདྲ་རེ་ཅིག་བསྒྲིགས་བྱས་ད་ང་ཚོ་མཉམ་དུ་ཡིན་ད་བྱས་ནས་གཅིག་གཉིས་གསུམ་བྱས་ནས་ཨ་ནི་འགོ་བཙུགས་བྱས་འདུག་བྱས་ནས་ཆོས་བྱས་ཡ་ཡོད་མ་རེད། ད་ཆོས་བྱས་ཆོས་བྱས་ཟེར་དུས་ག་རེ་ཞིག་རེད་ཟེར་ན་སྐྱེས་བུ་དམ་པའི་ལད་ཟློས་ཤིག་རེད། ཆོས་ཀྱི་བྱེད་ལུགས་དམ་པའི་ལད་མོ་ཡིན་ཟེར་འདུག་བ། སྐྱེས་བུ་དམ་པ་གཅིག་གིས་བཀའ་མོལ་ག་འདྲ་གསུང་གི་འདུག་ཕྱག་ལས་ག་འདྲ་གནང་གི་འདུག་དགོངས་པ་ག་འདྲ་བཞེས་ཀྱི་འདུག་འོ་ད་འདི་ང་ཚོས་ལད་ཟློས་ཞིག་རེད། ད་ལྟ་ང་རང་ཚོའི་ཆུ་ཚད་རེད། ད་ལྟའི་བསམ་བློའི་འཁྱེར་སོ་དང་སེམས་ཀྱི་ཕ་གིའི་རྟོགས་པའི་འགྲོ་སྟངས་དང་དེ་འདྲ་ལ་བལྟས་ཡོང་དུས་ང་ཚོ་སྐྱེས་བུ་དམ་པ་གཅིག་གི་ལད་ཟློས་ཞིག་རེད་མ་གཏོགས་ཅིག་ང་རང་ཚོ་དངོས་སུ་རང་མགོ་ཐོན་ནས་སོ་སོའི་ཚེ་འདིའི་དོན་དག་རེད། སྐྱེ་བ་ཕྱི་མའི་དོན་དག་རེད། ལྷག་པར་དུ་འཇིག་རྟེན་ཕྱི་མ་ཕན་ཆད་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་སོགས་པ་དེ་ཚོ་གང་ག་རང་མགོ་རང་གིས་ཐོན་ནས་འགྲོ་ཐུབ་ཡག་གི་ཆུ་ཚད་དང་རྟོགས་པ་ཡོན་ཏན་ལ་ང་ཚོ་ད་ལྟ་སླེབས་ཡོད་མ་རེད། དེ་སོང་ད་ལྟ་ང་ཚོ་ག་རེ་བྱེད་དགོས་ཟེར་ན་ཉམས་ལེན་ཟེར་དེ་བཤད་ཀྱི་འདུག་བ། ད་ང་ཚོ་ད་ཉིན་ཞེ་པོ་ཞུས་ཚར་ཡིན་པ། ཉམས་ལེན་ཟེར་དུས་ད་ལྟ་ང་ཚོ་དངོས་སུ་ལེན་པ་དེ་མ་རེད། དངོས་ལེན་ཟེར་དེ་ང་ཚོ་ད་ལྟ་ཆུ་ཚད་ཡོད་མ་རེད། ད་ཨ་ནི་ང་ཚོ་ག་རེ་བྱེད་དགོས་ཟེར་དུས་ཕ་གིའི་ཉམས་དེ་ཚུར་ལེན་རྒྱུ་རེད། ཉམས་ཟེར་དུས་སྐྱེས་བུ་དམ་པ་དེའི་བྱེད་སྟངས་བྱེད་ལུགས་ཀྱི་གཟུགས་བརྙན་འདྲ་བ་ཞིག་ཉམས་འདྲ་བ་ཞིག་པར་བཤུས་འདྲ་བ་ཞིག་འོ་ད་དེ་ང་ཚོས་ལད་ཟློས་བྱེད་རྒྱུ་རེད། ད་ང་ཚོ་སྐྱེས་བུ་དམ་པའི་ལད་ཟློས་ག་འདྲ་བྱེད་ག་ཟེར་ན་ཡང་དེ་དོན་གྱིས་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱུ་གསུམ་གསུངས་སོང་ངོ་། སྐྱེས་བུ་དམ་པ་འདིས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མ་ཐོབ་པ་ཐོབ་ཡག་གི་ཆེད་དུ་དང་པོ་དང་པོ་རྒྱུའི་རྩ་བ་དེ་ག་རེ་གནང་འདུག་ཟེར་དུས་སྙིང་རྗེ་ཆེན་པོ་བསྒོམ་བཞག་ཅེས་རང་གི་སྤུན་ཀྱག་ཙམ། རང་གི་ཕ་མ་བུ་ཕྲུག་ཙམ་དེ་འདྲ་ཙམ་མ་ཡིན་པ། གང་ལྟར་པའི་རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་ལས་བྲལ་འདོད་ཀྱི་བརྩེ་བ་ཅན་གྱི་བསམ་པ་བཟང་པོ་དེ་འདྲ་ཞིག་མངོན་དུ་གྱུར་ཤག་དེ་འདྲ་ཞིག་རྒྱུད་ལ་སྐྱེས། དེ་ཡང་ནས་ཡང་དུ་གོམས་ཤག་དེ་ནས་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཞིག་སྐྱེས་ཤག་ད་དེ་ཉིད་ཀྱི་བོགས་འདོན་གྱི་རྩིས་གཞི་ལ་ཡང་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རྒྱུད་ལ་སྐྱེས་ཤག་དེ་གོམས་ཤག་ཅེས། ད་རྒྱུ་གསུམ་པོ་དེ་ལ་བརྟེན་བྱས་སྐྱེས་བུ་དམ་པ་ཞེས་ནས་གང་གས་པའི་ཕྱག་འཚལ་ས། ཐལ་མོ་སྦྱར་ས། ཁོ་རང་གི་སྐུ་འདྲ་ཡན་ཆད་ནས་ཀྱང་ང་ཚོས་བཞེངས་སྡོད་ས། ལྟོ་ཆས་ཡིན་ནའང་འདྲ་འདུག་ད་ནི་ཤིང་གི་ཅེས་ཤིང་ཏོག་གི་སོ་ནས་ཁ་ག་འདྲ་ཅིག་ཁ་ཐོགས་པ་ཡིན་ནའི་ལས་ཨང་དང་པོ་དེ་ཕུད་དེ་ཁོ་རང་ལ་ཕུལ་སྡོད་སའི་འོ་དེ་འདྲ་གི་ས་ཆ་ཅིག་ལ་ཡང་འདུག་གཤེགས་ཤག་རྐང་པ་རྒྱབ་ནས་ཕྱིན་མི་འདུག་ཨ། ད་ནི་ཤིང་ང་ཚོ་ཅིག་དངུལ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ནས་རྒྱུ་དཔལ་འབྱོར་སྤྲད་བྱས་ཕ་ནས་ཉོ་ཡག་སོ་འདྲ་དེ་འདྲའི་ཁས་གནང་མི་འདུག་ཨ། ད་ག་རེ་གནང་འདུག་ཟེར་དུས་སྙིང་རྗེ་ཆེན་པོ་བྱས། བྱང་ཆུབ་ཀྱི་སེམས་བྱས། སྟོང་ཉིད་རྟོགས་པའི་ཡེ་ཤེས་བྱས། དེ་གའི་གསུམ་པོ་དེ་རྒྱུད་ལ་སྐྱེས་པའི་སྟེང་ནས་དེ་འདྲའི་གི་ས་ཆ་ལ་ཡར་ཕེབས་འདུག་ཨ། དེ་སོང་ཙང་བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན་བྱས། ད་བདག་ཉིད་ཟེར་དུས་ཁྱེད་རང་བྱས། ཁྱེད་རང་བླ་མེད་བྱང་ཆུབ་ཀྱི་གོ་འཕང་ཐོབ་འདོད་ཀྱི་ཡོད་ན་ཡང་འདྲ། ཡང་ན་འཇིག་རྟེན་འདི་ཟེར་དུས་ཁྱེད་རང་མ་གཏོགས་པའི་ཁྱེད་རང་ལ་མཐའ་འཁོར་ལ་ཡོད་དེ་འཇོག་པའི་ཆོས་གྲོགས་ཚོ་ཡིན་ན་ཡང་འདྲ། མི་ཚོ་ཡིན་ན་ཡང་འདྲ། དེ་གས་གང་གས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་འདོད་ཀྱི་འདུག་ན། རྒྱུ་ག་ཚད་འགྲོ་གི་རེད་ཟེར་དུས་དེ་ཡི་རྩ་བའང་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་ན། ད་བྱང་ཆུབ་ཀྱི་སེམས་དེ་སྐབས་རེ་སྐབས་རེ་ང་ཚོ་སྨོན་ལམ་ཞིག་བརྒྱབ། མིག་མ་བཙུམ་བཙུམ་རེ་བྱས། ཨ་ནི་མིག་ཆུ་ཏིག་ཏིག་བཏང་། དེ་འདྲས་བྱས་ནས་བསྡད་སྡོད་ཡ་དེ་ཡག་པོ་ད་ཞེ་པོ་ཅིག་རེད། དངོས་གནས་ཅིག་ང་ཚོ་མི་ཚེའི་ནང་ལ་བསམ་བློ་བཏང་མི་ནས་ལས་སྨོན་ལམ་མང་པོ་ཞེ་པོ་ཅིག་བརྒྱབ་པ་རེད། དཔེ་ཆ་མང་པོ་ཞེ་པོ་འདོན་པ་རེད། ཁ་འདོན་མང་པོ་ཞེ་པོ་བྱས་རེད། རེད་དེ་ཡང་ཇོ་བོ་རིན་པོ་ཆེའི་སྐུ་མདུན་ལ་བཅར། ཡང་མིན་ན་སོ་སོའི་གཟིམ་ཁང་ནང་ལ་ཡང་མཆོད་གཤོམ་གྱི་མདུན་ཕུལ་གྱི་ཕྱིན་རྗེས་ཐལ་མོ་གཉིས་ཀ་ལོ་ཚུར་སྦྱར་རྗེས་མིག་ཆུ་ལྷུང་ལྷུང་ལ་ཡང་སྨོན་ལམ་བརྒྱབ་རྗེས་སྡོད་ཡ་དེ་ང་ཚོ་སྤྱིར་བཏང་ཡོང་གི་ཡོད་མ་རེད། སྤྱིར་བཏང་ཅིག་དེ་འདྲས་ཀྱི་ཅིག་སེམས་ཀྱི་ཚོར་བ་དང་ལུས་སྟེང་དུ་ཚུར་འགུལ་སྐྱོད་ཐེབས་ཡོང་བསམ་བྱས། ཤུགས་ཚད་དེ་ཇི་ཙམ་ཅིག་ཡོད་པ་དེ་ཐམས་ཅད་ལོ་གང་ག་ལུས་ངག་གི་ཀུན་སྤྱོད་སྒང་ལ་ཚུར་ཐོན་ཡོང་བསམ་བྱས། དེ་འདྲས་ང་ཚོ་ཧ་ལམ་མ་བྱུང་པ་ལྟ་བུ་ཞིག་རེད། དེ་སོང་ཙང་ཁྱེད་རང་གི་མིག་མ་ཟིན་ཟིན་བྱས་ནས་སྨོན་ལམ་རྒྱབ། མིག་ཆུ་ལྷུང་ལྷུང་བྱས་ནས་སྨོན་ལམ་རྒྱག་དེ་ཡག་པོ་ཞེ་དྲག་རེད། རེད་དེ་དེའི་ནང་ནས་དེ་ཨང་ཀི་དང་པོ་དེ་ག་རེ་དགོས་རེད་ཟེར་དུས་སྙིང་རྗེ་ཆེན་པོ་ཞིག་དགོས་རེད་བྱས་ནས་དེ་ཟེར་གྱི་འདུག་དེ་ཡང་རིའི་རྒྱལ་པོ་ལྟ་བུ་བརྟན་ཐག་ཆོད་བྱས། ང་རང་ཚོ་སྐབས་རེ་སྐབས་རེ་ཅིག་ཚེས་བཟང་རེད། བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་སྐབས་རེ་སྐབས་རེ་ང་ཚོས་འུ་ཚུགས་བྱས་མ་བསྡད་པ་བྱས་སྨོན་ལམ་ཡག་པོ་དེ་འདྲ་རྒྱག་རེད་འདུག་ག་ཨོ། ད་ང་ལ་ད་ལྟའི་འདི་འདྲའི་ཆག་སྒོ་དེ་འདྲ་ཞིག་ཕོག་སོང་། ངས་ག་གེ་ཅིག་ལེན་པ་དང་ནོར་བ་དེ་འདྲ་ག་གེ་མེད་དེ་ད་རེས་ཆག་སྒོ་དེ་འདྲ་ཕོག་སོང་། ཡིན་ནའང་ད་ང་རའི་ཆག་སྒོ་འདི་དང་ང་རའི་ཅིག་དཀའ་ངལ་འདི་དང་འདི་ལྟ་བུ་ཞིག་ངས་སྐྱེ་བ་སྔ་མ་ལས་བསགས། ད་ཕྱིན་ཆད་བྱ་ས་གང་མི་འདུག་ལས་མི་ཡག་གོ་དུ་མ་སོང་ནས་ཚུགས་ཚར་རེད། ད་ཕ་གིའི་སྟོན་ཐོག་དུ་མ་སོང་ནས་ནས་འབྲུ་ཕ་གིའི་ནང་ལ་ཞིང་ཁ་ནང་ལ་བཟང་། དེ་ནས་ཨ་ནི་ཆར་པ་བཏང་། དེ་ནས་དྲོད་སླེབས། ད་ད་ལྟ་བཅས་ཅིག་མྱུ་གུ་ཡར་བཏང་ནས་ཡང་སྐྱེས་ཡོང་པའི་ཁ་ཐུག་གི་དེ་འདྲའི་ཁ་ཐུག་སླེབས་ཚར་རེད། ད་ང་སྐྱིད་ཀྱི་མེད་ཟེར་ཟེར་བསྡད་ཤོག་མ་རེད། ད་གང་ལྟར་ཅིག་རྣམ་སྨིན་དམིགས་བསལ་ཁ་ཐུག་སླེབས་ཚར་ཙང་ད་ང་རའི་ངོས་ནས་བསམ་བཏང་ཟིན་བྱེད་ཡ་ཟེར་མཁན་མི་འདུག་ད་ཡིན་ནའི་ལས་འདི་ཨ་ནི་ཅིག་མི་མང་པོ་ཅིག་གི་ན་ཚ་རེད། ཕར་ཚུར་ཆག་སྒོ་རེད། དཀའ་ངལ་རེད། འདི་གའི་གང་ག་གོ་ཆོད་པ་ཅིག་ཡོང་ཤོག་བསམ་བསམ་མིག་ཆུ་ལྷུང་ལྷུང་ལ་ཡང་སྨོན་ལམ་རྒྱག་ཅིག་སྐབས་རེ་སྐབས་རེ་ང་ཚོ་ལ་ཡོང་བསྡད་ཀྱི་འདུག་བ། འུ་ཚོ་ག་ཅིག་རེད་དེ། ད་དེ་མ་གོམས་པ་ཟེར་ན་ཡང་འདྲ། ཨ་ནི་ཅིག་ཆོས་གོ་བ་མེད་པ་ཟེར་ན་ཡང་འདྲ། དེ་འདྲའི་ཁ་ཐུག་ལ་ཡང་མཚམས་མཚམས་ཁོ་བརྗེད་བཞིན། མཚམས་མཚམས་མིག་ཆུ་ལྷུང་ལྷུང་བྱས་ནས་སྨོན་ལམ་རྒྱག་རྒྱུ་ཕར་བཞག་ནས་སོ་སོའི་ཅིག་ནང་མི་སྤུན་མཆེད་ཡིན་ན་ཡང་འདྲ་འདུག་ད་ག་ནང་བཞིན་གྱི་ཅིག་སོ་སོའི་ལུང་པ་ཡས་མས་ཡིན་ན་ཡང་འདྲ་འདུག་གྲོང་པ་ཡས་མས་ཡིན་ན་ཡང་འདྲ། ཡང་དེ་འདྲ་ལ་ཡང་སྐད་སྨད་བྱས་ནས་ད་ང་ཚོ་བའི་སྡུག་བསྔལ་དེ་ཞེ་པོ་ཞིག་ལབ་བྱས་སྡོད་ཡ་དེ་འདྲའི་སྐབས་རེ་སྐབས་རེ་ང་ཚོ་ཆགས་བསྡད་ཀྱི་འདུག་གོམས་ཤུགས་ཆེན་པོ་ཞེ་པོ་ཞིག་ད་འདི་ག་གིས་ལན་པ་རེད་ལབ་ཡིན་ན། བྱང་ཆུབ་ཀྱི་སེམས་དང་ཅིག་སྙིང་རྗེ་གི་སུ་དང་ང་ཚོའི་རྒྱུད་ལ་ཏོག་ཙམ་ཞིག་སྐྱེ་གི་ཡོད་རེད་གསུངས་པ་རེད། རེད་དེ་རི་དབང་གི་རྒྱལ་པོ་ནང་བཞིན་གྱི་བརྟན་པོ་ཞིག་ང་ཚོའི་རྩ་བ་ཉིད་ནས་མ་བྱུང་པ་སོང་ཙང་ཁ་ཐུག་ཁ་ཐུག་ཡལ་འགྲོ། ཁ་ཐུག་ཁ་ཐུག་ཡལ་འགྲོ། འོ་དེ་རེད། སྔོན་མ་ང་ཚོ་གངྒཱའི་དཔལ་ལྡན་བླ་མ་ཆགས་བསྡད་ཡོད་རེད། རྒན་ལགས་རིན་པོ་ཆེ་གིས་གསུང་ཆོས་ལ་ཡ་ད་ཞེ་པོ་ཅིག་བཀའ་གནང་སོང་ང་། ང་ཚོ་སྐབས་རེ་སྐབས་རེ་ཅིག་ཐོལ་རྒྱག་ག་རྒྱག་ལ་ཡང་ཅིག་དངོས་གྲུབ་རྣམ་གནས་བྱུང་བ་ནང་བཞིན་བྱས་ནས་སྒོར་མོ་2000་2་ཙམ་ཐོལ་རྒྱག་ག་རྒྱག་ཅིག་ལ་ཡང་ལག་པར་རག་སོང་ན་ད་ཞེ་པོ་ཅིག་དགའ་གི་རེད་བ། ད་དེ་རིང་འདི་དངོས་གནས་དངོས་གྲུབ་ཞེ་པོ་ཅིག་བྱུང་། ད་རང་ཞོགས་པ་ནས་མིག་ཞེ་པོ་ཅིག་ཕིར་ཕིར་གྱིས་ལ་དངོས་གནས་ཕིར་རིན་ཆོག་སོང་ཚར་ཞིག་རེད་དེ། ད་ཞེ་པོ་ཞེ་པོ་དེ་ནི་ག་ནས་ག་རིང་སྐད་མི་འདུག་བ། གཅིག་བྱས་ན་བེད་སྤྱོད་གཏོང་ཡག་ཉེས་ཤིག་རེད། དེ་འདྲ་ཞིག་མ་གཏོགས་ཁྱད་མི་འདུག་བ། ད་ཡིན་ནའི་ང་ཚོའི་བསམ་བློའི་ནང་ལ་ཡང་སྐབས་རེ་སྐབས་རེ་སེམས་པ་བཟང་པོ་ཞེ་པོ་དེ་འདྲ་སོ་སོ་སོ་ཡ་མཚན་རེད། ཨོ་ཀེ། ད་དེ་རིང་ནི་དངོས་གནས་ངས་སེམས་པ་བཟང་པོ་ཞེ་པོ་ཅིག་འཁོར་སོང་ཙང་། ད་ང་ཚོ་ཡོན་ཏན་ཆེ་དྲགས་པ་དང་ང་ཚོ་རྟོགས་པ་མཐོ་དྲགས་པ་དེ་འདྲའི་གི་བཀའ་དྲིན་གྱི་བརྟེན་བྱས་ང་ཚོ་བསམ་བློ་བཏང་ནས་འཁོར་དེ་འདྲ་དེ་འདྲ་ད་མ་རེད། ད་དཀོན་མཆོག་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་རང་རང་གི་ཕ་གི་ཅིག་ད་རྡོག་ལ་བལྟས་པ་ཡིན་ན་ད་འདྲ་གི་བསམ་བློ་གཏོང་ཡ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་འགྲོ་ནི་གི་མི་དེ་རེད། རི་ཉག་ནང་བཞིན་ཁོང་ཁྲོ་ཟ་ཆོག་ཆོག་མི་སྡུག་ཅག་ཞེ་པོ་ཅིག་རེད། ད་ནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་བཀའ་དྲིན་རང་ལ་བརྟེན་བྱས་དེ་རིང་ང་ཚོ་བསམ་བློ་ཡག་པོ་ཞེ་པོ་ཅིག་སྐྱེས་སོང་ང་། ཡིན་ནའི་ང་ཚོས་དེ་རྩ་ཆེན་པོ་ཞིག་མཐོང་གི་མི་འདུག་ཨོ་ད་དེ་རིང་ང་དངོས་གནས་བསམ་པ་བཟང་པོ་ཞེ་པོ་ཞིག་སྐྱེས་སོང་། ད་དེ་ངས་མ་བརླག་པ་བྱེད་ཀྱི་ཡིན། ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དང་དེ་སྲིད་བྱང་ཆུབ་མ་ཐོབ་པ་དེ་སྲིད་བར་དུ་ངས་འདི་སེམས་པ་བཟང་པོ་འདི་མ་བརླག་པ་བྱེད་ཀྱི་ཡིན། ད་དེ་ངས་སངས་རྒྱས་གོ་འཕང་ཐོབ་ཡག་གི་མ་རྩ་ཟེར་ནའི་འདྲ། སངས་རྒྱས་གོ་འཕང་ཐོབ་ཡག་གི་རྟེན་ཁ་ཟེར་ནའི་འདྲ། ཆ་ཚང་འདི་ཡིན་ད་བསམ་བྱས་དེ་ལ་རིན་ཐང་ཅིག་ཡིན་མཐོང་། དེ་ལ་རྩ་ཅིག་ཡིན་བརྩི། དེ་འདྲ་ཞིག་གི་ཐོག་ནས་ང་ཚོས་ཅིག་བདག་པོ་རྒྱབ་བྱས་ཡང་ནས་ཡང་དུ་གོམས་བསྡད་ཡག་དེ་ཡོང་གི་མི་འདུག་བ། གཅིག་སྐྱེས་ཨ་ནི་གཡུག་བཞག་གཅིག་སྐྱེས་ཨ་ནི་གཡུག་བཞག་འདུག་བཞག་འགྲོ་འདུག་སྤྱིར་བཏང་ང་ཚོ་ཡུལ་ལུང་ཁོ་རའི་སྟེང་ནས་འཕགས་པ་སྤྱན་རས་གཟིགས་དང་ལས་ཞེ་པོ་ཅིག་གི་འབྲེལ་བསྡད་པ་དང་དེ་འདྲ་གི་སྟོབས་ཀྱིས་ང་ཚོ་སྐྱེ་སའི་ལུང་པའི་ཆ་ནས་སྤྱིར་བཏང་ང་ཚོ་བོད་རིགས་ནང་ལ་ཡང་རྐུན་མ་རྒྱབ་མཁན་ཡོད་རེད། མི་བསད་མཁན་ཡོད་རེད། འདྲ་མི་འདྲ་བྱེད་མཁན་ཡོད་རེད། སྐྱེ་དམན་སྡུག་ཉེས་ཚོ་ལབ་བསྡད་མཁན་ཡོད་རེད་དེ། སྤྱི་ཡོངས་ཀྱི་ཐོག་ནས་བརྩིས་ཡོང་དུས་ང་ཚོ་བོད་པ་ཚོ་དེ་སེམས་བཟང་ང་ཅིག་ཡོད་པའི་སྐད་ཆ་དེ་ཅི་རེད་བ། དེ་འདྲའི་གི་སྟོབས་ཀྱིས་ཅིག་མི་རིགས་ཀྱི་རྩ་བའི་གོམས་གཤིས་ཟེར་ན་ཡང་འདྲ། གཤིས་ཀ་ཟེར་ན་ཡང་འདྲ། དེ་འདྲའི་གི་སྟོབས་ཀྱིས་ང་ཚོ་སྐབས་རེ་སྐབས་རེ་བསམ་པ་བཟང་པོ་ཏོག་ཙམ་སྐྱེ་ཡོང་གི་འདུག་ཡིན་ནའི་དེ་ང་ཚོ་རྒྱུན་བསྐྱངས་རྩ་བ་ཉིད་ནས་རག་གི་ཡོད་མ་རེད། སོ་སོའི་རྒྱུད་ལ་ཡང་ནོར་བུ་མི་འདྲ་བ་ཞེ་པོ་ཅིག་རག་འདུག་ཡ་དེ། ད་དེ་མཐོང་བྱེད་མ་ཤེས་པ་ཟེར་ན་ཡང་འདྲ། ཧ་མ་གོ་བ་ཟེར་ན་ཡང་འདྲ། འདི་འདྲའི་ཅིག་ལས་བཞག་བྱས། ད་འདི་ལས་དེ་ཉིད་གོང་དུ་བཤད་པ་ནང་བཞིན་བཤད་ནས་མདོར་བྱས་ནས་སྟོང་ཕྲག་གཅིག་གཉིས་ཤིག་ལག་པ་ན་རག་སོང་ན་ད་འདི་གཙང་བཞག་ཡོད་པའི་སུ་ཞིག་བརྩི་གི་འདུག་བ། ད་དེ་ནས་དེ་ཞེ་པོ་ཅིག་རག་སོང་ཟེར་ཞིག་ད་ཚུར་ཕྱོགས་དེ་བསམ་པ་བཟང་པོ་ཡག་པོ་ཞེ་པོ་ཅིག་སྐྱེས་འདུག་དེ་ང་ཚོ་བདག་པོ་ཚང་ལམ་ཡོད་མ་རེད། འདུག་འདུག་སེ་ལས་བཞག་སོ་ཆགས་ཅིག་སྐབས་རེ་སྐབས་རེ་ང་ཚོ་ཡང་ཞོགས་པ་ཡང་ལངས་ལོང་མེད་ནས་སྤོས་དེ་འདྲའི་ཕུལ་གཅིག་བྱེད་དུས་ད་སོ་སོའི་ཁྱིམ་ཚང་གཅིག་པོ་གཅིག་དང་སོ་སོ་གཅིག་པོ་གཅིག་དང་ད་གིན་ང་ཚོ་ཞལ་ཆོས་ཞུས་པ་ནང་བཞིན་བྱས་ནས་སོ་སོའི་བུ་གཅིག་པོ་ཡིད་བདེ་འོང་ཡག་གི་ཐབས་ཤེས་ལ་ཡང་ང་ཚོས་སྤོས་ཕུལ་ཡག་དང་སྨོན་ལམ་རྒྱག་ཡག་སོང་དུས་སྐབས་རེ་སྐབས་རེ་སེམས་པ་བཙོག་པ་བསམ་བློ་ངོ་ཚ་ཡག་སོང་དུས་དེ་འདྲའི་འདྲ་བར་ཅིག་སྐྱེས་བསྡད་ཀྱི་འདུག་ག་ད་སྐབས་རེ་སྐབས་རེ་དཔེ་ཅིག་གང་གའི་དོན་དག་ལ་བསམ་བློ་བཏང་ནས་ཡང་བསམ་བློ་ཡག་པོ་ཞེ་པོ་དེ་འདྲ་སྐྱེས་བསྡད་ཀྱི་འདུག་ག་ད་དེ་གཉིས་ཡོད་ན་ནི་བསམ་བློ་དང་པོ་དེ་ང་ཚོས་བདག་པོ་རྒྱག་དགོས་ཡ་མེད་པ་བྱས། ད་བསམ་བློ་གཉིས་པ་དེ་ང་ཚོས་བདག་པོ་རྒྱག་དགོས་ཀྱི་རེད་པ། ད་དེ་ང་ཚོས་ད་ལྟ་རིན་ཐང་རྩ་བ་ཉིད་ནས་ཤེས་བསྡད་ཡོད་མ་རེད། དངོས་གནས་བྱས་ན་འདིའི་སེམས་པ་བཟང་པོ་དེ་ལ་ག་ཟེར་དགོས་ཟེར་ལབ་དུས་ད་བྱང་ཆུབ་ཀྱི་སེམས་ཟེར་ནས་དཔེ་ཆ་ནང་ནས་མིང་འདི་བཏགས་ཏེ་ཡོད་རེད། ད་ལྟ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་བྱང་ཆུབ་ཀྱི་སེམས་ཀྱི་དངོས་གཞི་རང་ད་ཆགས་ཏེ་ཡོད་མ་རེད་དེ། བྱང་ཆུབ་ཀྱི་སེམས་སྐྱེ་ཡག་ཅིག་དང་བྱང་ཆུབ་ཀྱི་སེམས་ངོ་བོར་འགྲོ་ཡག་གི་རྒྱུ་རྐྱེན་གཙོ་བོ་ཞིག་དང་མ་རྩ་ཅིག་དེ་ཆགས་ཏེ་ཡོད་རེད། དེ་སོང་ད་དེ་ང་ཚོ་དག་པ་ཡང་རྒྱག་དགོས་ཡོད་ད། ང་རང་ཚོ་བྱང་ཆུབ་སེམས་ཀྱི་ས་བོན་ཟེར་ནས་འདྲ། བྱང་ཆུབ་སེམས་ཀྱི་ཕ་གི་མ་རྩ་དེ་རྩ་བ་དེ་ང་རང་ཚོ་འདུག་ག་སྤྱན་རས་གཟིགས་ཐུགས་རྗེ་བཀའ་དྲིན་དེ་ནས་ང་ཚོ་གཅིག་འདུག་ག་ད་དེ་ང་ཚོ་དེ་སྙིང་ནང་དེ་ཉར་བྱས་དེ་དག་པ་ཡག་པོ་ཅིག་བྱས། ད་དེ་ཡི་སྟེང་ནས་བྱང་ཆུབ་ཀྱི་སེམས་རྒྱུད་སྐྱེ་ཐུབ་པ་བྱེད་ཡག་ཅིག་ད་ནི་ང་ཚོ་སྤྱོད་འཇུག་ཁྲིད་ཡག་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ད་དེའི་སྐད་ཆ་ཡིན་པ་ད། སྤྱིར་བཏང་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་འཛམ་བུ་གླིང་གི་ལུང་པ་མང་པོ་ཞེ་པོ་ཅིག་ནང་དར་བ་རེད། དང་པོ་དང་པོ་དར་ཡོང་པའི་ཁ་ཐུག་ལ་ཡང་རྒྱ་གར་ལ་དར། ཨ་ནི་དེ་ནས་འདིའི་གཡས་གཡོན་གྱི་ད་ལྟ་ང་ཚོ་ཐེ་ལན་ཌི་ཟེར་འདྲ་དང་བང་ལ་དེ་ཤི་ཟེར་འདྲ་དང་དེ་འདྲའི་གི་རྒྱལ་ཁབ་མང་པོ་ཅིག་ལ་དར། དེ་ནས་རིམ་པས་རིམ་པས་ཨ་ནི་ཅིག་ད་ལྟ་ཉི་ཧོང་ཟེར་གྱི་རེད་བ། རིས་མེད་དེ་དང་ཨ་ནི་རྒྱ་ནག་ནང་ལ་དར། ཕལ་ཆེར་ང་ཚོ་བོད་ལ་ཡང་སངས་རྒྱས་ཀྱི་ཆོས་མ་དར་བའི་ལོ་100་200་དེ་འདྲའི་གི་སྔོན་ནས་རྒྱ་ནག་དང་རིས་མེད་ནས་ཡང་སངས་རྒྱས་ཀྱི་ཆོས་དར་བ་ཡིན་ས་རེད། རེད་དེ། ཐེག་པ་ཆེན་པོའི་མདོ་སྔགས་དང་བཅས་པ་ཆ་ཚང་པ་གཅིག་དང་ཕུན་སུམ་ཚོགས་ཐག་ཆོད་གཅིག་ང་ཚོ་བོད་ལ་དར་བ་རེད་མ་གཏོགས་གཞན་པ་སུ་གང་ལ་དར་མི་འདུག་ག་དེ་ཙང་ད་ལྟ་ང་ཚོས་བལྟས་སྡོད་ཡག་གི་དཔེ་ཆ་འདིས་མཚོན་པའི་ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་བྱས་ནས་ང་རང་ཚོ་ནམ་རྒྱུན་གཙོ་བོ་དུ་ལབ་སྡོད་ཡག་གི་བོད་པའི་ཆོས་ཟེར་ཞིག་འོ་ད་དེ་གཅིག་ད་ད་ལྟ་དེ་རིང་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་ཡང་བོད་པའི་ཆོས་བྱས་ནས་ད་སྐད་གྲགས་ཆགས་སྡོད་ཡག་གཅིག་ད་བོད་པའི་ཆོས་བྱས་ནས་མི་གང་གས་ད་དེ་ཡོད་ད་བྱས་ནས་གང་གས་སྒྲུབ་རྒྱུ་དང་འདྲ་ཆགས་སྡོད་ཡག་དེ་ང་རང་ཚོ་ད་ལྟ་ལུང་པ་ལ་ཡོད་དེ་འདྲ་གི་ཐེག་པ་ཆེན་པོའི་མདོ་སྔགས་དང་བཅས་པ་དེ་གས་ཆགས་བསྡད་ཀྱི་འདུག་ག་ད་ཡིན་ནའི་ང་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་ག་ལུང་པ་ཆོས་དར་སའི་ལུང་པ་ཅིག་རེད། ད་ག་ནང་བཞིན་ཆོས་དར་བ་ཙམ་དུ་མ་ཟད་པར་ཐེག་པ་ཆེན་པོའི་ཆོས་དར། དར་བ་ཙམ་དུ་མ་ཟད་པར་ཐེག་པ་ཆེན་པོའི་ཆོས་ཉམས་ལེན་སྐྱེས་པ་ལ་བརྟེན་ནས། རྟོགས་པ་ཕུན་སུམ་ཚོགས་པ་རྒྱུད་ལ་སྐྱེས་དེ་ཉིད་དངོས་གནས། རྟོགས་པ་ཕུན་སུམ་ཚོགས་པ་རྒྱུད་ལ་སྐྱེས་དེ་ཉིད་དངོས་གནས་ནམ་མཁའི་བྱ་རྒྱུད་ཀྱི་དབུ་ནས་ཤེས་བྱས་ནས་མང་ཐག་ཆོད་ཕྱིན་སང་ཉིན་སུ་རིས་སུ་མ་ཆད་པ་ཞིག་ཡོད་དེ་ཡ་དེ་འདྲ་ཞིག་རེད། རེད་དེ། ལུང་པ་བོད་བརྒྱུད་ནང་བསྟན་ཤུགས་ཆེན་པོ་ཞེ་པོ་ཅིག་དར་སྡོད་ས་གཅིག་དང་། དེའི་ནང་ནས་ཐེག་པ་ཆེན་པོའི་མདོ་སྔགས་དང་བཅས་པ་ཆ་ཚང་པ་ཞིག་དར་ས་ཡིན་པ་གཅིག་པོ་གིས་ང་རང་ཚོ་ཐེག་པ་ཆེན་པོ་ཆགས་ཀྱི་རེད་པས་ཟེར་ལབ་བསྡད་ན་དེ་100%་འགན་ལེན་ཐུབ་ཡག་ཁག་པོ་འདུག་བ། དཔེར་ན་ཁྱེད་རང་གི་གཟིམ་ཁང་ནང་ལ་ཡང་ཐེག་པ་ཆེན་པོའི་ཆོས་ཡོད་རེད། ཉུང་ཤས་ལ་8000་ཡོད་རེད། གཟུངས་བསྡུས་ཡོད་རེད། ད་དེ་དག་གིས་མཚོན་པའི་བཀའ་འགྱུར་བསྟན་བཅོས་འདྲ་འབུམ་ཉི་ཁྲི་འདྲ་རེད་ཀྱི་སྐོར་སྐད་ཆ་ང་ཚོའི་ནང་ཡོད་རེད་པ། ད་ཐེག་པ་ཆེན་པོའི་ཆོས་འདུག་བ། རེད་དེ། ད་དེའི་ནང་ལ་ཡོད་དུས་འདྲ་གི་མི་དེ་ཐེག་པ་ཆེན་པོ་ཞིག་ཆགས་ཐུབ་ཐུབ་མ་ཐུབ་ད་དེ་ང་ཚོ་དྲི་བ་གཞན་དག་ཆགས་འགྲོ་གི་འདུག་ཁྱེད་རང་གི་ནང་ལ་ད་ཡག་ཐག་ཆོད་འདུག་སྐུ་འདྲ་མང་པོ་འདུག་མཆོད་བཤམས་བྱས་ཡག་ཐག་ཆོད་བྱས་ཡིན་ཅིག་བྱས། དཔེ་ཆ་དེ་ཚོ་གང་ག་དཔེ་རྩ་ཆེན་པོ་དང་ནང་དོན་གཏིང་ཟབ་པོ་རྐྱང་རྐྱང་བྱས་ནས་ཡག་ཐག་ཆོད་འདུག་སྟེ། ད་ཁྱེད་རང་ག་འདྲ་ཡིན་པ་ཟེར་གྱི་འདུག་ན། ད་ང་ཚོ་སོ་སོ་མར་དྲི་བ་ཅིག་བསྐུར་བ་ཡིན་ན་ག་འདྲ་ཆགས་ས་རེད། ལུང་པ་ཆོས་དར་ས་ལ་སྐྱེས་བསྡད་ཅིག་དང་ཐེག་པ་ཆེན་པོའི་ཆོས་དར་ས་ལ་སྐྱེས་བསྡད་ཡིན་པ་ཙམ་གྱིས་མ་ཆོག་པར་རྟེན་གང་ཟག་ཐེག་པ་ཆེན་པོ་ལ་འགྲོ་ཐུབ་པ་ཅིག་དགོས་ཀྱི་འདུག་ང་ཚོ་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་མཚོན་པའི་གསང་སྔགས་གཉིས་སུ་རིས་སུ་མ་ཆད་པའི་མཁས་གྲུབ་ཐམས་ཅད་ལོག་པ་རེད། ད་ག་ནང་བཞིན་ཅིག་སངས་རྒྱས་པཎྜི་ཏ། ད་ག་ནང་བཞིན་ང་ཚོ་རྙིང་མ་བརྒྱུད་པའི་བླ་མ་མང་པོ། ད་ག་ནང་བཞིན་བཀའ་བརྒྱུད་བརྒྱུད་པའི་བླ་མ་མང་པོ། དེ་དག་ཐམས་ཅད་ལོག་གིས་ག་རེ་གསུང་གི་ཡོད་རེད་ཟེར་ལབ་ཡོང་དུས། པང་ཁའི་ནང་ལ་ཉར་བསྡད་འཇོག་གི་དཔེ་ཆ་དེ་དང་། ད་ག་ནང་བཞིན་ལག་པ་ནང་ལ་འཁྱེར་བསྡད་འཇོག་གི་དཔེ་ཆ་དེ་ཐེག་པ་ཆེན་པོའི་ཆོས་ཡིན་པ་གཅིག་དང་ལམ་རིམ་ཡིན་པ་གཅིག་གིས་ཕན་གྱི་མ་རེད། ག་རེ་ཟེར་ན་དེ་ལ་འཆད་ཉན་བྱེད་མཁན་གྱི་མི་དེ་དང་། དེ་ལ་སློབ་སྦྱོང་བྱེད་མཁན་གྱི་མི་དེ་ལམ་རིམ་པ་གཅིག་དང་ཐེག་པ་ཆེན་པོ་ཆགས་ཐུབ་པ་ཞིག་དགོས་རེད་ཅེས་ནས་དེ་གསུང་གི་ཡོད་རེད་པ། ང་ཚོ་དཔེ་ཞིག་ཆ་བཞག་ད། སོ་སོའི་གཟུགས་པོ་ལ་ཡང་ན་ཚ་ཞེ་པོ་ཅིག་ཡོད་པ་བྱས། ན་ཚ་ཞེ་པོ་ཅིག་ཡོད་པ་ཙམ་དུ་མ་ཟད་པར་ན་ཚ་དཔེ་ཐུ་མོ་ཡོད་པ་བྱས། ན་ཚ་སྡུག་པོ་ཞེ་པོ་ཡོད་པ་བྱས། ད་དེ་སྨན་གྱི་ཨེམ་ཆི་སྤུས་དག་པོ་ཞེ་པོ་ཅིག་གིས་ན་ཚ་རྩད་ཆོད་པ་ལ་བརྟེན་བྱས་སྨན་དེ་དངོས་གནས་དཔེ་ན་ཚ་རང་གི་སྨན་ཏག་ཏག་བྱས་ནས་བསྟེན་ཤེས་ཡོད་ཡིན་པ་གཅིག་ལག་པ་ནང་ལ་ཉར་བྱས་བསྡད་བཞག་པས་ན་ཚ་100%་འགན་ལེན་བྱེད་ཐུབ་ཀྱི་རེད་པས་ཟེར་ན་དཔེ་ཆ་ང་ཚོ་གསལ་པོ་ཆགས་སོང་ང་། ག་པར་གསལ་པོ་ཆགས་སོང་ཟེར་ཐུབ་ཀྱི་མ་རེད་ཟེར་ཟེར་ཡ། ག་རེ་ཟེར་ན་ཁྱེད་རང་སྨན་ཟ་དགོས་རེད་ད། སྨན་ཁྱེད་རང་གིས་མ་ཟས་བར་དུ་ཁྱེད་རང་གི་གཟུགས་པོ་ལ་ཡོད་དེ་འཇོག་གི་ན་ཚ་དེ་གའི་གང་ག་རྩ་བ་ཉིད་ནས་དེ་བཟོ་ཐུབ་ཡ་ཡོད་མ། ཁྱེད་རང་གིས་ད་དུང་ཐུག་ཐུབ་ཡ་ཨེམ་ཆི་དེ་བུད་མེད་མཁས་ཅན་ཉམས་མྱོང་ཡོད་པ་ད་ཤེས་ཡོན་ཡོད་པ་རྩ་བ་དོན་དུ་ཐིག་པོ་ཞེ་པོ་ཅིག་རེད། ཨེམ་ཆི་དེ་འདྲས་ཐུག་པ་ཆ་བཞག་ན་ནི་དེ་བསྟེན་ཤེས་ཡོད་པ་སྨན་དེ་མ་ཟས་ན་དེ་རིང་ན་ཚ་100%་དྲག་གི་རེད་ཟེར་དེ་ང་ཚོས་འགན་ལེན་ཐུབ་ཡ་མི་འདུག་ག་ད་ག་ནང་བཞིན་བླ་མ་དཔེ་མི་སྲིད་སྤུས་དག་པོ་ཞིག་དང་འཕྲད་བྱས། ད་ང་སྤུས་དག་པོ་ཡིན་རྩ་བ་ཉིད་ནས་ཞུ་གི་ཡོད་མ། བླ་མ་སྤུས་དག་པོ་ཞིག་དང་འཕྲད། དེས་གསུངས་ཆོག་གི་ཆོས་དེ་སྤུས་དག་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་ལས་དེས་གསུངས་པ་ནང་བཞིན་བྱས་ནས་ང་ཚོས་ལག་ལེན་ཞིག་བསྟར་མ་ཐུབ་པ་ཡིན་ན་ང་རང་ཚོ་བསམ་བློ་ནང་ལ་ཡོད་དེ་འཇོག་གི་འདོད་ཆགས་ཀྱི་ནད། ཞེ་སྡང་གི་ནད། གཏི་མུག་གི་ནད་ཟེར་དེ་དྲག་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ས་རེད། དེ་སོང་ད་ང་ཚོས་ད་ནས་བཟུང་སྟེ་དེ་ནས་ཕར་ཉི་མ་10་ཙམ་ཞིག་ཏུ་དེའི་རིང་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཐུབ་པ། ཨ་ནི་གལ་སྲིད་སྐྱེ་མ་ཐུབ་ནས་བྱང་ཆུབ་ཀྱི་སེམས་ལ་ཡང་བག་ཆགས་མཐུག་པོ་ཞིག་བཞག་ཐུབ་པ་ཅིག་ད་དེ་རེ་བ་གཉིས་པ་དེ་ཡིན་ད། གལ་སྲིད་བྱང་ཆུབ་ཀྱི་སེམས་ལ་བག་ཆགས་མཐུག་པོ་ཅིག་བཞག་མ་ཐུབ་ནས་སྤྱོད་འཇུག་གི་དེ་ནས་མར་ཚིག་གཅིག་ཚིག་གཉིས་ཚིག་ཡང་དེ་གས་མར་གོ་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་སྤྱོད་འཇུག་རང་གི་དོན་དག་དེ་གས་མར་བཤད་ཡིན་པའི་ཁ་ཐུག་ལ་ཡ་རྩ་བ་ཉིད་ནས་མ་གོ་བ་བྱས། ཨ་ནི་འདིའི་དཀྱིལ་དུའང་གཏམ་རྒྱུད་ཀྱི་བཟོ་འདྲ་དང་སྒྲུང་གི་བཟོ་འདྲ་བལྟས་བལྟས་བཤད་ཀྱི་འདུག་འདི་ངེས། ད་དུང་དེ་འདི་ཕར་ཕྱིན་ནང་ལ་ཡང་འདི་བཤད་འདི་བཤད་ཚར་སོང་ད་རེད་ཡལ་བ་ད། ཤུགས་གང་མི་འདུག་བ། འདི་བྱས་ན་ང་ཚོ་ཤོག་ཞིག་པོ་ཡོང་མ་རེད། དེ་སོང་ད་ང་ཚོ་ད་ལྟ་འདི་ནས་པ་ཡག་པོ་ཞིག་བསམ་སྟངས་ཅིག་དེ་བྱེད་རྒྱུ་ཡིན་ད། ད་གལ་སྲིད་ང་ཚོ་སྤྱོད་འཇུག་ལེའུ་གཉིས་ཏག་ལ་ཕྱིན་ཚར་སོང་ངོ་། ག་རེ་ཕྱིན་པ་རེད་ཟེར་ན་ལེའུ་དང་པོ་དང་ལེའུ་གཉིས་པ་གཉིས་ཕྱིན་ཚར་རེད། ད་ད་ལྟ་ང་ཚོ་ག་ནས་མར་འགོ་ཚུགས་དགོས་ཟེར་ན་ལེའུ་གསུམ་པ་ནས་མར་འགོ་ཚུགས་བསྡད་ཀྱི་ཡོད་རེད་པ། ད་ལེའུ་དང་པོ་དང་ལེའུ་གཉིས་པ་གཉིས་ནང་ལ་ཡང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་ཡག་གི་ཆེད་དུ་དེའི་སྔོན་འགྲོའི་ཆོས་བཤད་ཀྱི་ཡོད། ཨ་ནི་སྔོན་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་བྱེད་པ་སྔོན་ལ་དེ་འདྲས་དེ་འདྲས་དེ་འདྲས་བྱེད་དགོས་ད་ཟེར། དེའི་སྔོན་ལ་བྱེད་དགོས་ཡག་གི་ལས་ཀ་མང་པོ་ཅིག་ཡོད་རེད་པ། འོ་དེ་གས་ང་ཚོས་བཤད་ཀྱི་ཡོད་རེད། ང་ཚོ་བསམ་བློ་ཡག་པོ་གཏོང་དང་། ང་ཚོའི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཚུར་གདན་འདྲེན་ཞུ་གི་ཡིན་ཟེར་ནས་ཟེར་གྱི་ཡོད་རེད་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བ་བྱེད་ཀྱི་ཡིན་ཟེར་ནས་དེ་ཟེར་གྱི་ཡོད་རེད། ད་ནམ་རྒྱུན་ཁྱོན་ནས་སྐྱེ་མྱོང་མེད་པ་གཅིག་དང་སྐྱེས་པ་ཡིན་ན་སྐྱེ་ཁག་ཐག་ཆོད་གཅིག་དང་། ད་སྔ་ཕན་ཆད་ལ་ཡང་ང་ཚོས་བྱེད་མྱོང་རྩ་བ་ཉིད་ནས་མེད་བསྡད་པའི་ལས་ཀ་གསར་པ་ཅིག་ང་ཚོས་འགོ་བཙུགས་ཀྱི་ཡིན་ཞེས་དེ་ཟེར་གྱི་ཡོད་རེད། ད་དེ་ཡོང་བ་བྱེད་པ་ལ་ཨ་ནི་སྔོན་ལ་ཡང་ལས་ཀ་གསར་པ་དེ་འདྲ་ག་ལ་གང་འཚམ་ཞིག་མང་པོ་ཞིག་བྱེད་རྒྱུ་ཁྱད་ས་རེད་པ། ད་ནང་སང་ཉིན་གནངས་ཉིན་ཅིག་ང་ཚོ་ཁྱིམ་ཚང་ནང་དུ་ཅིག་ཕྲུ་གུ་ཡིག་ཚད་ལོངས་ནས་ལས་ཁུངས་རང་དཔེ་དེ་འདྲ་བྱས་པས་དགའ་སྟོན་རྟེན་འབྲེལ་བྱེད་ཡག་སོགས་བྱས་ན། ད་དེ་རིང་དང་ཁ་སང་ཁ་ཉིན་ནས་ང་ཚོ་གྲ་སྒྲིག་མང་པོ་ཞེ་པོ་བྱེད་དགོས་ཀྱི་འདུག་ག་ད་ག་ཚོད་འདུག་སེ་ཡིན་བཤད་པས་འཛོམས་བསྡད་པས་འགྲིག་གི་ཡོད་མ་རེད། དེ་ནས་བཤད་ད་ང་ཚོས་བྱང་ཆུབ་ཀྱི་སེམས་འདི་དངོས་གཞི་ལ་བཞག་བོད་གངས་ཅན་གྱི་ལྗོངས་ལ་དར་ཏེ་འགྲོ་གི་ཐེག་པ་ཆེན་པོ་སྔགས་དང་བཅས་པའི་ཆོས་ཐམས་ཅད་ལ་གང་ག་ཚུར་བསྡུས་ཡོང་དུས་བྱང་ཆུབ་ཀྱི་སེམས་ཀྱི་དངོས་གཞི་ཞིག་དང་དེའི་སྔོན་འགྲོ་འཇུག་གི་རིམ་པ། འོ་ད་ལེའུ་གསུམ་བསྡུས་སོང་བ་རེད། ད་བྱང་ཆུབ་ཀྱི་སེམས་དངོས་གཞི་དེ་ད་ལྟ་ང་ཚོ་ལེའུ་བཞི་པ་ལྔ་པ་འདི་ཚོ་ནང་ནས་མར་བསྟན་ཡོང་གི་རེད། དེ་ཚོ་ནང་ནས་མར་བསྟན་འགྲོ་གི་རེད། ད་ང་ཚོ་དེ་རྟགས་ལ་ཡང་ག་རེ་ཟེར་དུས་དེའི་སྔོན་འགྲོ་གཉིས་པོ་དེ་ཕྱིན་པ་རེད། ད་བྱང་ཆུབ་ཀྱི་སེམས་ཚུར་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་སྔོན་འགྲོ་མི་འདྲ་བ་ག་ཚད་འདུག་ཟེར་དུས་སྔོན་འགྲོ་མི་འདྲ་བ་རིགས་གཉིས་ཡོང་བསྡད་ཀྱི་འདུག་གོ། དཔེར་ན་ང་ཚོ་ཞིང་ཁ་ཅིག་བཏབ་པ་ཡིན་ན་ཡང་འདྲ། མེ་ཏོག་བཏབ་པ་ཡིན་ན་ཡང་འདྲ། ལས་ཀ་ག་ཚད་བྱེད་དགོས་ཟེར་ན་ལས་ཀ་གཉིས་རེད། གཅིག་ག་རེ་བྱེད་དགོས་རེད་ཟེར་ན་འགལ་རྐྱེན་དེ་གས་ཕར་སེལ་དགོས་ཀྱི་ཡོད་རེད། གཉིས་པ་དེ་མཐུན་རྐྱེན་དེ་གས་ཚུར་སྒྲུབ་དགོས་ཀྱི་ཡོད་རེད། ང་ཚོ་མང་པོ་ཅིག་ཞིང་པ་རེད། ང་ཚོ་གང་ག་ཧ་གོ་ཐོན་གསལ་རེད་པ། ཞིང་ཁ་ཅིག་བཏབ་མཁན་ཡིན་པ་ཆ་བཞག་ན་ཨ་ནི་སྔོན་ལ་ཡང་ཞིང་ཁའི་ནང་ལ་རྡོ་རེད། ད་ག་ནང་བཞིན་གྱི་གཅིག་ཞིང་ཁ་ཕ་གི་སྐམ་པོ་ལ་བསྡད་ཤོག་གི་དེ་འདྲས་ཀྱི་སྐམ་པོ་དེ་འདྲ་ཡིན་ན་དེ་འདྲས་རེད། ད་ག་ནང་བཞིན་རྨོ་མ་མ་བརྒྱབ་པ་བྱས་ནས་ཕར་མཐའ་འཁོབ་བྱས་ནས་ཕར་བསྡད་ཤོག་ཟེར་ན་ཡིན་ན་རྨོ་མ་རྒྱག་ཡ་རེད། དེ་འདྲས་ཀྱི་མཚོན་པས་གང་ལྟར་ཞིང་ཁའི་སྒང་ལ་ཡང་རྡོ་སྒྲུག་ཡག་གི་མཚོན་པས་ཞིང་ཁ་མ་བརྒྱབ་པ་སྐྱེས་པ་ལ་ཡང་འགལ་རྐྱེན་བཟོས་ཡོད་ནས་གནོད་སྐྱེལ་ཡོད་ནས་ཀྱི་འགལ་རྐྱེན་གྱི་རིགས་དེ་གི་སྒང་ང་ཚོས་ཕར་མེད་པ་བཟོ་དགོས་ཀྱི་འདུག་ག་དེ་ནས་དེའི་གཞུག་གུ་དེ་ག་ཞིག་རེད་ཟེར་མཐུན་རྐྱེན་དེ་གའི་སྒང་ང་ཚོས་ཚུར་ཡོད་པ་བྱེད་དགོས་ཀྱི་འདུག་ག་ཆུ་བཏང་ཡག་རེད། ལུད་རྒྱག་རེད། རྨོ་མ་རྒྱག་རེད། དེ་གང་བྱེད་སྟངས་དགོས་ཀྱི་འདུག་ག་ད་ཡང་འགལ་རྐྱེན་རྡོ་སྒྲུག་ཡག་ད་དེ་གའི་སྒང་ཕར་མེད་པ་བཟོས། ད་དེ་རྡོ་དེ་མ་འོངས་པ་ན་ཞིང་ཁ་སྐྱེ་ཡག་ལ་གནོད་ཀྱི་རེད། ད་ནང་བཞིན་དེ་རྩྭ་སོགས་དེ་འདྲ་རམ་པ་ལ་སོགས་པ་ད་དེ་འདྲ་གི་རྩྭ་མང་པོ་ཡོད་རེད་པ། དེ་གའི་སྒང་གས་ང་ཚོས་འདི་མ་འོངས་པ་ན་མྱུ་གུ་ཡག་པོ་ཞིག་སྐྱེ་ཡག་ལ་གནོད་ཀྱི་རེད་ཟེར་ནས་དེ་གའི་སྒང་ཕར་སྒྲུག་མཐུན་རྐྱེན་རྩ་བ་ཉིད་ནས་མ་སྒྲུབ་པ་བྱས། ལུད་ཡང་མ་བརྒྱབ་པ་བྱས། ཆུ་ཡང་མ་བཏང་བ་བྱས། རྨོ་མ་མ་བརྒྱབ་པ་བྱས་བཞག་བྱས་ན་ཡང་ཡག་པོ་སྐྱེ་གི་མ་རེད། འགལ་རྐྱེན་སེལ་བ་གཅིག་པོ་གིས་ང་ཚོ་ཡོང་ཡ་ཡོད་མ་རེད། མཐུན་རྐྱེན་སྒྲུབ་པ་གཅིག་པོ་གིས་ཡོང་ཡ་ཡོད་མ་རེད། གང་ལྟར་འགལ་རྐྱེན་དེ་གའི་ཕར་སེལ་མེད་པ་བཟོས་པ་དང་ཆབས་ཅིག་ལ་ཡང་ག་རེ་བྱེད་དགོས་ཟེར་ན་མཐུན་རྐྱེན་ཚང་དགོས་ཡོད། ད་ང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་ཚུར་སྐྱེ་བར་བྱེད་པ་ལ་ཡང་འགལ་རྐྱེན་སེལ་བ་དང་མཐུན་རྐྱེན་ཚང་བ་ཟེར་རིགས་གཉིས་ཆགས་བསྡད་འདུག་འགལ་རྐྱེན་སེལ་ཡག་དེ་ལ་ང་ཚོ་ག་རེ་བྱེད་དགོས་རེད་ཟེར་དུས་ང་ཚོའི་རྒྱུད་ལ་ཡང་སྐྱེ་བ་ཐོག་མ་མང་པོ་ཅིག་ནས་བསགས་བཞག་ཡོད་ཀྱི་སྡིག་པ་ལྟུང་བ་མང་པོ་ཞེ་པོ་ཅིག་ཡོད་པ། ང་ཚོས་སོ་སོས་ཧ་གོ་ས་ལ་ཡང་དངོས་གནས་པའི་སྡིག་པ་མང་པོ་ཞེ་པོ་ཅིག་བསགས་བཞག་རེད། ཨ་ནི་ཧ་མ་གོ་བར་ང་ཚོ་སྡིག་པ་མང་པོ་ཞེ་པོ་བསགས་བཞག་ད་ཡིད་ཀྱི་ཐོག་ནས་བསགས་བཞག་རེད། བསམ་བློ་གཏོང་ཡག་ཉེས་ཀྱི་སྟེང་ནས་སྡིག་པ་བསགས་བཞག་རེད། ང་ཚོ་སྔོན་མ་ཞུས་པ་དེ་གཅིག་པ་ཞིག་རེད། སྡིག་པའི་གནས་ཚུལ་ཡག་པོ་ཅིག་ཙམ་མ་ཚོར་བའི་འོག་ལ་ཡང་ཨ་ནི་ཁག་ཅིག་ང་སྡིག་པ་མེད་ཟེར་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། སྡིག་པ་ཟེར་དུས་ཡིན་གཅིག་མིན་གཅིག་གི་མི་རེ་ཅིག་བསད། རྟ་རེ་ཅིག་གིས་རྒྱལ་ཁབ་འདུག་བ་ཁྲིམས་དང་འགལ་བ་རེ་བྱས་རྗེས་ཡིན་གཅིག་མིན་གཅིག་གི་ཡོག་བཙོན་ཁང་ལ་བཅུག་ལོ་ཚད་བཟོ་ཡ་རེ་ཅིག་སླེབས་ན་ཨ་ནི་གཞི་ནས་སྡིག་པ་ཡིན་པས་མ་གཏོགས་ཅིག་དེ་འདྲ་གི་སླེབས་ཀྱི་མེད་ན་སྡིག་པ་མིན་པས་ཟེར། སྡིག་པ་ལ་བརྩི་གི་མེད་པས་ཟེར། དེ་འདྲ་ང་ཚོ་རྩ་བ་ཉིད་ནས་མ་རེད་ད། སྡིག་པ་བསགས་ཟེར་དེ་ལུས་ཀྱི་ཐོག་ནས་བསགས་འདུག་ག་ངག་གི་ཐོག་ནས་བསགས་འདུག་ག་ཡིད་ཀྱི་ཐོག་ནས་བསགས་འདུག་ག་ད་ཡིད་ཀྱི་ཐོག་ནས་བསགས་སོང་ན་བརྣབ་སེམས་གནོད་སེམས་ལོག་ལྟ་ཕྱིན་ནས་ང་ཚོ་སྡིག་པ་བསགས་སྟངས་མགོ་མི་འགྲིག་པ་གསུམ་བཤད་ཞུ་བ། ད་ཁོ་བསམ་བློ་གཏོང་ཡག་ནི་དེ་འདྲའི་ཅིག་གི་སྡིག་པ་བསགས་འགྲོ་གི་རེད། ད་ད་ག་ནང་བཞིན་ངག་ལ་ཐོག་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ནས་དེ་འདྲའི་གི་ཕྱིན་ནས་སྡིག་པ་བསགས་སྟངས་མི་འདྲ་བ་སྐོར་བཞི་འདུག་ད་སྐད་ཆ་ཤོད་ཡག་ནི་གི་དེ་ནས་ཕྱོགས་མཐོ་བེད་སྤྱོད་གཏོང་ཡག་ནི་ཅིག་གི་སྟེང་ནས་སྡིག་པ་བསགས་འགྲོ་གི་རེད། ད་ནང་བཞིན་ལུས་ཀྱི་ཐོག་ནས་ཅིག་འགུལ་སྐྱོད་རྒྱག་ཡག་ནི་གི་སྟེང་ནས་ང་ཚོ་སྡིག་པ་བསགས་ཐུབ་ཡག་ཆགས་འགྲོ་གི་ཡོད་རེད་པ། སྤྱིར་བཏང་ལུས་ཀྱི་ཐོག་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ་བྱས་ནས་གསུམ་སྡིག་པ་བསགས་ཡག་ནི་དེ་འདྲ་ཞིག་གི་ཐོག་ནས་ང་ཚོ་སྡིག་པ་བསགས་འགྲོ་གི་འདུག་བྱས་ན་ང་ཚོས་ད་སྡིག་པ་མང་པོ་ཞེ་པོ་བསགས་བཞག་རེད། ལྷག་པར་དུ་ང་ཚོ་ཆུང་ཆུང་སྐབས་ལ་ཡང་ཕ་མ་ལ་བརྟེན་ནས་སྡིག་པ་བསགས་བཞག་རེད། སྡིག་པ་མེད་རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད་ད། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡང་སྡིག་པ་མེད་པའི་མི་ཅིག་ཁྲིད་ཤོག་ཟེར་གྱི་འདུག་ན་སྡིག་པ་མེད་པའི་མི་དེ་ཁྲིད་ཡོང་ན་སངས་རྒྱས་ཤིག་ཁྲིད་ཡོང་རྒྱུ་རེད། དེ་མ་གཏོགས་སངས་རྒྱས་མེད་ཚར་བའི་གཞུག་གང་ག་ལ་ཡང་ད་ཆེ་ཆུང་གི་ཁྱད་པར་ཡོང་བསྡད་ཀྱི་རེད་བ། འོ་དེ་རེད་མ་གཏོགས་གང་ག་དེ་ལ་སྡིག་པ་ཡོད་རེད། ཨ་ནི་ང་རང་ཚོས་སོ་སོས་ཧ་གོ་ཐོན་གསལ་ཅིག་དང་ཐ་ན་གཞན་པ་ལོ་10འི་སྔོན་ནས་ང་ཚོ་ཆོས་བྱེད་ཀྱི་ཡིན་ཞེས་ནས་འགོ་བཙུགས་བྱས་བསྡད་པ་རེད་དེ། ཕྱོགས་གཅིག་ནས་ཆོས་བྱེད་ཀྱི་བྱེད་ཀྱི་རེད་དེ། ཡང་ཕྱོགས་གཅིག་ནས་བསམ་བློ་གཅིག་ཞེད་སྣང་རེད། ཕྲག་དོག་རེད། མཐོ་གནོན་རེད། དེ་འདྲའི་གི་ཐོག་ནས་སྡིག་པ་བསགས་བསྡད་ཡག་སོ་འདྲ། ཡང་འདུག་ཨ་མི་ལ་ཡང་ཞབས་ཞུ་སྤྲོད་བསྡད་ཡག་སོ་ད་དེ་འདྲའི་གི་ཐོག་ནས་སྡིག་པ་བསགས་བསྡད་ཡག་སོ་འདྲ། ང་ཚོ་སྡིག་པ་མང་པོ་ཞེ་པོ་བསགས་བསྡད་ཀྱི་ཡོད་པ། ད་ད་ལྟ་ང་ཚོས་ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ང་ཚོ་ལ་སྐྱེ་འདོད་ཡོད་རེད། དངོས་གནས་ང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་འདོད་རྩ་བ་ཉིད་ནས་མེད་པ་དེ་འདྲ་མ་རེད། ང་ཚོ་གང་ག་ལ་སྐྱེ་འདོད་ཡོད་རེད། ང་ཚོ་གང་ག་ལ་ཡང་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་འདུན་པ་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཐུན་མོང་མ་ཡིན་པ་ལ་སྐྱེས་བསྡད་མཁན་གྱི་མི་ཆགས་བསྡད་ཀྱི་ཡོད་ཙང་བསམ་བློ་གཏོང་སྟངས་དང་དམིགས་ཡུལ་བཅངས་སྟངས་ཀྱི་ཐོག་ནས་ཡང་སྤྱིར་བཏང་མི་ཞིག་དང་མ་འདྲ་ཁོ་དམིགས་ཡུལ་ཆེན་པོ་ཞིག་བཅངས་ཡོད་ཀྱི་རེད། དམིགས་ཡུལ་རྒྱ་ཆེན་པོ་ཞིག་བཅངས་ཐུབ་མཁན་ཞིག་རེད། དེ་ང་རང་ཚོ་ཅིག་རྟོགས་པ་དང་འཇོན་པོ་དགོས་བྱས་པའི་སྐད་ཆ་མ་རེད། སྤྱན་རས་གཟིགས་ཐུགས་རྗེ་བྱིན་རླབས་བཀའ་དྲིན་ང་ཚོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས་སྐབས་རེ་སྐབས་རེ་བསམ་པ་བཟང་པོ་ཅིག་སྐྱེས་སྡོད་ཀྱི་ཡོད་རེད་དེ། དེ་ཁོ་རྒྱུན་བསྐྱངས་མ་ཐུབ་པ་བྱས་རྗེས་ཡལ་ཕྱིན་ཡང་ཡལ་ཕྱིན་འདུག་བྱས་ནས་ཨ་ནི་གཞུག་གུ་དེ་ང་ཚོ་རྩིས་དེ་མ་སོང་ནས་རྒྱབ་ཁར་འགྲོ་དུས་དང་ཅི་དེ་ཡང་མེད་པ་བཞག་བྱས། དཔེར་ན་ང་ཚོ་སྒོར་མོ་100་ཐམ་པ་རག་གི་ཡོད་རེད། 1000་ཐམ་པ་རག་གི་ཡོད་རེད་དེ། ད་དངོས་གནས་མི་གའི་རྩིས་པ་རང་གི་མདུན་དེར་སླེབས་རྗེས་རྩིས་རྒྱབ་བྱས་ཁྱེད་རང་ག་འདྲས་བྱུང་ང་ཟེར་གི་འདུག་ན་འདི་གས་བྱུང་ཟེར་ནས་ད་ཨ་རུ་ཅི་རུ་བསྟན་ཡ་ཅིག་རག་གི་ཡོད་མ་རེད། ག་རེ་ཟེར་ན་ཚུར་ཨོ་ཙི་ཨོ་ཙི་རག་གི་ཡོད་དེ། འདི་ག་ང་འདིའི་བར་ཐག་ད་དུང་ཐོར་ཕྱིན་བསྟན་ཡ་ཅིག་མེད་པ་ཆགས་ཕྱིན་བྱས། ང་རང་ཚོ་དགེ་བ་བསགས་སྟངས་དེ་འོ་དེ་འདྲས་བཟོ་ཞིག་རེད་ད། ད་འདི་གས་གང་ག་ག་རེ་བཟོ་གི་འདུག་ཟེར་ལབ་དུས་ད་ད་ལྟ་ང་ཚོའི་རྒྱུད་ལ་སྡིག་པ་མང་པོ་ཞིག་ཡོད་རེད་བ། འོ་དེ་གས་བཀག་བསྡད་རེད། ད་ནི་ང་ཚོ་ཞིང་ཁ་དེ་ཡག་པོ་སྐྱེ་མ་བཅུག་ཡ་དེ་ག་རེ་ཟེར་དུས་ཞིང་ཁ་དེ་སྒང་ལ་རྡོ་མང་པོ་ཞིག་འདུག་བ། ད་ནང་བཞིན་རྩྭ་ལ་སོགས་པ་དང་དེ་འདྲས་སྐྱེ་ཡག་གི་སོན་སྡུག་ཅག་དེ་འདྲས་རམ་པ་ལ་སོགས་པ་དང་དེ་འདྲས་ཀྱི་རྩྭ་སྐྱེ་ཡག་གི་ཁོ་ཞིང་ཁ་ཡག་པོ་སྐྱེ་ཡག་ལ་ཡ་འདི་བཀག་འགོག་བྱས་ནས་མང་པོ་ཞེ་པོ་ཅིག་ཞིང་ཁ་དེ་སྒང་བསྡད་འདུག་བ། དེ་སོང་ཙང་ད་ཞིང་ཁ་དེ་ཡག་ཅིག་རྩྭ་མཐུག་པོ་ཅིག་དང་ཉི་མ་ཉི་ཤེལ་རིང་པོ་ཅིག་དང་འབྲུ་རྡོག་ཆེན་པོ་ཅིག་རྩ་བ་ཉིད་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་དེ་འགལ་རྐྱེན་གེགས་དེ་གས་མེད་པ་བཟོ་སོང་བ། ད་ང་ཚོས་གེགས་དེ་གས་མེད་པ་བཟོ་གི་ཡིན་ཞེས་ནས་འགལ་རྐྱེན་གེགས། ད་འདི་གེགས་དེ་མེད་པ་བཟོ་ཡག་གི་ནང་ལ་ཡང་ང་ཚོས་བཤགས་པའི་ཡན་ལག་ཟེར་ཏེ། སྡིག་པ་བཤགས་ཡག་དེ་ང་ཚོ་ཁ་སང་ལྟག་ལ་ཕྱིན་ཚར། ལེའུ་ག་གི་ནང་ཕྱིན་ཚར་ཟེར་ཏེ་ལེའུ་གཉིས་པའི་ནང་ཕྱིན་སོང་ང་། སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ་ཞེས་ལེའུ་གཉིས་པ་དེ་ང་ཚོ་སྡིག་བཤགས་སྐོར་དེ་རེད། ད་ང་ཚོས་སྡིག་པ་བཤགས་པ་གཅིག་པོ་གིས་ཕན་གྱི་རེད་པས་ཟེར་ན་སྡིག་པ་བཤགས་པ་གཅིག་པོ་གིས་ཕན་ཡག་ཡོད་མ་རེད། ཡང་ང་ཚོ་ཞིང་ཁ་དང་མེ་ཏོག་ནང་བཞིན་བྱས་ནས་ཕྱོགས་གཅིག་ནས་རྡོ་སྒྲུག་ཤོག་ནས་གཉིས་ནས་རྩྭ་ལ་སོགས་པ་དང་དེ་གས་ཀྱི་རྩ་བ་དེ་གས་དང་སོན་དེ་གས་ང་ཚོས་ཕར་བཏོག་མེད་པ་བཟོས་པ་རེད། རེད་དེ་མཐུན་རྐྱེན་ལུད་རེད། ཆུ་རེད། སྐྱེ་འཚར་ཡག་པོ་ཡོང་ཡ་དང་དེ་འདྲས་ཀྱི་ཐབས་ཤེས་ལ་ཡང་མཐུན་རྐྱེན་སྒྲུབ་དགོས་ཀྱི་འདུག་ག་སྨན་དེ་འདྲས་དང་མཐུན་རྐྱེན་མ་བསྒྲུབས་ན་སྐྱེ་ཐུབ་ཀྱི་མི་འདུག་འགལ་རྐྱེན་མེད་པ་བཟོས་པ་གཅིག་པོ་གིས་འགྲིག་ཡ་ཡོད་མ་རེད། དཔེར་ན་ང་ཚོ་སྤུ་གུ་གཅིག་ལ་ཆ་མཚོན་པ་ཡིན་ན་ལས་ཕྱི་ལོགས་ལ་འཁྱམ་མ་བཅུག་བྱས། ཐ་མག་བྱས་དུ་བ་ཅིག་ཨ་རག་སོགས་དང་དེ་འདྲ་ལས་ཡང་བྱེད་མ་བཅུག་པ་བྱས། ཕྱི་ལོགས་འཁྱམ་འགྲོ་གི་ཆེད་དུ་དཔེར་ནང་ལོགས་ལ་ཡང་སྒོ་ལྕགས་རྒྱབ་བཅུག་ཤེས་པ་གཅིག་པོ་གིས་འགྲིག་ཡ་མི་འདུག་ག་ཕྱོགས་གཅིག་ནས་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་དེ་གའི་ནང་སྡུག་ཅག་མ་ཆགས་ཀྱི་ཆེད་དུ་ཐབས་ཤེས་བྱེད་དགོས་ལ། གཉིས་ནས་སློབ་སྦྱོང་ཡག་པོ་ཡོང་ཡག་དང་དེ་འདྲའི་གི་ཐོག་ལ་ང་ཚོའི་ཕ་མས་མཐུན་རྐྱེན་ཞིག་སྦྱར་དགོས་འདུག་སློབ་དེབ་རེད། ད་ག་ནང་བཞིན་ང་ཚོའི་སློབ་སྦྱོང་ཡོ་བྱད་གཞན་པ་རེད། དགེ་རྒན་རེད། སློབ་གྲྭ་རེད། ག་ས་ག་ནས་ང་ཚོ་མཐུན་རྐྱེན་སྦྱར་དགོས་འདུག་འགལ་རྐྱེན་སེལ་བ་གཅིག་པོ་ཡིན། ང་ཚོ་པཱ་ལགས་ཆེ་བའི་ཕྱི་ལོགས་གཏོང་གི་མེད་ཟེར་ལབ་ཤེས་པ་གཅིག་པོ་གིས་སྤུ་གུ་ཡི་གེ་སློབ་སྦྱོང་ཡག་པོ་ཆགས། གཞུག་གུ་ཡིག་ཚད་ལོངས། ཁོ་རའི་འཚོ་བ་ཁོ་རའི་རང་མགོ་ཐོན་པ་རེད་ཟེར། ང་ཚོ་གཞུག་གུ་ཕ་མས་སྦྱིན་པའི་སྒང་ལ་འཁྱེར་མི་དགོས་ཡ། དེ་ལ་ཡང་ཕྱོགས་གཅིག་ནས་འགལ་རྐྱེན་སེལ་དགོས་ཀྱི་འདུག་གཉིས་ནས་མཐུན་རྐྱེན་སྒྲུབ་དགོས་ཀྱི་འདུག་ག་དུས་གཉིས་ཚང་དགོས་ཀྱི་འདུག་ག་ད་ང་ཚོ་ཆོས་ཀྱི་ཐོག་ལ་ད་ག་རང་རེད། རྟོགས་པ་ཡོན་ཏན་སྐྱེ་ཡ་ཡིན་པ་ཆ་བཞག་ན་ལས་ཕྱོགས་གཅིག་ནས་འགལ་རྐྱེན་སེལ། གཉིས་ནས་མཐུན་རྐྱེན་ཚང་དགོས་ཀྱི་རེད། ད་མཐུན་རྐྱེན་དེ་ལ་ཡང་དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། སྐྱབས་འགྲོ་ལས་འབྲས་བསམ་པ། འཁོར་བའི་ཉེས་དམིགས་བསམ་པ་བྱས་ནས་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། དེ་གས་དེ་ང་ཚོ་ག་གི་ནང་ཕྱིན་སོང་ཟེར་དུས་ལེའུ་དང་པོ་ནང་ཕྱིན་པ་རེད་ད། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་དུ་ཐོབ་པར་གྱུར་པ་ལ། གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱུང་བར་ག་ལ་འགྱུར་ཟེར་ནས་སྤྱོད་འཇུག་ལེའུ་དང་པོ་མར་འགོ་བཙུགས་ཡོང་དུས་དལ་འབྱོར་རྙེད་དཀའ་བའི་སྐོར་བཤད་ཡོང་གི་འདུག་གོ། ད་ད་ལྟ་ང་ཚོ་ཐོབ་བསྡད་འཇོག་གི་དལ་བརྒྱད་འབྱོར་བཅུ་ཚང་བསྡད་འཇོག་གི་མི་ལུས་དེ་དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དལ་འབྱོར་ཟེར་ནས་མར་བཤད་ཡོང་དུས། ད་ལ་དལ་ཟེར་དུས་དུ་ཆོས་དལ་དལ་ལྷོད་ལྷོད་བྱས་ནས་བྱེད་རྒྱུ་ཡོད་བསྡད་འཇོག་གི་མི་ལུས་གཅིག་ལ་ཡང་དལ་ཟེར། ད་འབྱོར་ཟེར་དུས་ཆོས་བྱེད་ཡག་མཐུན་རྐྱེན་ཆ་ཚང་འབྱོར་དུས་ནི། ད་ཆོས་བྱེད་ཡག་མཐུན་རྐྱེན་འདི་ལ་ང་ཚོ་བཞི་ཡོད་ད། ཨང་དང་པོ་དེ་ག་རེ་ཟེར་ན་བླ་མ་ཞིག་བླ་མ་ཡག་པོ་ཞིག་ང་ཚོ་ཐུག་པོ་ཞིག་དགོས་ཀྱི་ཡོད་རེད། འདི་ཅང་རྣམ་པ་ད་ང་ཚོ་གང་ག་ལོ་རྒྱུས་ཐོག་ནས་ད་སོ་སོ་ལ་ཉམས་མྱོང་གསལ་པོ་ཞེ་པོ་ཞིག་ཡོད་པ། ཡིན་ནའི་མ་འདི་འདི་རེད་ད། འདི་འདི་འདྲས་མ་རེད་ད། འདི་ནོར་བསྡད་ད། འདི་འདི་འདྲས་བྱེད་དགོས་ད། འདི་འགྲིག་བསྡད་ཡོད་རེད། ད་ལྟ་ཁྱེད་རང་གི་གནང་ཡག་འདི་འགྲིག་པ་རེད། 100%ཐམ་པ་འགྲིག་ཤག་ཡང་མིན་ན་ད་ལྟ་ཁྱེད་རང་གི་གནང་ཡག་འདི་འགྲིག་མི་འདུག་ད་ད་ནས་བཟུང་སྟེ་འདི་འདྲས་མ་གནང་ཨ། འདི་འདྲས་འདི་འདྲས་བྱེད་ཤོག་ཨ་ཟེར་ནས། འདི་འདྲས་འདི་འདྲས་གནང་ཤོག་ཨ་ཟེར་ནས་ལམ་སྟོན་སློབ་དཔོན་གཅིག་ཡིན་གཅིག་མིན་གཅིག་དགོས་འདུག་ག་དེ་འདྲས་མེད་པ་བྱས་སོ་སོས་ད་ག་སེ་ཚོད་ཚོད་ཚོད་ལ་ཡག་པོ་མཎྜལ་གསུམ་འདྲས་དེ་དོ་འདྲ་མ་འདྲ་ལ་ཡ་འཐམ་སྡོད་ཡག་སོ་བྱས་པ་ཡིན་ན་ག་པར་འགྲོ་འགྲོ་ཡོད་ང་ཚོ་ཞེ་དྲག་ཞེ་དྲག་ཧ་གོ་ཡ་མི་འདུག་ག་སྤྱིར་བཏང་ང་ཚོ་འཚོ་བ་སྐྱེལ་ཡག་སོ་དང་དེ་ཚོ་གྲས་ཀ་དེ་ཚོ་སོ་ནམ་གྲོང་པའི་དཔེ་ལ་ལྟོས་ཟེར་ནང་བཞིན་བཤད་ནས་གྲོང་པ་ལྟ་གི་ལྟ་གི་བྱས་ཤག་འགྲིག་ཡོད་རེད། ད་ནས་ཆོས་བྱེད་ལུགས་ས་དེ་ཡིན་གཅིག་མིན་གཅིག་གི་བླ་མ་ཞིག་བསྟེན། དགེ་རྒན་ཅིག་བསྟེན་བྱས་བྱས་ན་མ་གཏོགས་འདུག་སེ་ཡོང་ཡ་ཡོད་མ་རེད་ད། དེ་སོང་ཆ་རྐྱེན་དང་པོ་དེ་དགེ་རྒན་དེ་རེད། དགེ་རྒན་ཡག་པོ་ཞིག་སྤུས་དག་པོ་ཞིག་ང་ཚོ་དགོས་ཀྱི་ཡོད་རེད་ད། ཡང་བཙལ་བསྡད་པའི་ཁ་ཐུག་ལ་ང་ཚོ་ཁྱི་དང་གློ་བ་འཕྲད་པ་ནང་བཞིན་བྱས་ནས་མ་བྱས་པ་བྱས། ཨ་ལས་སྔོན་ལ་ཡང་ཡོང་ཡ་དེ་མ་ཙི་ཙི་སླེབས་ཤག་མ་ཐོག་ཅེ་མ་ཙི་ཙི་སླེབས་ཤག་བྱས་ནས་ཡང་དཀའ་ངལ་ཀུ་པའི་རྒྱུག་དེ་ཡག་སོ་ནས་མེད་པ་བྱས། ཡང་གཞུག་གུ་དེ་དེ་དེ་འདྲས་རེད་ཤག་ད་ལོ་ས་ཆ་ཡར་པས་ཅིག་ལབ་བྱས་དེ་ཡག་སོ་དེ་འདྲས་མེད་པ་བྱས། ཨ་ལས་བརྟག་དཔྱད་ཡག་པོ་ཅིག་བཏང་འདུག་བྱས་ནས་ད་དགེ་རྒན་གལ་ཆེན་པོ་ཞེ་པོ་ཅིག་ཆགས་རེད་ད། དགེ་རྒན་གལ་ཆེན་པོ་ཞེ་པོ་ཆགས་རེད། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན་ཡང་དེ་གཉིས་པ་དེ་ང་ཚོ་དུས་ཚོད་སྐོར་རེད། ཡང་དགེ་རྒན་ཡོད་བྱས་སོ་སོའི་ངོས་ནས་ཆོས་སྦྱང་འདོད་རེད། ཆོས་ཤེས་འདོད་རེད། སྦྱང་འདོད་ཤེས་འདོད་ཙམ་ལ་མ་བྱེད་པར་དངོས་གནས་རྣལ་མ་གཅིག་དང་ཕུ་ཐག་ཆོད་པ་ཅིག་གཙང་མ་ཡག་པོ་བྱེད་འདོད་ཡོད་བྱས། རེད་དེ་དགེ་རྒན་ལ་དུས་ཚོད་མེད་བྱས་སོ་སོ་ལ་དུས་ཚོད་མེད་ན་ཡང་ང་ཚོ་ག་གལ་ཅིག་ཡོད་མ་རེད། ད་ང་ཚོ་ལྟ་མ་ཡོད་པ་དེ་རེད། བསམ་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 བྱས་མི་ཚེ་རྫོགས་སྲིད་ཟེར་བ། ཅིག་ཆོས་ཅིག་བྱེད་དགོས་ཨ། ཆོས་ཅིག་བྱེད་དགོས་ཨ། དེ་ནང་ནས་ཀྱང་སྤུས་དག་པོ་ཅིག་ཡག་པོ་ཞིག་ད་དངོས་གནས་ཅིག་ཨ་ལ་པ་ལ་མིན་པ། ཆོས་ཆོས་ལ་འགྲོ་བ་ཆོས་གཤའ་མ། ང་ཚོ་ནང་པ་ཡིན་ན་མིན་ན་སུ་རེད། ད་ང་རང་ཚོ་ཕར་བལྟས་ད་འོ་དེ་འདྲས་སུ་ཆགས་ཀྱི་རེད། ད་ནང་པ་ཡིན་པའི་བཟོ་རེད། ནང་པ་མིན་པའི་བཟོ་རེད། ཁ་ནས་ནང་པ་ཡིན་ཟེར་ཡོད། ད་དངོས་གནས་ཀྱི་ནང་པ་སངས་རྒྱས་པའི་ང་ཚོ་མཚན་གཞི་ལོན་གྱི་འདུག་གས། སོ་སོ་མ་ཞུ་དག་དེ་མ་སོང་ཅིག་ལྟ་ང་འགྲོ་ཉིན་ཧ་ལམ་ང་ཚོ་ཡིད་ཆེས་ལོན་དཀའ་ལས་ཁག་པོ་རེད། དེ་ས་ད་ང་ཚོ་དུས་ཚོད་དེ་དཀའ་ལས་ཁག་པོ་ཞིག་འདུག་ཨ། ད་རེས་འདིའི་ཆ་མཚོན་ན་ང་ཚོ་ཉི་མ་10་ལས་ཡོད་མ་རེད། ཁྱེད་རང་རྣམ་པ་ཆ་མཚོན་པ་ནས་ལས་གཅིག་བྱས་ན་དེ་རིང་ཡོད། ཡང་སང་ཉིན་གནངས་ཉིན་དུའང་མེད། ཁོ་འཚོ་བ་གལ་ཆེན་པོ་རེད། ཡང་གནངས་ཉིན་དུའང་ང་ཚོ་ཡོད། ཡང་དེ་ནས་ཉི་མ་ཁ་ཤས་ཤིག་མེད། གཞུག་གུ་དེ་སེམས་བསྐྱེད་ཉིན་ང་ཕེབས་པ་བྱེད། ད་དེ་ཞིག་མ་གཏོགས་དེ་རིང་དེ་ནས་མར་ཁྲིད་ཚེ་ལ་ང་ཉི་མ་10་ལ་ང་མ་ཆད་བྱེད་ཡིན་ཕྱིན་ད་དེ་ཡང་ཁག་པོ་ཡོད་ད། ཁྱིམ་ཚང་ཆ་རྐྱེན་ཡོད་མགྱོགས་དུས་ཚོད་ཡོད་མགྱོགས་ཡག་པོ་ཞེ་པོ་ཅིག་ཡོད་ན་མ་གཏོགས་གང་ག་དེ་གོ་རི་རི་ལ་ཡ་ཆུ་ཚོད་2་པ་རྗེས་ཟིན་པ་རྒྱུག་གི་ཡོད་དེ་དཀའ་ལས་ཁག་པོ་ཡོད་རེད། ཁག་ཡོད་མ་དེ་ང་ཚོ་དེ་མི་ཚེ་འདིའི་དོན་དག་སྤུ་གུ་རིགས་གང་ག་དོན་དག་ཁྱིམ་ཚང་ས་ད་ཤུགས་ཆེན་པོ་དེ་ཟིན་ས་དུས་དེ་ལས་སླ་པོ་ཞིག་བསྐྲུན་ད་རྒྱ་ནག་མ་ཁག་ཅེས་ཡོད་མ་དེ། ད་རིགས་གཅིག་ནི་ཡང་སོ་སོ་ལ་དུས་ཚོད་ཅིག་ཨོང་ཙམ་ཨོང་ཙམ་ཞིག་ཡོད་རེད་དེ། ཡང་སོ་སོས་སོ་སོས་མ་ཅིག་བཟོས་ནས་ཐོག་མཐའ་བར་གསུམ་མི་ནང་བཞིན་ཡིད་ཆེས་བྱས། ད་ང་ཚོ་དེ་འདྲ་གནང་རྒྱུ་ཡོད་མ་རེད། ད་དུས་ཚོད་ཡོད་ན་ཡང་དེ་འདྲ་གནང་རྒྱུ་ཡོད་མ་རེད། ད་མེད་དུས་ཚོད་མེད་པ་ཞིག་ང་ཚོ་འཚོ་བ་ཐོག་ན་ཡིན་ན་དེ་གནས་ཚུལ་ཁག་ཁག་རེད། ཁག་ཅེས་ཡོད་མ་རེད། ཨ་ནི་ཐོག་མཐའ་བར་གསུམ་མ་གཞི་རང་བཞིན་ཅིག་མ་གཏོགས་ཐབས་ཤེས་ཅེས་ཡོད་མ་རེད་པ། འོ་དེ་རེད། ད་ང་ཚོ་དུས་ཚོད་དེ་གལ་ཆེན་པོ་ཞེ་པོ་འདུག་གོ། ང་ཚོ་བོད་པ་གཅིག་པ་རེད། ད་ག་ནང་བཞིན་གྱི་ཅིག་ང་ཚོ་དེ་ཡང་དབུ་ངོ་ལ་ཡང་སྐྱེས་བསྡད་པ་གཅིག་པ་གཅིག་ལྷག་པར་དུ་ལུང་པ་གཅིག་ནང་ལ་སྐྱེས་བསྡད་པ་གཅིག་པ་གཅིག་རྐྱང་རེད་དེ། ཁག་གཅིག་ལ་ཡང་གྲྭ་ས་ཆེན་པོའི་ནང་ལ་ཡང་ཉི་མ་ནམ་ཁ་ཤས་རྒན་ལགས་སྐུ་མདུན་ལ་ཡང་ཐེག་པ་ཆེན་པོའི་ཆོས་ཉན་བྱས་སྡོད་ཡག་གི་དུས་ཚོད་ཅིག་རག་གི་ཡོད་རེད། ཁག་ཅིག་ལོ་འཁོར་མོའི་ནང་ལ་ཐེངས་མ་གཅིག་ཡང་མ་རག་མཁན་དེ་འདྲ་ཡོད་རེད། ཁག་ཅིག་ལ་ཡང་ལོ་འཁོར་མོའི་ནང་ཉི་མ་གཉིས་ཙམ་གསུམ་ཙམ་དེ་འདྲའི་རག་སྡོད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་དུས་ཚོད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། དཔེ་གལ་ཆེན་པོ། ད་འདི་གཉིས་པ་དེ་བྱས། དང་པོ་དེ་བླ་མ་སྤུས་དག་པོ་ཞིག་དགོས་རེད་ཟེར་བྱས། ཆོས་ཡག་པོ་ཞིག་ཡོང་བ་བྱེད་པ་ལ་ད། ད་སྐབས་རེ་སྐབས་རེ་ང་རང་ཚོ་བླ་མ་ཡོད་པ་བྱས་དུས་ཚོད་ཡོད་པ་བྱས་ཏེ་ནང་བཙུན་ཆུང་གི་ཀོ་ཐག་ཀླད་བྱས་མ་བཏང་པ་བྱས་བྱས་དཔེ་ཏུ་སྐད་དེ་ཡག་ཅིག་མི་འདུག་པས། བསྟེན་ཡག་རྒྱུན་ནས་མེད་པ་བྱས། སྐབས་རེ་སྐབས་རེ་ང་རང་ཚོ་ས་ག་དང་ཚེས་པ་15་ཟིན་ཏེ་ཁག་ཅིག་ལ་ཡང་ད་དུས་ཚོད་ཡར་ལས་དམིགས་བསལ་ཟེར་མཁན་ཡོད་མ་རེད་དེ། ཡང་ཏུ་ཚོ་རྫོགས་ཕྱིན་བྱས་ད་ཚེས་པ་15་དེ་དེ་རིང་ཅིག་ཧ་གོ་དེ་གོ་བཅས་མེད་པ་ཅིག་ལ་ཡང་རྫོགས་འགྲོ་ཡག་སོང་བྱས། དེ་ནི་མི་འདུག་པས་ཡང་། འོ་དེ་ནང་བརྩོན་འགྲུས་ཀྱིས་མ་འདང་བ་ཆགས་འགྲོ་གི་ཡོད་རེད། ད་བརྩོན་འགྲུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། བརྩོན་འགྲུས་དེ་དཔེ་མི་སྲིད་གལ་ཆེན་པོ། སྤུ་གུ་སློབ་གྲྭ་ལ་ཡིན་ནའི་ད་ག་རང་རེད། ཁོ་སྤུ་གུའི་ངོས་ནས་བརྩོན་འགྲུས་ཡག་པོ་ཞེ་པོ་ཅིག་ཡོད་ཚར་བའི་གཞུག་གུ་ཕ་མས་ཞེ་པོ་དེ་དགོས་མི་འདུག་བ། གཞུག་གུ་ཡིག་ཚད་དང་དོ་བ་དང་སྤྱིར་བཏང་ཕ་མ་སེམས་ཁྲལ་སྐྱེ་རྒྱག་མ། སྤུ་གུའི་ངོས་ནས་མེད་ཚར་བའི་གཞུག་གུ་ཕ་མ་འཁྲིས་ལ་ལངས་ལངས་པ་སྡོད་ཀྱི་ནས་ད་དཀའ་ལས་ཁག་ཐག་ཆོད་རེད། ཕ་མ་འདུག་ཏུ་ཞིག་ཕ་གིའི་སྒོ་ཡངས་པ་དང་རྒྱབ་ལོག་ཏུ་ཁོས་ཕ་གིའི་ཡང་དུ་ལས་འཕྲོ་བྱས་ཚར་འདུག་བ། ཡང་མིན་ན་ས་ལོག་ཉལ་བསྡད་ཀྱི་རེད། ཡང་མིན་ན་ལམ་སང་ཡོང་ཁུངས་དུ་སུས་ལེན་བྱས་བསྟན་སྲིད་ཁ་ཅེས་བྱས་རེད་བ། དུས་ནི་མི་འདུག་བ། སྤུ་གུ་ངོས་ནས་ཏིས་ཞིག་མེད་ན། ད་ང་རང་ཚོ་ཆོས་བྱེད་པའི་ཁ་ཐུག་ནས་ང་རང་ཚོ་ཅིག་མ་གཞི་བཤད་ན་ད་ང་རང་ཚོ་གང་ག་ལོ་གསར་མང་པོ་ཟས་ནས་དུས་ཚོད་མང་པོ་སླེབས་ཀྱི་འདུག་རེད། ད་དུས་ཚོད་རིང་པོ་ཕྱིན་འདུག་རེད་དེ། ད་སོ་སོས་སོ་སོ་ལ་ཅང་ཅིག་བསྐུལ་བྱས་བསམ་བློ་ཞིག་གཏོང་དང་ཡ། ཤི་ཡག་ལ་ནི་ཐག་ཉེ་རུ་ཉེ་རུ་འགྲོ་བསྡད་ཀྱི་ཡོད་རེད། ཉི་མ་རེ་རེ་བཞིན་བསྡད་ཀྱི་ཡོད་མ་རེད། ད་ལྟ་ཐག་ཉེ་རུ་ཉེ་རུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གཉིད་ལམ་རེད། གཟུགས་པོ་རེད། དུག་ལོག་གང་ག་ཐོག་ནས་ཡང་འཁོར་རུ་འཁོར་རུ་འཁོར་རུ་ད་གཉིད་ལམ་རེད་ཟང་ངེ་ཟིང་ངེ་ཚར་ཚར་ཚར་ཕྱིན་རྗེས་ད་ཡག་པོ་ཞིག་གང་ཡང་ཡོད་མ་རེད། རྟགས་མང་པོ་བསྟན་ཡོང་གི་ཡོད་རེད། ཕྱི་རྟགས་ནང་རྟགས་འདྲ་མི་འདྲ་མང་པོ་བསྟན་ཡོང་གི་ཡོད་རེད། ད་ཁྱེད་རང་ཕེབས་རིན་འདུག་ཨང་ཟེར་འདི་འདྲ་གི་རྟགས་རེད་དེ། ད་ཧུར་ཐག་པ་ད་ཕྱི་རྟགས་ང་ཚོ་བྱེད་ཐུབ་ཀྱི་མི་འདུག་ཨ། ཅོ་ཡོང་པོ་ཡོད་རེད་ཅེས་དེ་འདྲ་བྱས་བསྡད་ནས། བྱས་ཙང་ང་ཚོ་འདི་མ་རྩོམ་ན་འདི་སྡུག་ཤོས་ཅིག་འོ་དེ་རེད་ཤག་ད་མི་ཚེ་འཕྲོ་བརླག་གཏོང་མཁན་སྡུག་ཤོས་ནང་གི་སྡུག་ཤོས་ཅིག་འོ་དེ་རེད་ཤག་འོ་དེ་བརྩོན་འགྲུས་ཟེར་དེ་ཅིག་རེད། ད་དེ་ནས་ང་ཚོ་ཆོས་གྲོགས་ཟེར་དེ་ཅིག་དགོས་རེད། ད་ད་ལྟ་ང་ཚོ་ཆོས་གྲོགས་ཟེར་འདུག་ག་འོ་དེ་ང་ཚོ་ངེས་པར་དུ་ཅིག་དགོས་ད། ག་རེ་ཟེར་ན་བླ་མ་ཡོད་པ་བྱས། དུས་ཚོད་ཡོད་པ་བྱས། ཡིན་ནའང་སྐབས་རེ་སྐབས་རེ་བླ་མས་ཡིན་ནའི་མ་གསུངས་ཞུས་དེ་ཁ་གསལ་པོ་ཞིག་མ་བྱུང་བའམ། ཡང་ན་སྐབས་དེ་དུས་སོ་སོས་ཡག་པོ་ཉན་མ་ཐུབ་བམ། དེ་འདྲ་གི་གནས་ཚུལ་གྱི་རྐྱེན་བྱས་བླ་མ་ཡང་ཐད་ཀར་བཀའ་འདྲི་ཞུ་བར་ཕྱིན་ན་གུས་ཞབས་མེད་པའི་བཟོ་འདྲ་ཅིག་མ་ལེན་པའི་བཟོ་འདྲ་ཆགས་འདུག་དུས་ད་ཡང་ཆོས་གྲོགས་ནང་ཕན་ཚུན་སྐད་ཆ་དྲིས་བྱས། ཨོ་ཁ་སང་དེའི་ཁ་ཐུག་དེ་རྒན་ལགས་ག་རེ་ག་རེ་གསུངས་སོང་། ང་ཚོ་ནང་ཚགས་ཅིག་ཅིག་བྱས་འདུག་ག་དཔེར་ན་དོན་དུ་ཁྱེད་རང་ཚོ་ཡང་ཅིག་ཅི་ཅུ་ལ་ངོ་ན་ཡར་ཕེབས་སྤྲོད་པ་ཁ་ཐུག་ལ་ཡ། ཨོ་ད་ནི་རྒན་ལགས་ཀྱིས་འདི་འདྲ་འདི་འདྲ་གསུངས་སོང་ང་། འདི་འདྲ་འདི་འདྲ་གསུངས། ད་ཡང་འདི་ཚིག་འདིའི་ཁ་ཐུག་ལ་ག་རེ་གསུངས་སོང་ཅེས་ཅིག་དྲི་ཡག་འདུག་ག་འོ་དེ་འདྲའི་ཁ་ཐུག་ལ་ཡ། ནང་ཚགས་རང་བྱས་བྱས་སེམས་ཀྱི་ནང་ལ་དོགས་པ་རེ་ཐེ་ཚོམ་དེ་ག་རེ་ཡོད་ན་ལ་མ་ཁ་ཐུག་བྱས་ནས་མར་བཤད་བྱས། རྒན་ལགས་ད་ནི་དེ་ག་རེ་གསུངས་སོང་ཅེས་ཕར་ཚུར་བགྲོ་གླེང་གི་ཐོག་ནས། ཨ་ནི་ཁོས་ད་ནི་འདི་ལབ་སོང་ང་ཅེས་འདི་ལབ་ཡོང་དུས་ཨ་ནི་སོ་སོའི་བསམ་བློའི་ནང་ལ་ཡ་དོགས་པ་དེ་ཚོ་ཕར་ཆོད་བྱས་ཡ་བསམ་བློའི་ནང་ལ་ཡ་གཞི་གསར་པ་རག་ཡོང་འདུག་ག་འོ་དེ་ཆོས་གྲོགས་རེད། དེ་སོང་ད་ཆ་རྐྱེན་དེ་གའི་ང་ཚོ་ངེས་པར་དུ་ཚང་དགོས་ཀྱི་ཡོད་ད། བླ་མ་གཅིག་བྱས། དུས་ཚོད་གཅིག་བྱས། ད་དེ་ནས་ལྔ་པ་དེ་ག་རེ་ཚང་དགོས་རེད་ཟེར་དུས་དུ། གནས་དེ་རེད་ད། ཡུལ་དེ། བླ་མ་ཡོད་བྱས། ཆོས་གྲོགས་ཡོད་པ་བྱས། དུས་ཚོད་ཡོད་པ་བྱས། ཡིན་ནའང་གནས་དེ་སོ་སོ་བསྡད་སྡོད་སའི་ལུང་པ་དེ་ཆོས་མ་དར་ས། ཆོས་སྐོར་རྩ་བ་ཉིད་ནས་ཨ་མཆོག་ལ་གོ་མྱོང་མེད། དཔེར་ན་གཞན་པ་ཕར་བཞག་ནས་མ་ཎི་དམིགས་བརྩེ་མ་བརྩེ་བྱས་མི་ཚེ་རིང་ནང་ལ་ཨ་མཆོག་ལ་གོ་མྱོང་མེད་ཅེས་གསུངས་པ་ཡིན་ན། ད་བསམ་བློའི་ནང་ལ་ཞེ་པོ་ཅིག་བྱེད་ག་ཕྱིན་ནས་ལས་ལུང་པ་ཁོ་རའི་ནང་ལ་ག་གེ་མེད་པ། ད་དུང་ང་ཚོ་ཅིག་ཕྱི་རྒྱལ་དེ་འདྲ་ཁག་ཅིག་ལ་ཡ། འོ་དེ་འདྲ་རེད། ད་སེམས་ནང་ལ་ཞེ་པོ་ཞེ་འདོད་ཡོད་ནའི་ལས་ལུང་པ་ཁོ་རའི་ནང་ལ་ཅི་ཡང་མེད་པ་དེ་འདྲའི་ང་ཚོ་བཤད་པ་ནི་ཕྱིར། དཔེ་དེ་མུན་པ་མུན་རྐྱང་ནག་པོ་ནག་རྐྱང་བྱས་ནས་སྐྱ་སེར་སྔོ་སྡུག་རང་། དེ་ནས་འགྲོ་ཡག་སྐབས་ཅིག་ཡོང་གི་འདུག་བ། དེ་སོགས་ལུང་པ་ཁོ་རང་ཡང་ག་འདྲ་ཞིག་དགོས་རེད་ཟེར་དུས་ཆོས་དར་སྡོད་ས། དེ་ནས་ཡང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་ཆོས་དང་དེ་ཚོ་གང་ན་གནང་དང་གནང་སྡོད་སའི་དེ་འདྲའི་གི་སྐབས་ཅིག་ལ་ཡང་ང་ཚོ་ད་ཆོས་པ་ཞིག་འདི་སྒུག་འདུག་ད་ང་ཚོ་ ནམ་རྒྱུན་རྟག་པར་རེ་བཞིན་ད་ལྟའི་ཆ་རྐྱེན་ལྔ་པོ་དེ་གས་ཚང་བ་རེད་པས་ཟེར་ན། ད་ལྟའི་ཆ་རྐྱེན་ལྔ་པོ་དེ་གས་ཚང་ཡག་དཀའ་ལས་ཁག་པོ་འདུག་ག། བླ་མ་བྱས། དུས་ཚོད་བྱས། བརྩོན་འགྲུས་བྱས། ཆོས་གྲོགས་བྱས། གནས་བྱས། ད་དེ་རིང་གི་རྩིས་གཞི་དེ་ང་ཚོ་གང་ག་ཚང་འདུག་གོ། ད་བླ་མ་ཟེར་ནའི་འདྲ། ག་ཟེར་ནའི་ཡིན་ནའི་མ་གཅིག་ལབ་སྡོད་མཁན་གྱི། ད་ནོར་གི་ཡོད་ནའི་འདྲ། འགྲིག་གི་ཡོད་ནའི་འདྲ། ཡིན་ནའི་མ་གཅིག་ལབ་སྡོད་མཁན་གྱི་དགེ་རྒན་གཅིག་ཡོད་རེད་བ། ད་དེ་ནས་ང་ཚོ་དེ་ཆོས་གྲོགས་ཚོ་ང་ཚོ་སོ་སོའི་གཡས་གཡོན་ལ་ཡ་སྐྱ་སེར་མེད་ལ་ད་མང་ཐག་ཆོད་ཅིག་ཡོང་བསྡད་ཀྱི་འདུག་ག། ད་ནང་བཞིན་ང་ཚོའི་བསམ་བློ་ནང་བརྩོན་འགྲུས་བྱས་རྗེས་ཅིག་ང་ཚོ་ཙོག་ཙོག་བྱས་ཡག་པོ་བྱས་རིག་པ་སྒྲིམ་བྱས་ཉན་དུས་ཡང་སྐབས་ཅིག་ཡོང་བསྡད་ཀྱི་འདུག་ག། ད་ང་ཚོ་དུས་ཚོད་འདུག་གོ། དེ་རིང་ང་ཚོ་གསུང་ཆོས་ཉན་ཡག་དུས་ཚོད་ཡོད་པ། ད་རེས་ཉི་མ་10་པོ་དེ་ཆ་ཚང་ཉན་ཡག་ཡོད་རེད། དེ་ནས་མེད་ན་ཉི་མ་གཉིས་ཙམ་གསུམ་ཙམ་ང་ཚོ་ཉན་ཡག་ཡོད་རེད། དེ་སང་དེ་རིང་གི་རྩིས་གཞི་འདི་ཨ་ནི་སྤྱིར་བཏང་ནས་ང་ཚོ་འདི་སྟག་ལུང་བྲག་དང་ལྷག་པར་དུ་འདི་ལྷ་ས་ལུང་པ་དང་ད་ནས་འདི་ཆོས་དར་སའི་ལུང་པ་ཅིག་ཆགས་བསྡད་ཡོད་ཙང་། ལུང་པ་བྱས། བླ་མ་བྱས། དུས་ཚོད་བྱས། ནང་གི་བརྩོན་འགྲུས་བྱས། ཆོས་གྲོགས་བྱས། གང་གའི་ངོས་ནས་ང་ཚོ་ཆ་རྐྱེན་ཚང་སོང་བ། ད་ཆ་རྐྱེན་དེ་འདྲ་ཞིག་ཚང་བསྡད་པའི་ཁ་ཐུག་དེ་ང་ཚོས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྤྱོད་འཇུག་ལ་ཡང་བཤད་ཁྲིད་བྱས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པའི་རྒྱུད་ལ་སྐྱེ་ཐུབ་ཡག་ཅིག་དང་། ཐ་ན་གཞན་པ་ཕར་བཞག་ནས་བག་ཆགས་ཕྲན་བུ་ཅིག་དང་སྨོན་ལམ་ཕྲན་བུ་ཅིག་རྒྱག་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ཆ་རྐྱེན་དེ་སྤྱིར་བཏང་དཀོན་པོ་རེད་ཟེར་ཤག། ཆ་རྐྱེན་དེ་གཅིག་བྱས་ན་སྤྱི་ཡོངས་ནས་བཤད་སོང་ན་ང་ཚོ་ཉི་མ་10་དང་27་ལ་ང་ཚོ་དེ་གཞུག་གུ་རྫོགས་འགྲོ་གི་འདུག་བ། ཨ་ནི་སོ་སོའི་ངོས་ནས་ཆ་མཚོན་ན་གཅིག་བྱས་ན་སང་ཉིན་ཡང་ཡོང་འདོད་འགྲོ་མེད་འགྲོ། ཡང་ལས་གལ་ཆེན་པོ་དེ་འདྲ་མཐོང་འགྲོ་ཡོད་འགྲོ། དེ་རིང་འདི་ལས་གལ་ཆེ་ཙམ་རེད། དེ་སོང་ད་ང་ཚོ་དེ་རིང་དེ་ཆ་རྐྱེན་ཆ་ཚང་ཚང་བསྡད་ཀྱི་འདུག་གོ། འོ་དེ་ད་ལྟ་འདི་གས་ཡིན་ངེས་པར་དུ་ང་ཚོ་དགོས་རེད་གསུངས་པ། ཆོས་ཆེན་པོ་ཞེ་པོ་ཅིག་བྱེད་ཉིན་ལས་ངེས་པར་དུ་འདི་དགོས་རེད། ཡང་ཆོས་ཆུང་ཆུང་བྱེད་ཉིན་ལས་དེ་དགོས་རེད། ད་ང་ཚོ་ཆ་རྐྱེན་ལྔ་པོ་དེ་གས་མ་ཚང་ན་ང་ཚོ་ཆོས་བྱེད་ཀྱི་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་ང་ཚོ་འདིའི་ཚང་ཡོང་དུས་དང་ཨ་ནི་ང་ཚོ་སྡིག་པ་བཤགས་ཡག་གི་མཚོན་པའི་དགེ་བ་བསགས་ཡག་དེ་གས་གང་ག་ཡོང་བསྡད་ཀྱི་འདུག་བ། ད་ང་ཚོ་དགེ་བ་བསགས་ཡག་དེ་ག་ཚོད་སྒོ་ནས་བསགས་གང་ཟེར་ལབ་ཡོང་དུས་དང་ད་གིན་གོང་ལ་ཞུས་པ་ནང་བཞིན་བྱས་ནས་མི་མཐུན་ཕྱོགས་དེ་གས་ཕར་སེལ་ཡག་གི་ཆེད་དུ་སྡིག་པ་བཤགས་ཡག་དང་མཐུན་རྐྱེན་དེ་གས་ཚུར་སྒྲུབ་ཡག་གི་ཆེད་དུ་ཡན་ལག་གཞན་པ་དེ་གའི་ཐོག་ནས་ང་ཚོ་འགྲོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་ང་ཚོ་ཡན་ལག་བདུན་པ་ཟེར་ཡ་ཞིག་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཆེན་པོར་བསྔོ་ཟེར་ནས་ཡན་ལག་བདུན་པ་ཟེར་ཡ་ཅིག་ང་ཚོ་ནམ་རྒྱུན་བཤད་བསྡད་ཀྱི་ཡོད་པ། ཕྱག་འཚལ་བའི་ཡན་ལག་ཟེར་ནས་གཅིག་བྱས། ཕྱག་འཚལ་བ་དང་ཟེར་དུས་ཕྱག་འཚལ་བའི་ཡན་ལག་དེ། མཆོད་ཅིང་ཟེར་དུས་མཆོད་པ་འབུལ་བའི་ཡན་ལག་དེ་བྱས། ད་ཕྱག་འཚལ་བའི་ཡན་ལག་དེ་ཁ་སང་བཏང་ཡི་གེ་ལེའུ་གཉིས་པའི་ནང་ལ་མང་པོ་ཕྱིན་སོང་ང་། ལེའུ་དང་པོ་ནང་ཕྱིན་སོང་ང་། མཆོད་པ་དེ་ལེའུ་གཉིས་པའི་ནང་ལ་མང་པོ་ཕྱིན་སོང་ང་། བདག་ཏུ་བཟུང་བའི་མཆོད་པ་དེ་འདྲ་དེ་འདྲ་བྱས། བདག་ཏུ་མ་བཟུང་བའི་མཆོད་པ་དེ་འདྲ་དེ་འདྲ་རེད་བྱས་ནས་སྤྱོད་འཇུག་ལེའུ་གཉིས་པའི་ནང་ལ་མང་པོ་ཕྱིན་པ་རེད། ཁ་སང་ང་ཚོ་ཞེ་དྲག་ཞུས་ཚར་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར། བཤགས་པ་དེ་ལེའུ་གཉིས་པའི་ནང་ཕྱིན་པ་རེད། ལེའུ་གཉིས་པ་ཁོ་རང་གི་མིང་ལ་ཡང་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ་བྱས་ནས་སྤྱོད་འཇུག་ལེའུ་གཉིས་པའི་མིང་ལ་ཡང་བཤགས་པའི་ལེའུ་ཟེར། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར། ད་ད་རེས་ང་ཚོ་འདི་ནས་མར་ག་ནས་མར་འགྲོ་གི་ཡོད་རེད་ཟེར་ན་རྗེས་སུ་ཡི་རང་ཟེར་ཞིག་དེ་འདྲ་ཅིག་ནས་མར་འགོ་འཛུགས་བྱས་ལབ་འགྲོ་གི་ཡོད་རེད་ད། ད་འདི་གའི་རང་ག་རེ་ཟེར་ན་མཐུན་རྐྱེན་རེད། མཐུན་རྐྱེན་སྒྲུབ་ཡག་གི་ཆེད་དུ། དཔེར་ན་ང་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་སོ་སོའི་ངོས་ནས་ཚང་དགོས་ཡག་གི་ཆ་རྐྱེན་ཞིག་ག་རེ་འདུག་དཔེར་ན་ང་ཚོ་དེ་རིང་འདིར་གསུང་ཆོས་ལ་ཡོང་བར་བྱེད་པ་ལ་ཡང་འདིར་སྟག་ལུང་བྲག་དགོན་པའི་ངོས་ནས་གསོལ་ཇ་རེད་བག་ལེབ་རེད་དེ་འདྲས་ཀྱི་ཐོག་ནས་གྲ་སྒྲིག་ཞུ་རྒྱུ་བྱས། ཞལ་ཆས་རེད་དེ་འདྲས་ཀྱི་ཐོག་ནས་བླ་མ་མར་གདན་འདྲེན་ཞུ་ཡག་གི་མཚོན་པའི་དེ་གའི་རང་ཞུ་རྒྱུ་བྱས། ད་སོ་སོའི་ངོས་ནས་ག་ཞིག་རེད་ཟེར་དུས་དཔེ་ཆ་གཅིག་དང་། སྤྱོད་འཇུག་ཉན་འདོད་ཀྱི་འདུན་པ་དང་། ད་དེ་ནས་ཨང་དང་པོ་དེ་ག་རེ་དགོས་རེད་ཟེར་ན་སྤྱོད་འཇུག་ཉན་འདོད་ཀྱི་འདུན་པ་དེ་ང་ཚོ་བརྩོན་འགྲུས་ཤིག་དེ་ང་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད་པ། ཆ་རྐྱེན་དེ་མ་ཚང་ན་ཨ་ནི་ང་ཚོ་དེ་རིང་འདིར་སྟག་ལུང་བྲག་ལ་ཡང་སྤྱོད་འཇུག་ཞུ་གི་ཡིན་ཁྲིད་ཞུ་གི་ཡིན་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད། ཡོང་ཡ་མེད་པའི་བཟོ་ཆགས་ས་སོང་ང་། ཨ་ནི་ཆ་རྐྱེན་གཞན་པ་སྤྱོད་འཇུག་གི་དཔེ་ཆ་ཡང་མ་ཚང་བ་བྱས། སྤྱོད་འཇུག་ཉན་འདོད་ཀྱི་འདུན་པ་དེ་མེད་པ་བྱས། ཕོར་པ་རེ་ཅིག་དང་ཐུར་མ་རེ་ཅིག་ཁྱེར་བྱས་རྒྱུག་ཡོང་པ་ཡིན་ན། ཐུར་མ་ཁྱེར་ཡོང་ནས་དེ་ཁ་ལག་བྱས་ཟ་མི་ཟ་ཡ་ཟེར་ནི་གང་ཡང་ཡོད་མ་རེད། རེད་བ། ད་འདྲ་ཞིག་ཨ་སར་ཀུ་རེ་ཞིག་ད་ང་ཚོ་རྡོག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 ་དེ་ང་རང་ཚོའི་ངོས་ནས་ཆ་རྐྱེན་འོ་དེ་ཚང་དགོས་ཡོད། ད་དེ་རིང་ང་ཚོ་འདི་ནས་མར་ཞབས་འདི་ནས་མར་འགྲོ་གི་ཡོད་ད། རྗེས་སུ་ཡི་རང་གཅིག་བྱས། དེ་ནས་ནི་ཆོས་འཁོར་བསྐུལ་བ་གཅིག་བྱས། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་གཅིག་བྱས། དེ་ནས་བསྔོ་བ་ཞིག་ད་འདི་གའི་ག་ན་བཤད་ཡོད་ཟེར་ན་ད་ལྟ་ལེའུ་འདི་ན་ལ་རེད། ད་ལེའུ་འདི་ལེའུ་གསུམ་པ་དེ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་ཡག་གི་ཆེད་ཀྱི་མཐུན་རྐྱེན་སྒྲུབ་ཡག་དེ་རེད། མཐུན་རྐྱེན་གང་འདྲས་སྒྲུབ་དགོས་རེད་ཟེར་ན་མཐུན་རྐྱེན་འདི་འདྲས་སྒྲུབ་དགོས་རེད་ཟེར། འོ་མཐུན་རྐྱེན་འདི་ད་འདི་ལེའུ་གསུམ་པ་ནས་མར། འགལ་རྐྱེན་སེལ་ཡག་གི་ཆེད་དུ་ལེའུ་དང་པོ་དང་གཉིས་པ་དེ་བྱས། མཐུན་རྐྱེན་སྒྲུབ་ཡག་དེ་ལེའུ་གསུམ་པ་དང་བཞི་པ་རེད། ལེའུ་ལྔ་པ་དེ་ནས་མར་ད་བྱང་ཆུབ་ཀྱི་སེམས་དང་ཐེག་པ་ཆེན་པོའི་སྤྱོད་པ་ལ་འཇུག་པ་དངོས། འོ་དེ་ནས་མར་འགྲོ་བསྡད་ཀྱི་ཡོད་ད། ལེའུ་དགུ་ལ་འགྲོ་སྟངས་བྱས་ནས་འོ་དེ་འདྲ་རེད། ད་ང་ཚོ་དེ་ནས་མར་ཅིག་གཟིགས་ཤོག་ཨ། སྤྱོད་འཇུག་དེ། ཤོག་གྲངས་འདི་15། 15འི་དེ་མཚམས་ད་ག་འདུག་སེམས་ཅན་ཀུན་གྱི་ངན་སོང་གི་སྡུག་བསྔལ་ངལ་གསོའི་དགེ་བ་དང་ཟེར་འདུག་ཨ། འོ་དེ་ནས་མར་འདུག་ལེའུ་གསུམ་པའི་དབུ་དེ་ནས་མར་གཟིགས་ཤོག་ཨ། ད་འདི་ནས་མར་ཨང་དང་པོ་དེ་ག་རེ་བཤད་དགོས་ཟེར་ན་རྗེས་སུ་ཡི་རང་ཟེར་དེ། ད་རྗེས་སུ་ཡི་རང་ཟེར་དེ་ང་ཚོ་འདི་འདྲ་རེ་འདྲ་ཞིག་གསན་ཤོག་ཨ། སྤྱིར་བཏང་ང་ཚོ་བསོད་ནམས་ཡོད་དང་མེད་ཀྱི་སྟོབས་ཀྱིས་མི་གཞན་པ་གཅིག་གིས་ཡག་པོ་ཅིག་བྱེད་ཀྱི་འདུག་ན་དེ་བློ་ལ་འགྲོ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཞིག་རེད། དཔེར་ན་ཆོས་ཀྱི་ཐོག་ནས་ཡག་པོ་ཅིག་བྱེད་ཀྱི་ཡོད་ན་ཡང་འདྲ། ད་ག་ནང་བཞིན་ང་ཚོ་འཇིག་རྟེན་ལུགས་ཀྱི་ཐོག་ནས་ཁོས་སྐད་ཆ་ཡག་པོ་ཅིག་དང་བྱ་བ་ཡག་པོ་ཅིག་བྱས་པ་ཡིན་ན་ལས་དེ་ང་རང་ཚོ་ཡག་པོ་དེ་བློ་ལ་འགྲོ་ཡག་གི་བསོད་ནམས་དེ་མ་འདང་བའམ་བསོད་ནམས་མེད་པའི་སྟོབས་ཀྱིས་ཁོའི་ཡག་པོ་དེ་བློ་ལ་འགྲོ་ཡག་དེ་དཀའ་ལས་ཁག་པོ་ཅིག་ཡོད་ད། དེ་ཡག་པོ་དེ་བློ་ལ་འགྲོ་ཡག་དེ་ཕར་བཞག་བྱས་ཨ་ནི་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་འདུག་ད་དེ་ལ་ཕྲག་དོག་བྱེད་ཡག་མཐོང་སྣང་བྱེད་ཡག་སྨད་ར་གཏོང་ཡག་འགྲན་རྩོད་བྱེད་ཡག་སྡུག་རིང་ཚ་གང་ག་གླེང་གི་འདུག་བ། དཔེར་ཅིག་ཆ་མཚོན་པ་ཡིན་ན་ཕར་ཕྱོགས་ཀྱི་ཅིག་ཆང་འབུམ་ཕྲག་གཅིག་ཅིག་འཚོལ་ག་བཞག་ཤག་ད་ ད་ནང་བཞིན་ཕར་ཕྱོགས་དེ་ད་རེས་ང་ཚོ་ས་ག་ཟླ་དེ་གཡས་གཡོན་དེ་དམིགས་བརྩེ་མ་10000་བསགས་པ་བཞག་ཤག་ད་ནང་བཞིན་ང་ཚོ་བཛྲ་གུ་རུ་རེད་མ་ཎི་རེད་དེ་འདྲའི་10000་བསགས་པ་ཡིན། ཡང་མིན་ན་ང་ད་རེས་འདི་ས་ག་ཟླ་གཡས་གཡོན་དེ་གནས་སྐོར་ལ་ཕྱིན་པ་ཡིན་ཞེས་ནས་འོ་འདུག་ཞེས་ནས་གང་ལྟར་ཁོ་རང་ལ་ཡང་ངས་ད་རེས་ས་ག་ཟླ་ཚེས་པ་1་ནས་15་བར་དུ་འདི་བསྟེན་ཡག་ཡོད་ད་ཅིག་བསྟེན་ཡག་རེ་ཅིག་འདུག་ན། ད་ང་ཚོས་ཡག་པོ་རེད་བསམ་བསམ་ཅིག་དེ་བློ་ལ་འགྲོ་ཡག་དེ་ཁག་པོ་ཁག་པོ་འདུག་སྐབས་རེ་སྐབས་རེ་ཨོ་ད་ཡག་པོ་ཞེ་པོ་ཅིག་རེད། ཁོ་རང་དངོས་གནས་མིན་ང་ནི་ཁ་ཁ་བྱེད་ཡག་རག་མ་བྱུང་། ད་རེས་དངོས་གནས་ཅིག་ས་ག་ཟླ་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དུས་ཆེན་ང་ཚོ་ནང་པ་ཡོངས་སུ་རྫོགས་པ་ད་འཛམ་བུ་གླིང་འདིའི་སྒང་ལ་ཡོད་དུ་འགྱོ་ནང་པ་ཡོངས་རྫོགས་ལོ་གང་གས་སྲུང་བརྩི་ཞུ་བསྡད་ཡག་གི་དུས་ཆེན་ཁྱད་པར་ཅན་དེ་འདྲ་ཞིག་རེད། ད་དེའི་ཁ་ཐུག་ལ་མེད་ཁོ་རང་གི་ནས་ཧུར་ཐག་པ་ཐག་ཞེ་པོ་ཞིག་གནང་ཤག་ད་ངས་ནམ་རྒྱུན་ནང་པ་ཡིན་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཡིན། དེའི་རྗེས་འཇུག་ཡིན་ཞེས་ལབ་དུས་ངས་ནི་གང་གལ་ཆེ་བྱེད་ཡག་མ་བྱུང་། དོན་དག་ཐུག་རིང་ད་ཁོ་རང་གི་ནས་ཡག་པོ་ཞེ་པོ་གནང་ཤག་ཟེར་ས། ད་དེ་ང་ཚོ་དངོས་གནས་བྱས་ན་དེ་འདྲ་ཞིག་གོ་ཚོད་ཅིག་རེད་དེ། དེ་ང་ཚོ་བློ་ལ་འགྲོ་ཡག་གི་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་ད། ད་རྗེས་སུ་ཡི་རང་ཟེར་དེ་ག་རེ་ཟེར་གྱི་ཡོད་ཟེར་ན། རྗེས་སུ་ཡི་རང་འདི་མི་གཅིག་གིས་ཡག་པོ་བྱས་འདུག་ན་འདི་ཡག་པོ་རེད་བསམ་བསམ་བསམ་བློ་བཏང་གི་འདུག་ཡ། དཔེར་ན་ཁོས་ཕྱག་ཅིག་འཚལ་གྱི་འདུག་ན་ཨོ་འདི་ཡག་པོ་ཞེ་པོ་ཅིག་རེད་ཨ་བསམ་བསམ། ཁོ་རང་དངོས་གནས་འདི་བྱས་ན་ཕྱོགས་གཅིག་ནས་རྒན་གོག་རེད་ཤག་གཉིས་ནས་འདི་ཕྱག་འཚལ་གཅིག་ཤེས་འདོད་འདུག་ཨ་ཅིག་ད་སྐུ་གཟུགས་པོ་ཞེ་པོ་ཅིག་གི་ཐང་པོ་ཞིག་ཡོད་ས་མ་རེད། ཕར་བལྟས་སྡོད་དུས་ཅིག་བལྟས་ཏེ་ཅང་ཅུང་རེ་བྱོན་མདོག་སུ་ཞིག་འདུག་རེད་དེ་མིན་འདི་ཕྱག་འཚལ་ཅིག་ཧུར་ཐག་འབད་ཐག་གནང་གི་འགྲིག་ཨང་བསམ་བསམ། བརྩོན་འགྲུས་ཞེ་པོ་གནང་གི་འདུག་བསམ་བསམ། འདི་འདྲས་ཞིག་ཕར་བསམ་བཏང་བ་རེད་མ་གཏོགས་ཅིག་གིས་ཨ་ཅིག་འདིའི་ཅིག་མ་མཛད་དེ་བཤད་ཀྱི་འདུག་ཡག་སོང་རེད་ད། ཁྱད་གསོད་བྱེད་ཡག་སོང་རེད་ད། འོ་འདི་བྱེད་ཀྱི་འདུག་ཡག་དེ་ང་ཚོ་ཡག་པོ་ཞིག་རྒྱུ་ནི་མ་རེད། ད་འདི་ག་རེ་ཞིག་རེད་ཟེར་ན་འདི་སྡིག་པ་ཞེ་པོ་བསགས་ཡོད་ད། ང་ཚོ་སྡིག་པ་ཞེ་པོ་བསགས་བསྡད་ཡོད་རེད། ཁྱེད་རས་ཁོ་ནང་བཞིན་ཡག་པོ་བྱེད་རྒྱུ་ཕར་བཞག་ནས་ཁོའི་ཡག་པོ་དེ་ཁྱེད་རའི་བློ་ལ་འགྲོ་ཡག་གི་བསོད་ནམས་བྱས་ཁྱེད་རང་མི་འདུག་ག་ཁྱེད་རས་ག་རེ་ཞིག་གི་འདུག་ཟེར་དུས་ཁོ་ནང་བཞིན་བྱས་ནས་ཡག་པོ་བྱས་ད་ཕར་ཞོག་ཁོ་ལས་ལྷག་ག་ད་ཕར་བཞག་ཕ་རིའི་མ་རྒྱལ་ཟེར་དེ་རེད་པ། ང་ཚོ་རེ་བ་རྒྱག་དགོས་མེད་པ་བྱས། ཁོ་ནང་བཞིན་ཙམ་ཞིག་བྱེད་ཐུབ་ཀྱི་མི་འདུག་ག་གལ་སྲིད་ཁོ་ནང་བཞིན་ཙམ་ཞིག་བྱེད་མ་ཐུབ་པ་ཕར་བཞག་ནས་ཁོས་བྱས་ཤེས་ཡོད་དེ་ཡག་པོ་རེད་བསམ་བསམ་གི་དེ་འདྲས་ཀྱི་བསམ་བློ་འཁོར་ཡག་གི་དཔེ་གོ་བྱས་ཁྱེད་རང་མི་འདུག་ག་བྱས་ཙང་འོ་ཡག་པོ་བྱས་ལྟོས་དང་ད་ཁྱེད་རང་དཔེ་གོ་ཡོང་ག་རེད། ད་ཁྱེད་རང་ག་རེ་ཟེར་ལབ་དུས་ད་འཁྱམ་སྡོད་ནི་དཔེ་ཆ་མ་ལྟ་ནི་གང་བྱུང་མང་བྱུང་བཤད་མི་ལ་ཞབས་ཞུ་འདྲ་འདྲ་དེ་འདྲས་བྱས་དང་དེ་བློ་ལ་ཤོག་ཅིག་བབས་བྱས། འོ་དེ་དེ་ཡག་པོ་ཞེ་པོ་ཅིག་ལྟ་ས་བྱས། ང་ཚོ་གང་ག་ཆེ་འབྲིང་ཆུང་འབྲིང་རེ་བྱས་ས་བྱས། ཁྱིམ་པའི་དཀྱིལ་ལ་དེ་འདྲ་མང་པོ་ཡོད་རེད། མི་ཁག་ཅིག་ཅིག་བཀའ་མོལ་ཞིག་དང་མ་གསུངས་པ་བྱས། པཱ་ལགས་མ་ལགས་དེ་འདྲ་ཁག་ཅིག་ད་བཤད་དགོས་མེད། འཚོ་བའི་དོན་དག་འདྲ་དང་དོན་དག་ཆེན་པོ་དེ་འདྲ་ཡིན་ནི་མེད་དེ་ཁུག་མ་བཤད་ག་འགྲིག་གི་མ་རེད་པ། དེ་བཤད་ཨ་ཞེ་དྲག་བཤད་ཀྱི་དེ་ནི་ཁ་དེ་ཡག་པོ་རྒྱུ་ནི་ཡོད་མ་རེད། ཁ་འདི་ཚེ་འདི་མེད་པ་བཟོ་སྐྱེ་བ་ཕྱི་མ་མེད་པ་བཟོ་རེད། ཁ་འདི་ཚེ་འདི་མེད་པ་བཟོ་སྟངས་དེ་ག་ཟེར་ན་ང་ཚོ་ཁ་ལ་བདག་པོ་ཞེ་དྲག་མ་བརྒྱབ་ད་ཉི་མ་གཅིག་ཁྱད་མཚར་པོ་ཞེ་པོ་དེ་འདྲ་སླེབས་བསྡད་ཀྱི་རེད། ང་ཚོ་ད་མིག་ཕར་བལྟས་ཏེ་ད་ང་ཚོ་མཐོང་ཡག་དེ་རེད་དོ། ང་ཚོ་སྐྱེས་བུ་དམ་པ་དེ་འདྲ་ལ་ཁ་བཏང་ཆོས་ལུགས་ཀྱི་ཐོག་འདྲ་མ་འདྲ་མང་པོ་ལབ་ཀྱི་བསྡད། ལྷག་པར་དུ་ངས་འདིར་གསལ་བཤད་རྒྱག་རྒྱུ་གཅིག་ལ་ཡང་སོ་སོ་གཅིག་མ་གཞི་མི་ད་ཁྱིམ་ཚང་ནང་བསྡད་བཞིན་ཡོད་ཀྱི་པཱ་ལགས་རེད་ཨ་མ་ལགས་རེད། དཔེ་ཆ་ལས་མེད་ཅིག་ཉམས་ལེན་བྱེད་སྟངས་དང་དེ་འདྲ་གི་ཐོག་ནས་ཅིག་དབུ་ཚོས་པོ་འདྲ་དང་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ད། ང་རང་ཚོ་ཁྱིམ་པ་ནང་ཚགས་དང་པཱ་ལགས་ཨ་མ་དང་ནང་ཚགས་ཚོས་ཆོས་གྲོགས་ནང་ཚགས་ཚོས་འཛོམས་བསྡད་པའི་ཁུ་ཐུག་ལ་འདི་དེ་འདྲས་མ་བཏང་ཨ་འདྲས་གནང་དགོས་ད་ཟེར་ནས་བལྟས་དེ་ཚོ་ཁོ་གསལ་བཤད་རྒྱག་ནས་ལས་ཁོ་ཡག་པོ་ཡོད་རེད་པ། ད་རིགས་གཅིག་གོ་ཆེ་མ་ཚོད་པ་གཅིག་ལ་ཡ་ཞིབ་ཞིབ་བཤད་ཀྱི་དུས་ཡིན་ཞོར་བ། ད་དེའི་གྲས་ཀྱི་དེ་ཏིག་ཙི་གཟབ་གཟབ་གནང་ན་ཡག་པོ་ཡོད་ས་རེད། ཡག་པོ་རྒྱུ་ནས་མི་འདུག་མི་ཧུར་ཐག་པ་དང་ཞིང་དེ་ལ་ལས་བཀག་འགོག་སུ་བཟོས་བྱས་འོ་ད་ནས་གནོན་རྒྱུ་མ་ཁྱེད་རང་གི་དབུ་རུ་ཅན་དེ་དཔེ་མདོག་དེ་ཡོད་རེད་ཟེར། མི་ཁོ་ཧུར་ཐག་པ་དང་ཞིང་དེ་དཔེ་བསགས་སོ་སོ་རུ་བཟོས། ཨ་ནི་ད་ལྟ་བུ་དོ་ལོ་ག་ཚོད་ན་ལྔ་ཡིན་ན་10་ཡིན་ན་ཅིག་དེ་མཎྜལ་དུ་སུ་ཕུལ་བྱས་བསྡད་མེད་ནི་མེད། ད་འདི་མི་ཁོ་རང་གི་མི་ནོར་རེད་ཟེར་གྱི་ཕྱིན། ངས་འདི་སྡིག་པ་བསགས་ཤིག་མི་འགྲོ་ས་ཁོ་པས་དེ་འདྲ་ཞིག་ད་གསུང་རྒྱུ་མི་འདུག་དེ་ཡག་པོ་མི་འདུག་ད་ཡང་ནས་སོ་སོ་དཔེ་ཆ་བལྟས་མི་ཅིག་དཔེ་ཆ་དེ་མཁས་པ་ཞེ་པོ་ཅིག་ནི་ཡིན་གཅིག་མིན་གཅིག་གྲྭ་པ་ཡིན་དགོས་ཀྱི་མ་རེད་པ། ད་འདི་ནི་མཁས་པ་ཆེན་པོ་ཞེ་པོ་ཅིག་བླ་མ་མང་པོ་ལ་གཏུགས། རྒྱུ་མཚན་ཆ་ཚང་བྱས་སོ་སོས་ཆ་ཚང་ཧ་གོ་གི་ཡོད་ན་ཁོ་གཅིག་ལ་གནོད་ལས་འགྲོ་སྟངས་ཤིག་ཡོད་རེད་པ། དེ་ཁེ་ཁེ་མ་ཤེས་པ་ཅིག་ལ་མང་པོ་ཞིག་ལབ་ཀྱི་འདུག་དེ་ང་ཚོ་བསྟན་པ་ལ་གནོད་ཀྱི་མ་གཏོགས་ཅིག་གི་ཕན་ཐོགས་རྒྱུ་ནི་མི་འདུག་དེ་དང་དེ་འདྲས་ཅིག་ནམ་རྒྱུན་བཀའ་མོལ་མང་པོ་ཞིག་གསུངས་འདུག་ཉིད་ཀྱིས་ཅིག་གསལ་པོ་ཅིག་ཞུས་ན་ཆོག་ཏུ་པ་ཀོ་སྤྲེའུ་རུ་ཅིག་ཡོད་ན་དེ་དེའི་ཐུགས་སུ་གནང་དགོས་ཡོད་ས་རེད། ཡག་པོ་ཞུ་རང་མི་འདུག་ད་སོས་བསམ་བློ་བཏང་ངས་འདི་ཅིག་རྒན་ལགས་སྐུ་མདུན་ནས་གོ་བཅུག་སྤྱོད་འཇུག་ཁྲིད་དུས་དེ་འདྲས་གསུངས་སོང་དེ་ཁོ་ཐག་ཆོད་གོ་བཅུག་བསྟན་པ་རེད་མི་རིགས་རེད་འགྲོ་བ་རེད་ལུང་པ་རེད་དེ་འདྲས་མང་པོ་ཅིག་ལ་ཕན་འགྲོ་ཡག་སོང་འདྲ་ཡོད་ན་ཁོ་འདི་བཤད་བྱས་ནས་ཁོ་སྐྱོན་ཆ་མི་འདུག་ཨ། ཁ་ཤས་ནི་ཁ་མང་དྲགས་ཤིག་ཁོ་སྐད་ཆ་མང་འགོ་བཙུགས་འདུག་ནས་སུན་སྣང་སྐྱེ་ཡག་མི་འདུག་པས། ཨ་ཙི་བསམ་སར་ཟེར་དེ་མང་འགོ་བཙུགས་འདུག་ནས་ཅིག་མི་ལ་ལ་ལོག་གཏོང་ཡག་སུ་མེད་ད་དེ་ཡག་ག་བསྟན་པ་དང་ཆོས་སྐོར་ཚིག་གཅིག་ཤོད་ཡག་མ་རེད། འགོ་མ་བཙུགས་ཡོང་དོན་དེ་ཕི་གི་གཅིག་བྱས་ཤག་ད་ཡི་གེ་གཉིས་བྱས་ཤག་ད་དེ་འདྲ་བསྟན་ད་འདི་ཆོས་ཚང་མི་ནོ་ཨ་འདི་ཉན་ཉན་འབའ་སྡོད་ཡག་སུ་ཞིག་དེ་བྱས་ན་ཏིག་ཙི་ང་ཚོ་ཁ་དེ་ཟ་ས་ཏིག་ཙི་བྱེད་དགོས་ད། ད་དེ་པཱ་ལགས་ཨ་མ་ལགས་འདི་ཁ་ཤས་ནང་ཁ་ཤས་པའི་བརྩོན་འགྲུས་ཆེན་པོ་ཆོས་སྣང་དཀར་པོ། ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ད་དེ་ཡང་ང་ཚོའི་ཕ་གི་སོ་སོས་འདི་འདྲ་ནང་བཞིན་ཅིག་བྱུང་ན་ནི་ཨང་ཀི་དང་པོ་རེད། དེ་ལས་ལྷག་ཅིག་བྱུང་ན་དེ་ཡག་པོ་ཞེ་པོ་ཅིག་འདུག་བ། དེ་འདྲས་མ་བྱུང་ནས་ཕ་གི་དེ་ཡག་པོ་རེད་བསམ་བསམ་ཅིག་ང་ཚོའི་བསམ་བློ་ནང་འགྲོ་ཐུབ་པ་ཞིག་དེ་དགོས་ཀྱི་ཡོད་ད། ད་ང་ཚོས་དེ་ཡག་པོ་རེད་བསམ་བསམ་བསམ་བློ་མ་གཏོང་དུས་ན་ང་ཚོ་སྐྱོན་ག་ཚོད་ལངས་དགོས་དུས་སུ་སྐྱོན་བཞི་རེད་འདུག་གོ། ཕྲག་དོག་གཅིག་བྱས། འགྲན་སེམས་གཅིག་བྱས། མཐོ་སྣང་གཅིག་བྱས། ཨ་ནི་སྨད་ར་ཟེར་ནས་ང་ཚོ་བཞི། ད་ཁོས་ཕ་གི་ཡག་པོ་ཞེ་པོ་ཞིག་ཡོད་ཟེར་ནས་ཁོས་གཅིག་གཅིག་གཅིག་བྱས་ཤོག་གཉིས་གཉིས་གཉིས་བྱས་ཤོག་ཟེར་དུས་སུ་ལབ་དུས་ད་སོ་སོའི་བློ་ལ་མ་ཕྱིན་པ་རེད་བ། དེ་ཡག་པོ་འདུག་བསམ་བསམ་ཡིད་ར་ཚིམ་མ་ཐུབ་པ་རེད། དེ་བྱས་དུས་སེམས་ནང་དེ་ཕྲག་དོག་ཟེར་དུས་ཚེར་མ་ནང་བཞིན་བྱས་ནས་རྡོག་རྡོག་བྱས་དེ་ཡང་རང་རྒྱབ་སྟོན་ཉིད་ཀྱི་སོ་སོ་གཅིག་སྐྱེས་རེད། དེ་སྐྱེས་ཚར་དུས་ཁ་ནས་ག་རེ་ཤོར་འགྲོ་གི་འདུག་ཟེར་དུས་དོ་སྣང་ཟེར་དོན་སྣོད། དེ་ལྟ་ཡང་མ་ས་ཆེ། ཨ་ན་ཁ་ཤས་ཅིག་གིས་དཔེ་བཤད་དུས་འོ་ད་འདི་མེད་ད་རེ་མེད། གསང་བདག་པ་རུ་ལ་ཡ་དམིགས་བརྩེ་མ་100000་བསགས་འདུག་དམིགས་བརྩེ་མ་200000་བསགས་འདུག་ཨ་དེ་ད་ལྟ་ཡང་ག་རེ་ཡོད། ཁ་ནས་ད་དམིགས་བརྩེ་མ་བསགས་ཡོད་དེ་སེམས་སོ་ལེ་ལེ་མེད་གི་རེད་ས་ཆེ། ད་ལྟ་མར་འཐེན་ཞུ་གི་ཡོད་མ་ད། ཡར་སྐྱོག་ཞུ་གི་ཡོད་རེད། ད་མར་འཐེན་སའི་ཁ་ཐུག་དེ་ལས་དེ་ད་མར་འཐེན་ད་ཡག་པོ་རེད་པ། ད་ལྟ་ཁོ་མར་འཐེན་ཡག་ལས་འགན་སྤྲད་ཤོག་མ་བྱེད་ར། དེ་ཡིན་ང་ཚོ་དེ་བོད་རིགས་ཀྱི་གཤིས་ཀ་དེ་སྡུག་པོ་ཞིག་ཡོད། མི་གཅིག་གིས་ཡག་པོ་ཤོག་འདུག་ལབ་ལ་སོ་སོས་དེ་མར་སྨད་ར་བཏང་བྱས་གཅིག་ལབ་ཀྱི་ཡོད་ཅིག་ཐ་ན་གཞན་པ་ཕར་བཤད་ནས་ཕར་ཕྱོགས་དེ་དེ་ཨ་ས་ལ་དེ་ཡག་པོ་ཞེ་པོ་འདུག་ག་ཕྱག་ད་ག་མོ་བཙལ་གི་རེད། གླིང་སྐོར་ད་ག་མོ་འགྲོ་གི་རེད། ཁོ་རང་ཆོས་སྣང་དཀར་པོ་ཡག་པོ་ཞེ་པོ་ཅིག་བརྩོན་འགྲུས་དེ་ཚོ་ཡག་པོ་སྡུག་རུས་ཡག་པོ་ཞེ་པོ་ཅིག་རྒྱག་ཐུབ་ཀྱི་ཟེར་ལ་ད་དེ་སྐད་ཆ་ཅིག་རེད་ས་མ་རེད་ཟེར་ཟེར་ན་ཡང་། མི་གཞན་པས་ཡར་བཀྱག་འདུག་སོ་སོས་ཞོར་གཅིག་ནས་མར་འཐེན་གང་ཐུབ་བྱེད་ཀྱི་རེད། ད་དེ་ཡག་པོ་ཐོན་ནི་ཡོད་མ་རེད་ད། ད་ཅི་ལབ་ཀྱི་དེ་སྐྱོན་ངོ་སོ་ཞིག་བཙུགས་ཤིག་དོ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 ་ག་རེ་བྱས་རེད་ཟེར་དུས་མིས་ཕི་ནས་བསྟོད་བསྔགས་བཏང་འདོད་དོ། ཁྱེད་རང་དེ་འདྲས་ཞིག་ཡོང་རྒྱུ་ཕར་བཤད་ནས་ཁྱེད་རང་དེ་འདྲས་ཨ་མཆོག་ཟེར་གི་ཡོད་མ་རེད། བསོད་ནམས་མེད་ད་འོ་དེ་རེད་ད། དེ་ང་ཚོ་ཡག་པོ་རྒྱུ་ནི་མ་རེད། ད་ཧུར་ཐག་པ་ད་ཞེ་པོ་ཅིག་གནང་ནས་དོན་ནས་འགྲིག་ག་ད་ཧུར་ཐག་པ་ད་གནང་ཤོག་ཨ། ད་ནས་ཡག་པོ་ཞེ་པོ་འདུག་ད་བསྟན་པ་ཉག་ཕྲ་པོ་ཁུ་ཐུག་ལ་ཡག་པོ་རེད་ཤིང་དེ་ལབ་དགོས་རེད་མ་གཏོགས་གཅིག་གིས་ཡང་མ་གཅིག་ལབ་ཀྱི་འདུག་ཨ། དེ་ཏག་ཏག་རྒྱུན་བསྡད་ཀྱི་མ་རེད། འདི་ཕྲག་དོག་ས་དེ་ད། ད་རྗེས་སུ་རང་ས་དེ་ཡོད་ནི་ཕི་གི་ཡག་པོ་ཞེ་པོ་ཅིག་བྱས་འདུག་ན་སོ་སོས་བསམ་བློ་ཡག་པོ་བཏང་། ད་འདི་ང་ཚོ་སྡུག་ཅག་ཞེ་པོ་ཅིག་ཡོད་རེད། སོ་སོའི་སྤུ་གུ་ཡིན་ནའི་འདྲ། སོ་སོའི་སྤུན་ཀྱག་ཡིན་ནའི་འདྲ། སོ་སོའི་ཕྱོགས་གཏོགས་ལ་ཞིག་རེད་འདུག་ན་ཡག་པོ་ཡོད་ནའི་རེད། ཡག་པོ་མེད་ནའི་རེད། བསྟོད་བསྔགས་རེ་ཞེ་དྲག་བྱེད་དུ་ཡོད་རེད། སྔོན་མ་ང་ཚོ་ཞལ་ཤོབ་དང་སྦྲགས་ནས་ཞུས་ཡིན་པ། དཔེར་ན་ཨ་མ་དེ་བུ་དེ་ཡིན་ནའི་མར་རེད་དུ་ཡོད་རེད། ད་ཕར་ཕྱོགས་ཀྱི་ཨ་མ་ལགས་དེ་བུ་དེ་དེ་ནས་མར་རེད་དུ་གཉིས་ཀ་ལོ་ཁ་ཤོར་རེད་ད། དེ་གཉིས་བར་ལ་ཡ་ཡ་རེ་ཅིག་ཅེས་བྱས། ཕར་ཕྱོགས་ཀྱི་བུ་དེ་གཡོན་ངོས་དེ་ནས་རེད་དེ་ཤག་དེ་སྡུག་པོ་དེ་རེད། བལྟས་ཤུ་ཟེར་དེ་རེད། ད་ངས་འདི་གཡང་ཤུ་ཡིན་ས་བྱས། ད་ང་ཚོ་དེ་འདྲ་བཤད་དེ་འདུག་དངོས་གནས་བྱས་ན་མི་གང་ག་ལ་ཡོད་པ་ཅིག་ཁོ་ཚང་གི་ཡོད་མ་རེད། ད་དེ་གཉིས་ཀ་ལོ་ད་ཆགས་སུ་ད་ཁྱད་མི་འདུག་ད་དེ་གཡས་དང་གཡོན་ལ་ཡང་མི་དེ་ཁྱད་པར་ཅིག་ཅིག་ཡི་གེ་དེ་ཅིག་ཁྱེད་ཚང་གོམ་དོར་དེ། ང་ཚོ་བསམ་བློ་ཡག་པོ་གཏོང་ཤོག་དེ་ཨ་མའི་ལམ་སྐྱོང་མ་རེད། དེ་ཆུང་ཆུང་སྒང་ལ་ག་འདྲ་ཡིན་ན་དེ་ཤེས་ཀྱི་དེ་ག་འདྲས་སུ་སླེབས་བསྡད་རྒྱུ་ཡིན་ན། སློབ་གྲྭ་ནང་སླེབས་ཚར་ན་རྒན་ལགས་ལམ་སྐྱོང་མ་རེད་དེ། ཁྱེད་རའི་ཕྱོགས་གཏོགས་དེ་བསྟོད་བསྔགས་གཏོང་ཨ། ཁྱེད་རའི་ཕྱོགས་གཏོགས་མེད་ཚར་ཤོག་སྨད་ར་བཏང་རྐྱང་བྱེད་ཨ་ཕྱིན། དེ་རྒྱུ་ནི་དགེ་རྒན་གྱི་ལམ་སྐྱོང་མ་རེད། དེ་ན་ང་ཚོ་འོ་དེ་རེད། ད་རྗེས་སུ་རང་ས་དེ་མེད་ན་མིའི་དེ་གཅིག་ན་གཅིག་མི་གཅིག་གོ་ལོར་གཅིག་བཟོ་ཡ་རེ་གཅིག་རྩིས་རེ་བཏང་དེ་འདི་དེ་སུ་ཅག་ལས་གཞན་པ་པ་ཞིག་ནི་རིགས་རྒྱུད་ཀྱི་ཐོག་ཏུ་ཨ་ལས་གཅིག་གོ་ཚོད་ལ་མ་ཚོད་ཅིག་བཤད་ཀྱི་འདུག་ཡག་སོང་རེད། འོ་ད་དེ་ང་ཚོས་རྗེས་སུ་རང་བྱེད་ཤོག་ཨ། རྗེས་སུ་རང་བྱེད་ན་དགེ་བ་ཞེ་པོ་ཅིག་དཔེར་ན་ང་ཚོ་རྩེ་སྐོར་དེ་འདྲ་ལ་འགྲོ་དུས་ནས་འདྲ། གླིང་སྐོར་དེ་འདྲ་ལ་འགྲོ་དུས་དུ་བ་ཕར་ཕྱག་འཚལ་མཁན་དེ་འདྲ་དང་། ད་ནི་ཞིག་དུ་བ་སྐོར་ར་འགྲོ་མཁན་དེ་འདྲ་འདུག་ན་འགྲིག་ག་ཨ། ད་ནི་སྐོར་ར་འགྲོ་གི་ཡག་པོ་ཞེ་དྲག་རེད་ཟེར་གི་འདུག་ན། ད་ཕ་གིའི་དགེ་བ་བསགས་དེ་འདྲ་གི་100%་ད་ཞིག་སོ་སོ་ཐུག་གོ་ད། ཕན་ཡོན་འོ་དེ་ཡོད་རེད། བྱས་ཙང་ང་ཚོ་རྗེ་རིན་པོ་ཆེ་གིས་གསུང་གི་འདུག་ག་འབད་པ་ཆུང་ངུས་རླབས་ཆེན་ཚོགས་འདུས་ལ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་བྱས་རེད། དཀའ་ལས་རྒྱག་མ་དགོས་པ་ལྷོད་ལྷོད་ཅིག་བསྡད་ཕྱིན་པའི་ངང་ནས་དགེ་བ་རླབས་ཆེན་བསགས་མཁན་ཡིན་ན་ག་རེ་བྱེད་ག་ཟེར་དུས་དུ་རྗེས་སུ་ཡི་རང་སྒོམ་ཤོག་ཨོ་ཆེ། རྗེས་སུ་ཡི་རང་སྒོམ་བསྡད་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་རྗེས་སུ་ཡི་རང་ག་ཚོད་དང་ག་ཚོད་སྒོམ་ཡ་མི་འདུག་དཔེར་ན་ང་ཚོ་སྟོན་པ་བཀའ་དྲིན་ཅན་ལ་ཡང་རྗེས་སུ་ཡི་རང་ཅིག་སྒོམ་ད། སྔར་རྒྱ་གར་འཕགས་པའི་ཡུལ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དཔེ་རྩ་ཆེན་པོ་ཤ་ཅིག་བྱུང་ཤག་ད་ཁོ་རང་དང་པོ་རྒྱལ་པོ་རེད་དེ་རྒྱལ་སྲིད་དེ་བཅས་པ་གང་ག་བློས་བཏང་ནས་གྲྭ་པ་གནང་ནས་གཞུག་གུ་དཔེ་བརྩོན་འགྲུས་བརྩམས་བྱས་སངས་རྒྱས་གོ་འཕང་ཐོབ་ནས་ད་ད་ལྟ་ཆོས་གསུངས་བྱས་དེ་བཞིན་དུ་ད་ལྟའི་བར་དུ་ཁོ་རང་ནང་བཞིན་ཆོས་དེ་ཉམས་ལེན་བཏང་བ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་པ་ག་ཚོད་དང་ག་ཚོད་བྱུང་ཡོད་མ་རེད། ད་ད་དུང་ཡིན་ནའི་ལས་འཛམ་བུ་གླིང་འདིའི་སྒང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་འཚམ་པོ་དང་ལེན་པོ་ཕན་པོ་ག་འདྲ་ཞིག་མི་འདུག་ཞེ་པོ་ཅིག་འདུག་ཨ་མོ་སངས་རྒྱས་དེ་ཞེ་པོ་ཅིག་རེད་ཤག་ཟེར་ས། འོ་འདུག་རྗེས་སུ་ཡི་རང་བྱ་འདུག་ག་མི་སུ་དང་སུ་ཡིན་ནའི་ལས་དགེ་མཚན་རྒྱུན་ནས་མེད་པའི་མི་སུ་གང་ཡོད་མ་རེད་ད། དཔེར་ན་ངའི་ངོས་ནས་ཆ་མཚོན་པ་ཡིན་ན་ང་ལ་མ་ཚང་དེ་འདྲ་ཁྱེད་རང་རྣམ་པ་ཚང་དེ་འདྲ་གི་ཡོན་ཏན་རྣམས་དགེ་མཚན་ཕྱོགས་དུ་ཡོད་རེད། མང་དག་ཅིག་མི་མི་རེ་ངོ་རེ་སུ་སུ་བསྡུར་བ་ཡིན་ནའི་ལས་དེ་མེད་དེ་འདྲ་ཅིག་དེ་ཡོད་དེ་མེད་དེ་འདྲ་ཅིག་དེ་སུ་སུ་ལས་མེད་གཏོང་ཀྱང་ཡོད་མ་རེད། དཔེར་ན་ཁྱེད་རང་དཔེ་ཆ་ཡག་པོ་ཞེ་པོ་ཅིག་ཡོད་པ་ཆ་བཞག་པ་ཡིན་ནའི་ལས་ཁ་ལག་ཡག་པོ་བཟོ་ཤེས་ཀྱི་མ་རེད། ད་ནི་ཚོང་རྒྱག་སྟངས་སོགས་དེ་འདྲ་ག་གེ་ཤེས་ཀྱི་མ་རེད། མི་ལ་འབྲེལ་བ་བྱེད་སྟངས་དེ་འདྲ་ག་གེ་ཤེས་ཀྱི་མ་རེད། ད་ཁོ་རང་མི་དཔེ་ཆ་བྱས་བྱས་དཔེ་རྟགས་གསལ་བཏང་བྱས་ཞེ་དྲག་ཞེ་དྲག་ཡོད་མ་རེད་དེ། ཞལ་ལག་དེ་ཡག་པོ་ཞེ་པོ་ཅིག་བཟོ་གི་ལྟ་ཞིང་ཡང་ཁོ་དགེ་མཚན་གཅིག་འདུག་ག་ཡོན་ཏན་གཅིག་ཁ་ལག་ཡག་པོ་ཞེ་པོ་བཟོ་གི་རེད་ཟེར་ཅིག་ཡོན་ཏན་གཅིག་འདུག་ག་ད་ཡང་ཁོ་རང་དེ་འདྲའི་གཞན་པ་ག་གེ་ཡོད་མ་རེད་དེ་ཚེམ་བུ་བཟོ་དུས་ད་དངོས་གནས་ཧང་སང་རྒྱག་ཡ་རེད། ལན་པོ་ཞེ་པོ་ཞིག་ལག་རྩལ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ཡང་འདི་གཞན་པ་ག་གེ་ཡོད་མ་རེད་དེ་དུ་བ་ཅིག་ང་ཚོ་གློག་ཀླད་སོགས་དང་དེ་འདྲ་བེད་སྤྱོད་བཏང་སྐབས་ད་འདི་མཁས་པ་ཞེ་པོ་ཅིག་ཡོད་ལྟ་ཞིང་ཡང་ང་ཚོ་མེད་དེ་འདྲ་གི་ཆ་རྐྱེན་ཅིག་ཁོ་ཤོད་ཡ་འདུག་ག་ང་ཚོ་ཆ་རྐྱེན་དེ་གི་ཚང་གི་མི་འདུག་ག་བྱས་ཙང་ང་ཚོས་ད་ལྟ་ཅིག་སོ་སོ་ཧམ་པ་ཚ་ཆགས་པ་ཟེར་ན་ཡང་འདྲ། བསམ་བློ་ཁྱད་མཚར་ཞིག་མི་གཞན་པ་དཔེ་མ་རྡོ་རྩི་གཏོང་རྐྱང་བྱེད་ཡག་གི་གཤིས་ཀ་ཅིག་ང་ཚོ་མི་ཚེ་རིང་ག་ལ་སྦྱར་བའི་གནས་ཚུལ་གྱི་དབང་གིས། ད་ང་ཚོས་ཕ་གིའི་ཡོན་ཏན་གང་འདྲ་བྱས་ནས་གང་ག་པར་ནག་སུབ་བཏང་བྱས་མེད་ཤག་ཤག་ཅིག་ལ་བརྩིས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དངོས་གནས་བྱས་ན་མི་མི་རེ་ངོ་རེ་གང་ག་ལ་ཡོན་ཏན་ཡོད་རེད་ད། བྱས་ཙང་ང་ཚོ་མི་སུ་གང་འདོད་དང་སོ་སོ་མ་ཚང་དེ་ཀྱང་དགེ་རྒན་དགེ་མཚན་མང་པོ་མི་གཞན་དག་གང་ག་ཚང་ཐུབ་ཡ་ཡོད་རེད། དངོས་གནས་བྱས་ན་རྗེས་སུ་ཡི་རང་སྒོམ་པ་ཡིན་ན་གང་ག་ལ་རྗེས་སུ་ཡི་རང་སྒོམ། རྒན་ལགས་རིན་པོ་ཆེ་གིས་གསུངས་པ་ནང་བཞིན་བཤད་ནས། ང་ཚོ་ཡི་གེ་འབྲས་སྤུངས་ལ་ཚོགས་ཆེན་ནང་ལ་ཞེ་དྲག་གསུངས་སོང་བ་རྒན་རིན་པོ་ཆེ་གིས། ད་ནང་བཞིན་བཀའ་ཐང་དགེ་བའི་བཤེས་གཉེན་གྱི་དཔེ་ཆ་མང་པོ་ནང་ལ་ཡོང་བསྡད་ཀྱི་ཡོད་པ། ཡག་པོ་བྱས་བསམ་བློ་བཏང་སོང་ན་སོ་སོའི་འོག་ལ་ཡང་འགྲོ་བ་དེ་ས་དང་ཆུ་མ་གཏོགས་ཡོད་མ་རེད་ད། ང་ཚོའི་མར་རྐང་པའི་འོག་ལ་མར་ང་ཚོའི་རྡོག་རྫིས་བཏང་བྱས་ཁོ་ང་ལ་སྐྱོ་བ་གོམ་པ་རྒྱབ་དུས་རྐང་པའི་འོག་ལ་མར་བླུག་ཡག་གི་ས་དེ་དང་ཆུ་དེ་མ་གཏོགས་ཡོད་མ་རེད། མི་གཞན་དག་ག་འདྲས་བྱས་ནས་ལས་དགེ་མཚན་གང་གི་ཐོག་ནས་ཅིག་བསྡུར་ཡོང་དུས་ད་ང་ལས་དྲག་གི་རེད། དཔེར་ན་འདིའི་ཨ་མ་ལགས་དེ་ཆ་མཚོན་པ་ཆ་བཞག་ན་ལས་སྔོན་མ་ཆུང་ཆུང་སྒང་ལ་ཡང་དཔེ་ཆ་བལྟས་དེ་འདྲ་གང་གནང་མྱོང་ཡོད་མ་རེད། ད་ནང་བཞིན་དེ་གཡས་ངོས་པཱ་ལགས་དེ་ཆ་མཚོན་པ་ཆ་བཞག་ན་ལས་དཔེ་ཆ་བལྟས་གྲྭ་ས་འགྲིམ་དེ་འདྲ་གང་གནང་མྱོང་ཡོད་མ་སློབ་གྲྭ་འགྲོ་མྱོང་ཡོད་མ་རེད་དེ། ང་མེད་དེ་འདྲ་དགེ་མཚན་ཅིག་ག་རེ་འདུག་ཟེར་དུས་ད་ཁོ་རང་གཉིས་ཐུགས་སེམས་བཟང་པོ་ཞེ་པོ་ཅིག་འདུག་ག་ད་སེམས་བཟང་པོ་དེ་གི་ཚེ་ཡང་ངས་ཕར་སློབ་སྦྱོང་བྱེད་དགོས་རེད་དོ། ད་དཔེ་ཆ་དེ་བཤད་ཅིག་ཚེ་དེ་ལ་དཔེར་བྱས་ན་ཁ་བདེ་པོ་བཤད་དེ་དེ་ཚུལ་རེད་དེ། སེམས་བཟང་པོ་དེ་ངས་ཕར་སློབ་སྦྱོང་བྱེད་དགོས་ག་རེད་དོ། ད་ཡང་འདི་ཨ་ཅག་ལགས་འདི་དཔེ་ཆ་བལྟས་ཞེ་པོ་འདྲ་ཅང་བྱུང་གི་མ་རེད་དེ། གཏོང་ཕོད་ཆེན་པོ་ཞེ་པོ་ཅིག་དཀོན་མཆོག་གི་མཆོད་པ་དེ་འདྲ་ད་ལྟ་ག་རེ་ཡིན་ན་ལ་གཏོང་གི་ཡིན་ཟེར་བཞིན་འདུག་ག་སུ་ཁྱིམ་ཚང་ནང་དུ་ཅིག་ག་རེ་ཁ་ཐོག་བྱུང་ནི་ལ་ད་ཡང་ཁྱེད་རང་ཡང་དེ་འདྲ་རང་གཏོང་ནུས་མི་འདུག་ག་གཏོང་ཕོད་ཆེ་ཆུང་གི་ཐོག་ནས་བལྟས་ཡོང་དུས་ཕར་ཕྱོགས་གཏོང་ཕོད་ཆགས་འདུག་ག་ད་ཡང་ཁྱེད་རང་མ་ཎི་འབུམ་བསགས་དམིགས་བརྩེ་མ་འབུམ་བསགས་ཤ་བོ་ཅིག་བྱས་ཤོག་ཟེར་གི་རེད་དེ། ཁྱེད་རང་གི་འདི་ཕར་ཕྱོགས་ཀྱི་འདི་ཨ་མ་ལགས་འདི་དང་པཱ་ལགས་དེ་ཅིག་ཞེ་པོ་ཞུ་ཡ་མི་འདུག་ག་ཕ་གི་སྙིང་རྗེ་ཆེན་པོ་ཞེ་པོ་ཅིག་འདུག་ག་ཅིག་འདུག་དཀའ་ངལ་འཕྲད་མཁན་འདྲ་ད་སྡུག་བསྔལ་འཕྲད་མཁན་འདྲ་བྱེད་འདུག་ད་ཁོ་རང་གཉིས་ཅིག་ཤུམ་མེ་ཤུམ་ཚ་ན་ཁོ་རང་གཉིས་ཅིག་སྒོ་ཟྭ་ཕན་ཚ་ཞིག་ལ་མེད་ན་ལ་དཔེ་སྤྲད་ཅེས་ཡང་ཞེ་པོ་ཅིག་གནང་ཐུབ་མཁན་ཞིག་འདུག་ག་ཡང་ཁྱེད་རང་ཡང་དེ་འདྲ་རང་མི་འདུག་ག་ཡ། དེ་སོང་ང་ཚོས་ཅིག་རྗེས་སུ་རང་ས་ཅིག་སྒོམ་པ་ཡིན་ན་ག་བ་སྒོམ་པ་ཡིན་ན་ལས་སྒོམ་ཡ་ཡོད་རེད། ཆ་རྐྱེན་ཡོད་རེད། ད་ཡིན་ན་ང་ཚོ་དཔེ་ཧམ་པ་ཚ་ཐེབས་ཅིག་ཁོས་མི་གཞན་པ་གཅིག་གི་དགེ་མཚན་གྱི་སོ་ཞིག་ནི་དཔེ་རྡོག་རྫིས་དང་ལ་རྐྱང་བཟོ་རྐྱང་ཞིག་བསྡད་འདུག་བ། དེ་ང་ཚོ་འགྲིག་གི་ཡོད་མ་བྱས་ད་ད་ལྟའི་བར་དུ་ད་མ་འཆམ་པ་དེ་འོ་ཐུག་སུག་རེད། ཁྱིམ་ཚང་ནང་ལ་ཆ་མཚོན་པ་ཡིན་ན་ལས་པ་ཕའི་འཇོན་ཐང་རེད། པ་ཕའི་སེམས་པ་བཟང་པོ་རེད། པ་ཕའི་སྐད་ཤོད་སྟངས་རེད། པ་ཕའི་ཅིག་ཁྱིམ་ཚང་གི་འཚོ་གོས་སྤུ་གུ་འཚོ་སྐྱོང་བྱེད་སྟངས་དེ་འདྲས་ཀྱི་ཐོག་ནས་ཡོད་དུ་འཇོག་དེ་ཨ་མས་ཁས་མ་ལེན་པ་བྱས། ཨ་མས་རྗེས་སུ་རང་སོ་ཞིག་མ་བྱས་བྱས། ཨ་མས་ལྟོ་བ་འཇོན་ཐང་སོ་ད་འདྲས་ཁག་ཅིག་པ་ཕས་ཁས་མ་ལེན་པ་རྗེས་སུ་རང་སོ་ཞིག་མ་བྱས་ན་ཁྱིམ་ཚང་དེ་འཁྲུག་པོ་ཞེ་པོ་བྱེད་རྒྱུ་མ་གཏན་འཁེལ་རེད་པ། འདི་ལྟར་ང་དགེ་སློང་རེད། ཆོས་གོས་གོན་མཁན་ཅིག་ནི་ང་ལས་ཁྱེད་རང་རྣམ་པ་ཉམས་མྱོང་ཆགས་ཡོད་རེད། ཕ་གིར་རྗེས་སུ་རང་མ་བྱས་པ་བྱས་དེའི་གནས་ཚུལ་གྱི་དབང་གིས་ང་ཚོ་ཡང་འགྲིག་འདུག་ཁྱིམ་ཚང་གཅིག་ནང་ལ་ཆ་མཚོན་ན་ལས་ཨ་མས་མ་འཇོན་པ་དེ་ལས་པ་ཕས་འཇོན་གྱི་འདུག་ག་པ་ཕས་མ་འཇོན་པ་དེ་ལས་ཁ་ཅིག་ཡང་ཨ་མས་འཇོན་གྱི་འདུག་ག་དཔེར་ན་རྒྱུ་དཔལ་འབྱོར་བསགས་སྟངས་དང་འཚོ་གོས་དང་དེ་འདྲས་ཀྱི་ཐོག་ནང་ལ་ལྟོ་གོས་བཙལ་སྟངས་དང་དེ་འདྲས་ཀྱི་ཐོག་ལ་པ་ཕ་ཅག་གྲུང་ང་རེད་དེ། སྤུ་གུའི་དོན་དག་ལ་ཡང་འདུག་ཡང་ཨ་མ་ཤུགས་ཆེ་བ་འདུག་ག་ཡང་པ་ཕས་བརྡབ་ཤ་ལ་རེ་བཤད། ཨ་མས་ཏག་ཏག་བཟོ་ཡོང་གི་འདུག་བ། དཔེ་བཤད་ཡོང་ཤུགས་བཤད་བྱས། ད་ཡང་ཨ་མ་ཕྱི་ལོགས་ལ་འདུག་དོན་དག་བྱེད་ག་འདྲས་བཏང་འདུག་དོན་དག་ཆེན་པོ་འདྲས་དཀའ་ལས་རྒྱག་སོང་ནས་བཏང་ཡང་ཨ་མས་ཅང་བྱུང་མི་འདུག་བ། པ་ཕ་གྱོང་འདུག་ད་དེ་སུས་སུ་ལས་དེ་བྱེད་ཡ་མི་འདུག་མཐུན་སྒྲིལ་ཤོད་རེས་རྒྱག་ཡ་མི་འདུག་དངོས་གནས་མི་འདུག་ད་ང་ཚོས་ད་ལྟ་འདི་ཁྱིམ་ཚང་གཅིག་ནང་པ་ཕ་ཨ་མ་གཅིག་པོ་ཟེར་གྱི་ཡོད་མ་རེད། ང་ཚོ་འདི་སེམས་ཅན་ཐམས་ཅད་ལོ་ལ་ཡ་དེ་འདྲས་ཡོད་མ་རེད་ཟེར་གྱི་ཡོད། ད་སེམས་ཅན་ཐམས་ཅད་ལོ་ལ། བྱས་ཙང་བཀའ་གདམས་དགེ་བའི་བཤེས་གཉེན་ཚོས་ག་ཟེར་གྱི་ཡོད་རེད་ཟེར་དུས་ངའི་འོག་ལ་འགྲོ་ཡ་དེ་ལ་ས་དང་ཆུ་མ་གཏོགས་གཞན་པ་ཐམས་ཅད་ལ་ཁོ་ང་རང་སྒང་ལ་ཡ་ཡོད་སེམས། རིགས་གཟུགས་རེད། རང་བཞིན་ཡོན་ཏན་རེད། སེམས་པ་བཟང་ལོས་རེད། དཔེར་ན་གཞན་པ་ཁ་ཤས་ནས་འོ་ཁོ་རང་མི་སྐྱེ་ས་ཡག་པོ་ཞེ་པོ་ཅིག་རེད་ཟེར་ད། ང་ཚོ་ནི་ཁྱེད་ཁྱིམ་ཚང་གི་དེ་ཡག་ཟེར་མཁན་མེད། ང་ཚོ་དཔེར་ན་དཔེ་ཆ་ནང་ལ་དམངས་རིགས་ཟེར་ཡག་ཞིག་རེད། དུས་སྡུག་ཅག་རེད་ཟེར་ལབ་ཡག་མཁན་མེད་པ། ཡག་པོ་རེད་ཟེར་ལབ་ཡག་མཁན་མེད་པ། ང་དེ་ཇུས་ཚ་ཡིན་ད་ཁོ་རང་མི་ཡག་པོ་ཞེ་པོ་ཅིག་རེད། སྐྱེ་སའི་ཐོག་ནས་ཡང་ཁོ་ལབ་ཡག་འདུག་བ། དེ་འདྲའི་དེའི་སོ་བྱས་མ་མ་འཐེན་པ་བྱས་ཡར་བཀྱག་དགོས་འདུག་འོ་དེ་རེད། ད་ང་ཚོ་ད་ལྟ་མེ་ཏོག་མ་འཐེན་བྱས་བསྡད་པ་ད་དེ་སང་འདི་རྗེས་སུ་རང་ཉམས་ལེན་ས་དེ་ང་ཚོ་མ་བྱུང་པ་རེད། ཨ་ནི་མི་ང་ཚོ་འདི་བྱས་སྟངས་སྐད་ཆ་འདི་ཡག་པོ་རྒྱུན་ནས་མི་འདུག་སྤྱི་པའི་ཐོག་ནས་བསམ་བཏང་པ་ཡིན་ན་ལས་སྤྱི་ཚོགས་ཀྱི་ཐོག་ནས་ཕར་ཟེར་གྱི་ཡོད་ད། ང་ཚོ་ཆོས་ཐོག་ནང་ཕན་ཚུན་མི་20་ཐམ་པ་ཡོད་ནའི་འདྲ། མི་30་ཐམ་པ་ཡོད་ནའི་འདྲ། ལྔ་དྲུག་ཅིག་ལས་མེད་ནའི་འདྲ། དེ་གས་ཀྱི་དཀྱིལ་ལ་ཡ་ཨ་ཅག་ལགས་རེད་ཟེར་དང་ཅོ་ལགས་རེད་ཟེར། གང་གའི་དོན་དག་ལ་བསམ་བློ་གཏོང་ཐུབ་མཁན་འགན་འཁྱེར་མཁན་ཕ་ཡི་བཟང་པོ་དེ་འདྲས་བྱས་པ་ཡིན་ན། ད་ཁོའི་གཅིག་བྱེད་སྟངས་དེ་གས་གང་ང་ཚོའི་བློ་ལ་འགྲོ་གི་འདུག་བ། ཁོའི་བྱེད་སྟངས་དེ་གས་ལ་ང་ཚོས་དམངས་དམངས་དམངས་གཅིག་ལབ་གི་བྱས་ན་ག་ཚོད་ནས་ཁོའི་ཉོབ། ད་དེ་ལྟར་བྱས་མ་བྱས་ཅང་མི་འདུག་གང་གས་གཅིག་ལབ་གི་བསྡད་ཀྱི་ཕྱིན་ན་ཆོ་མི་འདུག་ལ། འོ་དེ་སྡིག་པ་དུག་བསགས་འགྲོ་གི་ཡོད་རེད། སོ་སོ་གཅིག་དགེ་བ་ཡག་པོ་ཅིག་བསགས་ཧུར་ཐག་པ་ཐག་ཡོང་རྒྱུ་ཕར་ཕྱིན་མི་ཧུར་ཐག་པ་ཐག་བྱས་སྡོད་མཁན་དེ་དེ་མཚམས་ཞོག་ཡག་གང་འདུག་ལས་དེ་བཞིན་དེ་ཡག་པོ་རྒྱུན་ནས་ཡོད་མ་རེད་ད། དེ་སོགས་ད་ང་ཚོས་རྗེས་སུ་རང་ཟེར་དེ་ཡིན་གཅིག་མིན་གཅིག་གི་ཉམས་ལེན་སྒང་ལ་སྐྱེལ་དགོས་ཀྱི་ཡོད་ད། ད་ང་ཚོ་ཨེ་འདྲ་ཡིན་ད། ཡག་པོ་བྱེད་མཁན་གཅིག་ལ་རྗེས་སུ་རང་བྱེད་དགོས་ཀྱི་ཡོད་རེད། ད་ཡང་དེ་ཅོ་ལགས་གཅིག་གིས་བེ་ཆུ་བཏུང་བྱས་ཅིག་ར་བཟི་བྱས་ད་ངར་བྱས་བསྡད་ཤག་ང་རང་ཡང་དེ་འདྲ་ཞིག་ཡོང་གི་ཤོག་སོང་དེ་འདྲ་བསམ་བཏང་གི་བསྡད་ན་ཡོང་གི་ཡོད་མ་རེད། དུག་གསུམ་འོག་ལ་རྗེས་སུ་རང་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད། རྗེས་སུ་ཡི་རང་ཟེར་དུས་སེམས་ནང་ནས་ཡག་པོ་རེད་བསམ་བསམ་རྒྱུན་ནས་བསམ་རྒྱུ་ཡོད་མ་རེད། སེམས་ནང་ནས་དེ་ཡག་པོ་ཞེ་པོ་ཅིག་རེད་བསམ་བསམ་བསམ་བཏང་གི་བསྡད་ན་སྡིག་པ་བསགས་འགྲོ་གི་ཡོད་རེད་ད། ཨ་ནི་ང་རང་ཚོ་གཅིག་ཡང་སྤུ་གུ་མང་ཕྱི་ལོགས་དང་གྱོད་དྲག་ཡོད། མིའི་སྤུ་གུ་ལ་དོགས་ཆེ་ཡང་མིན་ན་དོགས་ཁ་ངན་དྲག་རྒྱབ་གཅིག་བཤད་དུས་ཨ་མས་རྗེས་སུ་རང་དགོངས་ཀྱི་འདུག་ཟེར་འདྲ་རེད་བ། དེ་ཤ་སྐད་བསགས་བྱས། འོ་ད་དེ་འདྲ་ལ་གི་ལྟོས་ཨ་ལྟོས་ལ་སྡིག་པ་སྣོན་པས་ཡང་ལྡབ་ཁུར་ཡང་སྡིག་པ་བསགས་འགྲོ་གི་རེད། ད་དེའི་གྲས་ཀ་དེ་འགྲིག་མི་འདུག་བསམ་སོང་། ཨ་ནི་སོ་སོས་དོགས་ཅིག་མཚམས་མཚམས་ཁ་ངན་དྲག་ཤོར་རྣམ་འགྱུར་ངན་པ་དྲག་ཤོར་དེ་འདྲ་བྱས་འདུག་ན་དངོས་སུ་རང་ཕ་གིའི་མིའི་མདུན་ལ་ཕྱིན་བྱས་དགོངས་དག་ཐུགས་དེ་གས་མ་ཞུས་ནས་སེམས་ནང་ནས་ཨ་ཁ་ད་དེ་ཡག་པོ་རྒྱུན་ནས་བྱུང་མ་སོང་བསམ་ས་དེ་འདྲའི་བསམ་བློ་གཏོང་ཐུབ་ན་ད་གིན་སྡིག་པ་རི་ཙམ་ཞིག་བསགས་ཞུས་ན་ལས་ཁོ་ཆུང་ཆུང་ཞུ་ཞུ་མ་བཟོ་ཐུབ་ཀྱི་ཡོད་རེད། རེ་སེམས་ཤིག་དགོས་ཡ་དེ། ད་མདོར་བསྡུས་ནས་བཤད་སོང་ན་མི་གཅིག་གིས་ཡག་པོ་ཞེ་པོ་བྱེད་ཀྱི་འདུག་འདི་ལ་ང་ཚོས་རྗེས་སུ་རང་བྱེད་དགོས་ཀྱི་ཡོད་རེད། དེ་གུང་ཐང་རིན་པོ་ཆེ་གིས་ཡིན་པ། ཉལ་ནས་དགེ་ཆེན་ཞིག་བྱས་ནས་རྗེས་སུ་རང་རང་སྒོམ་ཞིག་བྱས་རེད། ང་ཚོ་མར་ཉལ་བསྡད། དགེ་བ་རླབས་ཆེན་པོ་ཞིག་བསགས་ཉིན་ནས་བསགས་ཡག་ཡོད་རེད་བྱས་རེད། ག་ཞིག་རེད་ཟེར་ལ་ཚུར་རྗེས་སུ་རང་སྒོམ་བྱས་སྡོད་ད། དེ་ཡིན་ན་ལས་སླ་པོ་མི་འདུག་གས། ད་ནི་སེ་ར་ལ་ཡ་དཔེ་ཆ་ལྟ་མཁན་འདི་གས་འདི་གས་འདུག་ཆོས་རེ་འགྲིམ་འདི་འདྲ་ཞིག་འདྲས་འདུག་ཨ་ནི་དགའ་ལྡན་ལ་འདུག་འབྲས་སྤུངས་ལ་འདུག་ཟེར་ནས་གས་སོང་གི་མཚོན་པའི་དཔེ་ཆ་ལྟ་མཁན་མང་པོ་ཞིག་འདུག་དེ་ཡང་ཡག་པོ་རེད་ཨ་བསམ་བསམ། དེ་ལས་ཟས་ཟིན་འདུག་ཨ་ད་དོ་ག་ས་ག་ལ་རྩེ་བོ་གླིང་སྐོར་འགྲོ་མཁན་རེད། ད་ག་ནས་སུ་ཁྱིམ་ཚང་ནང་དུ་ཨ་ལས་ཅིག་མཎྜལ་འདྲ་རེད། སྐྱབས་འགྲོ་འདྲ་དམིགས་བརྩེ་མ་འདྲ་བསགས་ཏེ་དེ་ཡག་པོ་ཞིག་འདུག་ད་ཚོ་ཡག་པོ་རེད་ཨ་བསམ་བསམ། འདུག་བྱས་སྡོད་ཤིག་དང་དགེ་བ་བསགས་ཐུབ་ཀྱི་རེད། འོ་དེ་རེད། ད་ཉལ་ནས་དགེ་ཆེན་ཤེས་བྱས་ནས་རྗེས་སུ་ཡི་རང་རང་སྒོམས་ཤིག་དཔེར་ན་ང་ཚོ་དགོང་དག་སྔ་པོ་ཞིག་ཉལ་བ་ཆ་བཞག་ད་ལོ་ཡར་ཙམ་ཡར་ཙམ་སླེབས་ཡོང་དུས་སྔ་པོ་ཞིག་ཉལ་སྐྱེ་གི་འདུག་བ། 10་པ་ཚེས་11་ཚེས་དེ་གི་ཐུག་ལ་ཉལ་སོང་ན། ད་ང་ད་ད་རིང་སྔ་པོ་ཞིག་ཉལ་བ་ཡིན། བརྩོན་འགྲུས་རེད། དེ་འདྲ་གི་ཐོག་ནས་ཅང་འདང་གི་མི་འདུག་ད་ཡིན་ནའི་འཛམ་བུ་གླིང་འདིའི་སྒང་ལ་ཡང་ཆུ་ཚོད་2་པ་3་པ་དང་དེ་འདྲའི་ཁ་ཐུག་ལ་ཡང་དཔེ་ཆ་བལྟས་དུ་མཚམས་བསྙེན་སྒྲུབ་བྱས་སྒོམ་བརྒྱབ་ཁ་འདོན་དགེ་སྦྱོར་བྱས་འདུག་སེ་སྡུག་རུས་བརྒྱབ་ཕྱག་འཚལ་བྱས་དེ་བཞིན་ག་ཚད་དུ་ག་ཚད་ཡོད་མ་རེད། དེ་ག་ཡག་པོ་ཞེ་པོ་ཅིག་རེད་བ་ཡ། ཁོ་རང་རྣམ་པ་དེ་འདྲའི་ཚོ་གང་ག་དཔེ་ཅིག་ལམ་འགྲོ་རྒྱུག་པོ་ཉུང་ཉུང་ཚ་ཚ་མེད་པ། འོ་ད་ཡག་པོ་ཅིག་ཡོང་ཤོག་ཟེར་བསམ་ཚོད་བཏང་བྱས་སྡོད། ད་དེའི་ནང་ལ་ཡང་མི་ཁྲི་གཅིག་གིས་དེ་འདྲ་བྱེད་ཀྱིན་བྱས་ན་དེ་གའི་གང་གའི་སྟེང་ནས་50% 50% 50% 50་སོ་སོ་ཐོན་དགོས་རེད། ཁེ་བཟང་ག་ཚད་མི་འདུག་དེ་ལས་ཅིག་མི་ཚེ་ཁོ་ལོག་རེད་བསམ་བྱས་སྡོད། ད་ང་ཆོ་རྒྱུ་ནི་ཡོད་མ་རེད། འོ་དེ་ར་ཅིག་དཔེར་ཆ་བཞག་ན་ང་ཚོ་སོ་སོ་མར་ཉལ་ཚར་བྱས། སོ་སོ་ལོག་བསྡད་མ་ཟད། ཨ་ནི་ཕར་ཕྱོགས་དེ་ཅིག་གྲོང་པ་ཡིན་ནའི་འདྲ་ཅིག་སོ་སོ་ཁྱིམ་ཚང་ནང་མི་འདུག་བ་དེ་ལོག་རེ་ཅིག་པར་བྱས་ཁ་འདོན་རེ་བྱས་བསྡད་ཚོད། ཨ་ཙི་ད་དེ་ལྕགས་གསུམ་པོ་ལ་སང་སར་བྱས། ལོག་བསྡད་མ་མ་ཟད་བྱས་དེ་མིག་ལ་འོད་རེ་ཅིག་བརྒྱབ་བྱས་བསྡད། ཨ་ནི་ཁ་འདོན་རེ་ཅིག་དག་ལ་མ་དག་རེ་བྱས་དེ་གཉིད་དཀྲོགས་བྱས་ཟིན་པོ་ཞེ་པོ་འདུག་བསམ་ས། འོ་འདྲ་བྱས་བྱས་དེ་ད་སྡིག་པ་དཔེ་བསགས་འགྲོ་གི་རེད། ད་སོ་སོ་མར་ཉལ་དུས་མི་ཕ་གི་ཙོག་ཙོག་བྱས་ཏེ་ཁ་འདོན་ཅིག་དངོས་གནས་བྱས་ན་ཡག་པོ་ཞིག་ཁྱེད་རང་ད་ཅི་ལབ་ཡ་མི་འདུག་ག་ཕྱག་འཚལ་རྒྱུ་རང་རེད་མ་གཏོགས་ཅིག་དངོས་གནས་བྱས་ན་ཅི་ཡང་ལབ་ཡ་མི་འདུག་ག་ད་ཧམ་པ་ཆེ་ཆུང་གི་འདི་འདྲའི་སོ་ཆགས་འགྲོ་གི་རེད། འོ་ད་འདི་ང་ཚོ་རྗེས་སུ་ཡི་རང་ཟེར་དེ་ཡིན་གཅིག་མིན་གཅིག་ང་ཚོ་ལག་ལེན་ལ་སྐྱེལ་དགོས་ཀྱི་ཡོད། ད་ང་ཚོ་ནང་ཕན་ཚུན་ལ་རྗེས་སུ་འདི་གཅིག་མཐུན་ལམ་གྱི་རྩ་བ་དང་ཆོས་གྲོགས་ནང་ཕན་ཚུན་ནས་འདྲ་ག་ནས་ཉམས་ལེན་གྱི་རྩ་བ་རུ་ཆགས་བསྡད་ཤག་དེ་སོང་ཙང་གང་གས་ཟ་སོ་སི་སི་བྱས་ནས་རྗེས་སུ་ཡི་རང་འོ་དེ་གནང་རྒྱུ་ཡིན་ད། ད་ང་ཚོ་ད་ལྟ་དུས་ཚོད་ཟིན་ནས་ད་ལྟའི་བསྟན་པ་འདི་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཞེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གནས་ཚད་འདི་ཅིག་ང་ཐུག་བསྡད་ཡོད་རེད་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ལ་ཡང་རྒྱ་གར་འཕགས་པའི་ཡུལ་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་དར་བསྡད་པ་གཅིག་དང་། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་སངས་རྒྱས་ཀྱི་བསྟན་པ་ཤུགས་ཆེན་པོ་ཞེ་པོ་དར་བ་ཞིག་འདུག་ཟེར་གཉིས་བྱས། དེའི་ནང་ནས་ད་ལྟ་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་ཡོང་དོན་སངས་རྒྱས་བཅོམ་ལྡན་འདས་ཁོ་རང་ནང་བཞིན་བྱས་ནས་བསྟན་པ་ལ་ཡང་ལག་རྗེས་ཤུགས་ཆེན་པོ་ཞེ་པོ་ཅིག་བཞག་ཐུབ་མཁན་གྱི་སློབ་དཔོན་བསམ་གྱིས་མི་ཁྱབ་པ་མང་པོ་བྱོན་བསྡད་ཡོད་པ། དཔེར་ན་ད་ལྟ་ང་ཚོ་འདི་མདུན་ལ་མར་ཡོད་དེ་འཇོག་གི་པཎ་གྲུབ་17་ཟེར་མཁན་གྱི་དེ་འདྲས་ཀྱི་ཐང་ག་དེ་འདྲས་དང་། ད་ནང་བཞིན་དེ་དག་གི་དཀྱིལ་ལ་ཡང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་ཁོ་རང་དང་སྒོ་ཀུན་ནས་མཚུངས་བསྡད་འཇོག་གི་སློབ་དཔོན་ཀླུ་སྒྲུབ་ཟེར་དུས་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་ཡིན་པ། འོ་ཁོང་གི་གསུང་ནང་ལ་ཡང་། བདག་ཉིད་དང་ནི་འཇིག་རྟེན་གྱི། བླ་མེད་བྱང་ཆུབ་ཐོབ་འདོད་ན་ཞེས། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་སུ་མེད་ལྡན་ཡེ་ཤེས་མ་ཞེས་ནས། ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་བྱེད་པ་ལ་ཡང་རྒྱུའི་གཙོ་བོ་འདི་ལ་ཡང་སྙིང་རྗེ་ཆེན་པོ་ཟེར་གཅིག་བྱས། བྱང་ཆུབ་ཀྱི་སེམས་བྱས་ནས་གཉིས་བྱས། ད་ནང་བཞིན་སྟོང་ཉིད་རྟོགས་པའི་ཡེ་ཤེས་བྱས་ནས་དེ་གའི་གསུམ་ཡོད་རེད་ཞེས་ནས་འོ་དེ་གསུངས་སོང་ང་། ད་དེ་ནས་ཡང་སློབ་དཔོན་ཀླུ་སྒྲུབ་ཀྱི་གསུང་གཅིག་ནང་ལ་ཡང་། གང་གི་ཐུགས་སྲས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡོན་མང་པོ་ཞེ་པོ་ཅིག་ཡོད་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཡོན་དེ་གའི་ཕྱོགས་གཅིག་ཏུ་ཚུར་བསྡུས་པ་ཡིན་ན་ཁག་གཉིས་ནང་ལ་བསྡུ་ཆོག་གི་ཡོད་རེད། ག་རེ་རེད་ཟེར་ན་ཡོན་ཏན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་དང་སྟོང་ཉིད་རྟོགས་པའི་ལྟ་བའང་ཞེས་ནས་ད་དེ་གཉིས་ནང་བསྡུ་ཐུབ་ཀྱི་ཡོད་རེད། ད་ང་ཚོ་འདི་གོ་བདེ་པོ་ཅིག་གི་ཐོག་ནས་བཤད་སོང་ན། སངས་རྒྱས་བཅོམ་ལྡན་འདས་ཐུགས་སེམས་བཟང་པོའི་ཆ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ས་ཟེར་ལབ་དུས་དུ་ཐུགས་སེམས་བཟང་པོའི་ཆ་གཅིག་བྱས། ཨ་ནི་དེ་ནས་ཁོ་རང་གིས་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་མཚོན་པའི་མི་རྟག་པ་ལ་སོགས་པ་དང་དེ་འདྲའི་རྟོགས་པའི་ཡེ་ཤེས་མང་པོ་ཡོང་ཆོག་གི་རེད་བ། དེ་གའི་རང་ག་རེའི་ཁོངས་གཏོགས་ལ་བསྡུ་འགྲོ་དགོས་ཟེར་ན་ཤེས་རབ་ཟེར་དུ་བ་དེ་དེའི་ཁོངས་གཏོགས་བསྡུ་འགྲོ་གི་ཡོད་རེད། མདོར་ན་འཇོན་ཐང་ཟེར། ད་མདོར་བསྡུས་ནས་བཤད་སོང་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཐུགས་བྱམས་སྙིང་རྗེ་བསམ་གྱིས་མི་ཁྱབ་པ། ང་རང་ཚོ་སོ་སོའི་ཅིག་དང་པ་ཕ་རེད་ཨ་མ་རེད་དེ་འདྲའི་གི་སོ་སོའི་བུ་ཕྲུག་ལ་ཡང་ཤ་ཚ་བརྩེ་དུང་བཅངས་པ་ལས་བརྒྱ་ཆ་བརྒྱ་ཕྲག་འབུམ་འགྱུར་མང་པོས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་རིགས་དྲུག་སེམས་ཅན་ཐམས་ཅད་ལ་མར་བརྩེ་ལྡན་གྱི་བརྩེ་དུང་འདི་ཞེ་པོ་ཅིག་གི་བརྩེ་དུང་ཆགས་ཡོད་རེད། དེ་སོང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་སློབ་པ་ལམ་གྱི་གནས་སྐབས་སུ་ལམ་ཉམས་ལེན་ལ་སྐྱེལ་ཡོང་དུས་རིམ་པ་དང་པོ་དེ་ག་ནས་འགོ་བཙུགས་པ་རེད་ཟེར་ན། གང་གི་ཐུགས་བརྩེ་ཉེར་བཟུང་ནས་ཟེར་འདུག་བ། སྟོན་པ་གང་གིས་སྔར་དགེ་བའི་བཤེས་གཉེན་སྐུ་མདུན་ལ་ཡང་ལམ་ཉམས་ལེན་ལ་མར་སྐྱེལ་ཡོང་དུས་ལམ་གྱི་རྩ་བ་དེ་གཞི་རྟེན་ག་པར་བཙུགས་བྱས་བྱས་པ་རེད་ཟེར་ལབ་ཡིན་ན། ཐུགས་རྗེ་ཆེན་པོའམ་སྙིང་རྗེ་ཆེན་པོ་ལ་ཡང་གཞི་རྟེན་བྱས་ནས་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་ཉམས་ལེན་ལ་སྐྱེལ་བ་རེད། ད་སྙིང་རྗེ་ཆེན་པོའི་གྲོགས་ཟེར་ནས་འདྲ་གོང་འཕེལ་དུ་འགྲོ་ཡག་གི་སྟོབས་ཤུགས་ཡང་ཀུན་སློང་བྱས་ཡིན་དུས་སུ་ཆགས་བསྡད་ཡོད་ཟེར་ན་སྟོང་ཉིད་རྟོགས་པའི་ཡེ་ཤེས་འདྲ་བོ་རེ་ཆགས་བསྡད་ཀྱི་འདུག་དེ་སོང་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་བྱས། ད་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ཡ་དེ་ནང་ལ་ཡང་ལྟ་བ་དེ་ནང་ལ་ཡང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་ཡོད་རེད་པ། སྤྱིར་བཏང་ལྟ་བ་ཁག་ཅིག་ལ་སྤང་བྱ་རེད། ཁག་ཅིག་བླང་བྱ་རེད། ད་ལྟ་ང་ཚོས་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ན་ལབ་ཡོང་ཡ་དེ་ལྟ་བ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་དེའི་རང་གི་སྤང་བྱ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཕྱིན་ཅི་ལོག་ལྟ་བ་རྐྱང་རྐྱང་། ལྟ་བ་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་ཟེར་ན། ལྟ་བ་ཟེར་དུས་བསམ་བློའི་འཁྱེར་སོ་དང་བསམ་བློའི་ངོས་འཛིན་ཅིག་དང་། དཔེར་ན་སོ་སོ་སོའི་བསམ་བློའི་ནང་ལ་ཡང་འདི་དེ་འདྲས་ཅིག་ལ་ཟེར་གྱི་རེད། འདི་དེ་འདྲས་ཅིག་རེད་བསམ་བསམ་གྱི་དེ་འདྲས་ཀྱི་ངོས་འཛིན་ཅིག་དང་མང་པོ་ཡོང་ཆོག་གི་རེད་བ། དཔེར་ན་ང་ཚོ་འདུག་ས་ནས་བཤད་སོང་ན་བེ་ཅུང་ཟེར་ཡག་དེ་ངེས་པར་དུ་གཏོང་དགོས་ཀྱི་འདུག་བསམ་བསམ་འདྲ། ལྷག་པར་དུ་ཅིག་མ་ཅང་རྒྱབ་ཡག་ལ་སོགས་པ་དེ་འདྲས་ཀྱི་རྩེད་མོ་དང་ངེས་པར་དུ་རྩེ་དགོས་ཀྱི་འདུག་བསམ་བསམ་གྱི་དེ་འདྲས་ཀྱི་བསམ་བློའི་བཏང་ཕྱོགས་ཟེར་ནས་འདྲ་དེ་འདྲས་ཅིག་ཡོང་ཆོག་གི་ཡོད་རེད་བ། དེ་ལ་ལྟ་བའང་ཟེར། ད་ཡག་ས་ནས་བཤད་ན་ཡང་ང་ཚོ་ཆོས་བྱེད་དགོས་ཀྱི་འདུག་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་ཀྱི་འདུག་མི་ལུས་རྩ་ཆེན་པོ་འདི་འཕྲོ་བརླག་གཏོང་རྒྱུ་མི་འདུག་བསམ་བསམ་གྱི་དེ་འདྲས་ཀྱི་བསམ་བློའི་གཏོང་ཕྱོགས་ཟེར་ནས་འདྲ། བསམ་བློའི་ལྟ་བ་ཟེར་ནས་འདྲ། ཡང་བསམ་བློའི་འཁྱེར་སོ་དེ་འདྲས་ཡོང་ཆོག་གི་འདུག་བ། དེ་སོང་ཙང་ལྟ་བ་ཐམས་ཅད་སྤང་བྱ་རེད་པས་ཟེར་ལབ་དུས་ལྟ་བ་ཐམས་ཅད་སྤང་བྱ་ལ་འགྲོ་གི་ཡོད་མ་རེད། ད་ཨ་ནི་ལྟ་བ་ཐམས་ཅད་སྤང་བའི་ཞེས་གསུང་དགོས་ཡ་དེ་ག་རེ་ཆགས་འདུག་ཟེར་དུས། ང་རང་ཚོ་རྒྱུད་ལ་ཡང་རྒྱུད་དཀྲུགས་ཡོང་མཁན་གྱི་ཕྱིན་ཅི་ལོག་གི་ལྟ་བ་མང་པོ་ཞིག་མི་འདུག་གས། ཁ་སང་ཁ་ཉིན་ང་ཚོ་བཤད་པ་ནང་བཞིན་བྱས་ནས་མི་ཕར་ཕྱོགས་ཀྱི་ཅིག་ལས་ཀ་རེད། སློབ་སྦྱོང་རེད། ཁོ་རའི་འཚོ་བ་རེད། དེ་འདྲ་གི་ཐོག་ལ་ཡང་གྲུབ་འབྲས་རླབས་ཆེན་པོ་ཞེ་པོ་ཅིག་ཐོབ་བསྡད་པའི་ཁ་ཐུག་ལ་ཡང་ང་ཚོའི་བསམ་བློའི་ནང་ལ་ཡང་དེ་ལ་ཁེངས་འདོད་མེད་པ་ཟེར་འདྲ་འདྲ། ཁས་ལེན་འདོད་མེད་པ་ཟེར་འདྲ། ཨོ་ང་ཨོ། བེ་ཟང་གར། བེ་མ་སི།